Check. Check. Yeah. དབུས་ས། ཨ་ནི་དཔུང་པར་དགེ་ལས་ཕྱག་བཞེས་ནས་ཨ་ནི་བགྲོ་གླེང་དབུ་འཛུགས་གནང་རོགས་གྱིས། ཨ་ནི་དུས་ཡུན་སྐར་མ་15་རེད། ཨ་ནི་དེ་དེ་རྡོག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 ་འདྲ་ཞིག་གསུང་རོགས་གྱིས། ཨ་ནི་སྐར་མ་5་འདི་དེ་ངས་ལན་དེ་སྐད་བརྡ་ཞིག་བཏང་ཡོད་པས། གང་གིས་ཐུགས་བརྩེ་ངལ་གསོ་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། བསིལ་ལྡན་ལྗོངས་སུ་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། ཞེས་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་རིག་པའི་མཛའ་བཤེས་ཆེན་པོ། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་དང་། རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ལ་སྒོ་གསུམ་གུས་ཕྱག་སྔོན་དུ་སོང་བ་དང་། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་འདི་ཉིད་ཀྱི་ཡིག་ཆ་ཡི་བདག་པོ། བྱམས་པའི་བྱ་བ་སྙིང་པོ་ཡི་གསེར་ཁྲི་དོ་དགུང་མངའ་བར་གྱུར་པའི་སེམས་དཔའ་ཆེན་པོ། དགའ་ལྡན་ཁྲི་རབས་22་པ། མཁས་གྲུབ་དགེ་འདུན་བསྟན་པ་དང་བཅས་དཔལ་བཟང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་སོང་བ་དང་། དེ་རིང་གི་བགྲོ་གླེང་འདིར་ཆིབས་བསྒྱུར་བསྐྱངས་པའི་གི་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་མཆོག་ནི་གྲྭ་ཚང་འདི་ཉིད་ཀྱི་ཁྲིམས་བདག་དགེ་བསྐོས་མཆོག་སྐབས་བཞི་པའི་གི་གཞུང་ཚན་བཤེས་མི་ཐུབ་པ་ནས་བཟུང་ནས་ཨ་ནི་སྐབས་བཞི་པ་རྫོགས་མཚམས་དུས་ཆེན་གྱི་གནང་བཞག་གི་བར་དུ་དེ་འདྲ་ཞིག་གནང་ཡོད་རེད་དེ། ཡིན་པ་ཡིན་ན་ཡང་དུས་ཚོད་ཀྱི་རྐྱེན་པས་དུས་ཚོད་ཉུང་ཉུང་ཅིག་གི་ནང་ལོགས་ལ་ཆ་ཚང་བ་ཅིག་འབྲི་ཡ་བྱུང་མ་སོང་ཅེས་ཞུ་ཡ་ཡིན། སོང་ཙང་ཨ་ནི་རྣམ་པ་ཚོ་ལ་དགོངས་བཞེས་ཞུ་ཅེས་ཞུ་ཡ་ཡིན། ད་ཨ་ནི་ང་རང་གི་བགྲོ་གླེང་གི་བརྗོད་གཞི་དེ་ཨ་ནི་བཤེས་མི་ཐུབ་པའི་རྟགས་དང་ད་དུས་བཞི་གི་རྣམ་གཞག་དེའི་སྐོར། མདོ་འདི་ལ་འགྲེལ་བཤད་རྒྱག་སྟངས་འདི་ལ་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ་མི་འདྲ་བ་གསུམ་དེ་འདྲ་ཞིག་བྱུང་ཡོད་རེད། དང་པོ་དེ་ཨ་ནི་གསེར་ཕྲེང་གི་ནང་ལོགས་ལ་འདིར་མདོ་ལས་རྣམ་པ་རྟགས་མཚན་མ་དེ་དག་དང་ལྡན་པ་ཞེས་རྟགས་རེ་རེ་བཞིན་གྱི་མཐར་བྱུང་བ་ནི་གཉེན་པོའི་ཕྱོགས་རང་ལ་བརྟེན་པའི་མཚན་མ་དང་དེ་ཡོངས་སུ་ལོངས་སྤྱོད་པའི་རྐྱེན་དུ་གཏོགས་པའོ་ཞེས་གསུངས་ཡོད་རེད། དེ་ཡང་ཨ་ནི། གཉེན་པོའི་ཕྱོགས་ཟེར་ཡ་དེ་ནང་གི་ཐ་ཤལ་གྱི་རྟོག་པ་བརྟན་པོ་དང་། རང་ལ་བརྟེན་པའི་མཚན་མ་ཟེར་ཡ་དེ་དེས་དྲངས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན། དེ་ཡོངས་སུ་ལོངས་སྤྱོད་པའི་རྐྱེན་དུ་གཏོགས་པ་ཟེར་ཡ་དེ། ཨ་ནི་དེ་འདྲ་ཡི་ལུས་ངག་གི་ཐ་སྙད་ཁྱད་པར་ཅན་དེ་ལ་བརྟེན་ནས་ནང་གི་ཐ་ཤལ་གྱི་རྟོག་པ་བརྟན་པོ་སྤོ་བ་ལ་དེ་ནི་བྱ་དང་གཅིག་གཅིག་དེ་ཨ་ནི་ཡང་ན་ཨ་ནི། ཡང་ན། ལུས་ཀྱི་དགའ་བའི་ཁྱད་པར་བ་སྤུ་ལྡང་བ་དང་མཆི་མ་འཛག་པ་སོགས་དང་། ངག་གི་ཁྱད་པར་དགའ་བའི་གསོལ་བ་འདེབས་པ་དང་། ཉམས་སུ་ལེན་པའི་ཁྱད་པར་ངེས་འབྱིན་བློ་སོགས་སོ་ཅེས། མདོར་ན་རྣམ་པ་ཟེར་ཡ་དེ། ལུས་ཀྱི་ཐ་སྙད་ཁྱད་པར་ཅན། རྟགས་ཟེར་ཡ་དེ། ངག་གི་ཐ་སྙད་ཁྱད་པར་ཅན། རྣམ་པ་རྟགས་མཚན་མ་ཟེར་ཡ་དེ་ཡིད་ཀྱི་ཐ་སྙད་ཁྱད་པར་ཅན། མདོར་ན་ལུས་ངག་ཡིད་གསུམ་གྱི་ཐ་སྙད་ཁྱད་པར་ཅན་ལ་བྱ་དང་གཅིག་དང་། ཡང་ན་སྔ་མ་རྣམས་ཤེས་མེད་ཤེས་པའོ་ཞེས་དང་། ཨ་ནི་སྔ་མ་རྣམ་པ་ཟེར་ཡ་དེ་རྟགས། རྟགས་ཟེར་ཡ་དེ་མཚན་མ། མཚན་མ་ཟེར་ཡ་དེ་ཨ་ནི་ནང་གི་ཐ་ཤལ་གྱི་རྟོག་པ་བརྟན་པོ་གཉིས་ཀྱིས་དྲངས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་ལ་བྱ་སྟངས་དེ་འདྲ་ཞིག་མ་འདྲ་བ་གསུམ་དེ་འདྲ་ཞིག་སླེབས་ཀྱི་ཡོད་ས་རེད། དེ་ཡང་ཨ་ནི་རྒྱན་སྣང་དང་མཐུན་པ་རེད་ཤག་ཅེས་ཞུ་ཡ་ཡིན། ད་ཨ་ནི་ཉི་སྣང་གི་ནང་ལོགས་ལ་ཡང་། འདིར་ཨ་ནི་རྣམ་པ་ནི་གཉེན་པོའི་ཕྱོགས་ཀྱིས་བསྡུས་པའོ། རྟགས་ནི་ཨ་ནི་རང་ལ་བརྟེན་པའི་མཚན་མས་བསྡུས་པའོ། ཨ་ནི་མཚན་མ་ནི་དེ་ཡོངས་སུ་ལོངས་སྤྱོད་པའི་རྐྱེན་དུ་བསྡུས་པའོ་ཞེས། རྐྱེན་དུ་གཏོགས་པ་ཡིན་ནོ་ཞེས། ཨ་ནི་གསེར་ཕྲེང་གི་འགྲེལ་ཚུལ་དང་པོ་དང་མཐུན་པ་བྱས་ནས་ཨ་ནི་ཉི་སྣང་ནང་ལ་ཡང་དེ་འདྲ་ཅིག་གསུངས་འདུག་ཅེས་ཞུ་ཡ་ཡིན། ད་ཨ་ནི་བཤེས་མི་ཐུབ་པའི་རྟགས་དེ་མར་བཤད་ཡོང་དུས་ཙམ་པ་ལ་ཨ་ནི་ས་བཅད་གཉིས་ཀྱི་སྒོ་ནས་མར་བཤད་ཡ་ཡིན་ཅེས་ཞུ་ཡ་ཡིན། ད་ས་བཅད་གཉིས་པོ་དེ་ཡང་ད་ས་བཅད་དང་པོ་དེ་ཨ་ནི་རྗེ་ཡབ་སྲས་གསུམ་གྱིས་བཤེས་མི་ཐུབ་པའི་དོན་དང་རང་ལུགས་ཀྱི་དགོངས་པ་གང་ཡིན་བརྟག་པ་དང་། ཨ་ནི་བཤེས་མི་ཐུབ་པའི་རྟགས་དེ་དངོས་སྟོབས་དང་ཡིད་ཆེས་ཀྱི་རྟགས་གང་ཡིན། གང་ཡིན་བརྟག་པ་དང་དེའི་ས་མཚམས་ལ་དཔྱད་པ་བྱས་ནས་ས་བཅད་གཉིས་ཀྱི་སྒོ་ནས་དེ་འདྲ་བཤད་ཡ་ཡིན། ད་ས་བཅད་དང་པོ་ཡི་སྐབས་དེ་ལ་ད་བཤེས་མི་ཐུབ་པའི་དོན་དེ་ཨ་ནི་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་དང་ད་ག་ནང་བཞིན་གྱི་རྣམ་བཤད་སྙིང་པོ་ཅན་རྟོག་གེའི་སྣང་བ་རང་ལུགས་མཁས་གྲུབ་དགེ་འདུན་བསྟན་པ་དང་བཅས་མཆོག་གི་ཨ་ནི་གསུང་ཕར་ཕྱིན་སྤྱི་ཐག་ཆོད་དེ་དག་གི་ནང་ལོགས་ལ་བཏང་ཡོང་དུས་ཙམ་པ་ལ། སྤྱིར་བཤེས་མི་ཐུབ་པ་ཟེར་ཡ་དང་དེ་སྟེང་བཤེས་མི་ཐུབ་པ་ཞེས་པ་གཉིས་ལ་ཁྱད་པར་ཆེན་པོ་ཡོད་པ་དེ་དང་། ད་སྤྱིར་བཤེས་མི་ཐུབ་པ་ཟེར་ཡ་དེ། ད་ཨ་ནི་སེམས་ཅན་ཐམས་ཅད་མཐར་མངོན་པར་རྫོགས་པར་འཚང་རྒྱ་བ་ཙམ་མ་ཡིན་པར་ཨ་ནི་ལམ་གཞན་གྱིས་བར་མ་ཆོད་པར་བླ་མེད་རྫོགས་པའི་བྱང་ཆུབ་མངོན་དུ་བྱེད་མཁན་ཅིག་ལ་བཞག་དགོས་པ་དང་། ད་འདིར་བསྟན་བཤེས་མི་ཐུབ་པ་ཟེར་ཡ་དེ། ད་ཨ་ནི། ལམ་གཞན་གྱིས་བར་མ་ཆོད་པར་བླ་མེད་རྫོགས་པའི་བྱང་ཆུབ་མངོན་དུ་བྱེད་མཁན་ཙམ་མ་ཡིན་པར། ད་རང་ལུགས་མཁས་གྲུབ་དགེ་འདུན་བསྟན་པ་དང་བཅས་དཔལ་བཟང་པོ་མཆོག་གིས་ཕར་ཕྱིན་སྤྱི་དོན་ནང་ལོགས་ལ་གསུངས་པ་ནང་བཞིན་གྱི། ད་དེ་སྟེང་བཤེས་མི་ཐུབ་པ་ཟེར་ཡ་དེ་བསམ་པའི་སྒོ་ནས་ཉན་རང་ཡིད་བྱེད་ཀྱི་བསམ་པ་མངོན་གྱུར་སྐྱེ་བའི་གོ་སྐབས་བཅོམ་པ་ཅིག་དང་། ཨ་ནི་སྦྱོར་བའི་སྒོ་ནས་རང་ལས་བློ་དམའ་བའི་གང་ཟག་གིས་ཀྱང་བཤེས་མི་ཐུབ་པ། རྫོགས་བྱང་ལས་བཤེས་མི་ཐུབ་པ་རྟོགས་ནུས་པའི་གི་ལུས་ངག་གི་ཐ་སྙད་ཁྱད་པར་ཅན་འདྲེན་ནུས་ཀྱི་ཨ་ནི་ཐ་ཤལ་གྱི་རྟོག་པ་བརྟན་པོ་དང་ལྡན་པ་ཅིག་དགོས་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་འདིའི་སྐབས་འདི་ལ་ཡང་འགའ་ཤས་ཀྱིས་ཚིག་གསལ་གྱི་ནང་ལོགས་ལ། ཨ་ནི་རང་ལ་དངོས་པོ་ངེས་ཀྱང་ཅེས་པའི་སྐབས་ཀྱི་རང་ལ་དངོས་པོ་ངེས་ཟེར་དངོས་པོ་དེ་ཐ་ཤལ་གྱི་རྟོག་པ་བརྟན་པོ་ལ་བཞག་ནས། ཚོགས་ལམ་པའི་རྒྱུད་ལ་ཐ་ཤལ་གྱི་རྟོག་པ་བརྟན་པོ་འདུག་དེ་ཡིན་ཙང་ཨ་ནི་ཚོགས་ལམ་པའི་རྒྱུད་ལ་ཨ་ནི་ཤེས་མི་ཐུབ་པའི་ནང་གི་རྟགས་དེ་འདུག་དེ་ཡིན་ཙང་ཚོགས་ལམ་པའི་སྐབས་ནས་ཨ་ནི་ཤེས་མི་ཐུབ་པའི་རྟགས་ཐོབ་པ་འདུག་ཅེས་ནས་དེ་འདྲའི་དཔྱད་པ་བྱེད་སྟངས་ཡང་ན་དེ་འདྲའི་ཞིག་བཞེད་སྟངས་དེ་འདྲ་ཞིག་སླེབས་ཡོད་འདུག་ཡིན་པ་ཡིན་ན་ད་དེའི་སྒང་ལ་ང་རང་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། ཨ་ནི་ད་ལྟ་ཐ་ཤལ་གྱི་རྟོག་པ་ཨ་ནི་སྤྱིར་བཏང་ཨ་ནི་ཚོགས་ལམ་པའི་རྒྱུད་ལ་ཐ་ཤལ་གྱི་རྟོག་པ་བརྟན་པོ་ཡོད་རེད་དེ། ཡིན་པ་ཡིན་ན་ཡང་དེ་ཙམ་གྱིས་ཤེས་མི་ཐུབ་པའི་རྟགས་ཡོད་དགོས་མ་རེད་ཅེས་ཞུ་ཡ་ཡིན། ད་ཨ་ནི་ཚོགས་ལམ་པའི་རྒྱུད་ལ་ཐ་ཤལ་གྱི་རྟོག་པ་བརྟན་པོ་ཡོད་པ་དེ་ཡང་ཚོགས་ལམ་དབང་རྣོན་ལ་མ་གཏོགས་དབང་རྟུལ་ལ་ཡོད་མ་རེད་ཅེས་ཞུ་ཡ་ཡིན། ད་ཨ་ནི་ད་སྤྱིར་བཏང་ཨ་ནི་དབང་རྟུལ་དབང་རྣོན་གང་ཡིན་ཀྱང་དེ་དག་གི་རྒྱུད་ལ་ཐ་ཤལ་གྱི་རྟོག་པ་ཡོད་རེད་དེ། ཡིན་པ་ཡིན་ན་ཡང་དབང་རྟུལ་གྱི་རྒྱུད་ཀྱི་ཐ་ཤལ་གྱི་རྟོག་པ་དེ་བརྟན་པོ་མིན་པ་དང་། དབང་རྟུལ་གྱི་རྒྱུད་ཀྱི་ཐ་ཤལ་གྱི་རྟོག་པ་དེ་བརྟན་པོ་མིན་པ་དང་། དབང་རྣོན་གྱི་རྒྱུད་ཀྱི་ཐ་ཤལ་གྱི་རྟོག་པ་དེ་བརྟན་པོ་ཡིན་ཞེས་ཞུ་ཡ་ཡིན། ད་བརྟན་པོ་ཡིན་སྟངས་དེ་གང་ཡིན་ཞུས་པ་ཡིན་ན། དབང་རྣོན་དེ་དག་གིས་རང་རྒྱུད་ལ་ཡོན་ཏན་གང་སྐྱེས་པ་ཡིན་ན་ཡང་། ད་ནི་རིགས་པའི་བྱ་སྤྱོད་དུ་མ་བསྟེན་པ་ལ་བརྟེན་ནས་སྐྱེས་པར་བྱེད་པ་ཡིན་ཙང་དེའི་རྒྱུད་ཀྱི་ཐ་ཤལ་གྱི་རྟོག་པ་དེ་བརྟན་པོ་ཡིན་ཅེས་ཞུ་ཡ་ཡིན། ད་དབང་རྟུལ་གྱི་རྒྱུད་ལ་ཐ་ཤལ་གྱི་རྟོག་པ་བརྟན་པོ་མེད་པ་དེ་ཡང་ཨ་ནི་ང་རང་ཚོ་གི་ཨ་ནི་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་དཔལ་བཟང་པོ་མཆོག་གིས་གསུངས། ཨ་ནི་ཕར་ཕྱིན་བཀའ་ལྔ་པའི་གི་མཐའ་དཔྱོད་ཀྱི་ནང་ལོགས་ལ་ཨ་ནི་ཁ་ཅིག་གིས་ཨ་ནི་ཐ་ཤལ་གྱི་རྟོག་པ་བརྟན་པོ་ཉིད་དང་ལྡན་པའི་གི་ཐེག་ཆེན་གྱི་ངེས་ཆ་གསུམ་པ་དེ་བཟོད་པ་རྩེ་སྦྱོར་གྱི་མཚན་ཉིད་བཞག་པ་དེ་ལ་ཨ་ནི་སྦྱོར་ལམ་བཟོད་པ་བ་ཡིན་ན་ཐ་ཤལ་གྱི་རྟོག་པ་བརྟན་པོ་ཉིད་དང་ལྡན་པའི་ཐལ་བ་གཅིག་དང་། དེ་ཡིན་ན་ཨ་ནི་སྦྱོར་ལམ་གྱི་གནས་སྐབས་སུ་ཤེས་མི་ཐུབ་པའི་རྟགས་ཐོབ་ཟིན་དང་ཐོབ་འགྱུར་གང་རུང་ཡིན་དགོས་པའི་ཐལ་བ་བཏང་སྟངས་གཅིག་དང་། རང་ལུགས་ཀྱི་སྐབས་ལ་ཨ་ནི་ཐ་ཤལ་གྱི་རྟོག་པ་བརྟན་པོ་ཉིད་དང་ལྡན་པའི་གི་ཐེག་ཆེན་གྱི་ངེས་ཆ་གསུམ་པ་དེ་དེ་སྟེང་བཟོད་པ་རྩེ་སྦྱོར་གྱི་མཚན་ཉིད་བཞག་སྟངས་འདི་ལ་བཏང་དུས་ཙམ་པ་ལ་ཨ་ནི་དབང་རྟུལ་གྱི་རྒྱུད་ལ་ཐ་ཤལ་གྱི་རྟོག་པ་བརྟན་པོ་མེད་པ་དེ་ཉིད་ཨ་ནི་དཔོག་ཐུབ་འདུག་ཅེས་ཞུ་ཡ་ཡིན། དེ་དང་དཔོག་ཐུབ་འདུག་ཅེས་ཞུ་ཡ་ཡིན། ཨ་ནི་ད་དབང་རྣོན་གྱི་རྒྱུད་ལ་ཐ་ཤལ་གྱི་རྟོག་པ་བརྟན་པོ་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཐ་ཤལ་དེ་ཙམ་གྱིས་ཨ་ནི་ཤེས་མི་ཐུབ་པའི་རྟགས་ཡོད་དགོས་མ་རེད་ཅེས་ཞུ་ཡ་ཡིན། ད་ཨ་ནི་དབང་རྣོན་གྱི་རྒྱུད་ལ་ད་ཚོགས་ལམ་དབང་རྣོན་གྱི་རྒྱུད་ལ་ཤེས་མི་ཐུབ་པའི་རྟགས་མེད་པ་དེ་ཡང་ད་ཨ་ནི་ཚིག་གསལ་གྱི་ནང་ལོགས་ལ་རང་ལ་དངོས་པོ་ངེས་ཀྱང་རྙེད་པ་ཞེས་པའི་རྟགས་གཟུང་རུང་བ་དེ་ལ་མེད་པའི་ཕྱིར་ཐ་སྙད་བཏགས་པའི་གཞི་མ་གྱུར་པས་ན་ཤེས་མི་ཐུབ་པའོ་ཞེས་གང་དུ་ཡང་མ་གསུངས་ཏེ་ཞེས་པའི་གསུང་དེ་དང་། ཨ་ནི་རང་ལུགས་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་མཆོག་གིས་ཕར་ཕྱིན་སྤྱི་དོན་གྱི་ནང་ལོགས་ལ། གལ་སྲིད་ཚོགས་ལམ་པའི་གནས་སྐབས་ནས་ཨ་ནི་ཤེས་མི་ཐུབ་པའི་རྟགས་ཐོབ་པ་ཡོད་པ་ཡིན་ན། ཨ་ནི་ཚོགས་ལམ་གྱི་ཡོན་ཏན་བཤད་པའི་སྐབས་སུ་ཤེས་མི་ཐུབ་པའི་རྟགས་བཤད་དགོས་པ་ལས། ཨ་ནི་ཚོགས་ལམ་གྱི་ཡོན་ཏན་བཤད་པའི་སྐབས་གང་དུ་ཡང་ཤེས་མི་ཐུབ་པའི་རྟགས་བཤད་ཀྱི་མི་འདུག་སོང་ཙང་ཨ་ནི་ཚོགས་ལམ་པའི་གནས་སྐབས་སུ་ཤེས་མི་ཐུབ་པ་རྟགས་ཐོབ་པ་ཡོད་མ་རེད་ཅེས། ཞེས་གསུངས་པའི་གི་གསུང་འདི་དག་ལ་བརྟེན་ནས་ཨ་ནི་ཚོགས་ལམ་པའི་རྒྱུད་ལ་ཤེས་མི་ཐུབ་པའི་རྟགས་མེད་པ་དཔོག་ཐུབ་འདུག་ཅེས་ཞུ་ཡ་ཡིན། དེ་དང་རང་ལུགས་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་དཔལ་བཟང་པོ་མཆོག་གི་དགོངས་པ་མཐར་ཐུག་དེ་ཡང་ཨ་ནི་ད་ག་རང་གནས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་ཨ་ནི་ད་ཤེས་མི་ཐུབ་པའི་རྟགས་དེ་དངོས་རྟོགས་དང་ཡིད་ཆེས་ཀྱི་རྟགས་གང་ཡིན་ཞུས་པ་ཡིན་ན། ད་དེ་ལ་ཡང་ཁ་ཤས་ཀྱིས་གསེར་ཕྲེང་ནང་གསུངས་པ་ནང་བཞིན་གྱི་གསེར་ཕྲེང་ནང་ལོགས་ལ་དེ་དག་ལ་ནི་ག་རེ་ཟེར། དེ་དག་ལ་སོ་སོ་ཚད་མས་ངེས་པའི་རྟགས་ཀྱི་རྣམ་གཞག་ནི་བྱར་མི་རུང་སྟེ། གཞན་རྒྱུད་ཇི་ལྟ་བ་བཞིན་དུ་མཁྱེན་པའི་རྣལ་འབྱོར་པ་ལ་ནི་རྟགས་ཀྱིས་གྲུབ་པ་ལ་དགོས་པ་མེད་ལ། རྟོག་པ་སྨྲ་བ་བདག་གིས་ནི་ལུས་ངག་གི་ཐ་སྙད་ཙམ་ཞིག་ལས་དཔོག་ན་འཁྲུལ་ཞིང་། ཨ་ནི་ཐ་སྙད་མཁས་པ་ཅན་ནང་གི་རྟོག་པ་ལ་མ་འཁྲུལ་བ་ནི་མི་སྲིད་དེ། ཨ་ནི་ག་རེ་ཟེར། ཤེས་མི་ཐུབ་པའི་ནང་གི་རྟོག་པ་ནི་གང་ཟག་དེ་ལ་ཤིན་ཏུ་ལྐོག་ཏུ་གྱུར་པས་སོ། ཞེས་གསུངས་པའི་གསུང་དེ་དག་ལ་བརྟེན་ནས་ཨ་ནི་ད་ཤེས་མི་ཐུབ་པའི་རྟགས་དེ་དག་ད་དངོས་རྟོགས་ཀྱི་རྟགས་མིན་པ་དང་དེ་དག་ལ་ཚུལ་གསུམ་གྱི་རྣམ་གཞག་བྱར་མི་རུང་བ་བྱས་ནས་དེ་འདྲའི་བཞེད་སྟངས་དེ་འདྲ་ཞིག་སླེབས་ཀྱི་ཡོད་ས་རེད། ད་དེའི་སྒང་ལ་ང་རང་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། ཨ་ནི་ད་གསེར་ཕྲེང་གི་ནང་ལོགས་ལ་ཚུལ་གསུམ་ཚད་མས་ངེས་པའི་རྟགས་ཀྱི་རྣམ་གཞག་བྱར་མི་རུང་ཞེས་པ་དེ། ད་ཨ་ནི་ང་རང་ཚོ་གི་ཨ་ནི་རྒན་རིན་པོ་ཆེ་རྒན་ཐུབ་བསྟན་རིན་ཆེན་དཔལ་བཟང་པོ་མཆོག་གིས་གསེར་ཕྲེང་བཀའ་བཞི་པའི་ཟིན་བྲིས་ཀྱི་ནང་ལོགས་ལ་ཨ་ནི་གསུངས་པ་ནང་བཞིན་གྱི་གསེར་ཕྲེང་གི་སྐབས་སུ་ཚུལ་གསུམ་ཚད་མས་ངེས་པའི་རྟགས་ཀྱི་རྣམ་གཞག་བྱར་མི་རུང་ཟེར་བ་དེ་ལུང་ལ་བརྟེན་མི་དགོས་པའི་བྱས་པའི་རྟགས་ལས་སྒྲ་མི་རྟག་པར་གྲུབ་པ་ལྟ་བུའི་གི་ཨ་ནི་ཚུལ་གསུམ་གྱི་ཚད་མས་ངེས་པའི་རྣམ་གཞག་བྱར་མི་རུང་ཞེས་པ་མ་གཏོགས་ཨ་ནི་སྤྱིར་བཏང་ཚུལ་གསུམ་ཚད་མས་ངེས་པའི་རྣམ་གཞག་བྱར་མི་རུང་ཞེས་པ་དེ་མ་རེད་ཅེས་ཞུ་ཡ་ཡིན། དེ་དང་ཨ་ནི་ཅེས་ཞུ་ཡ་ཡིན། ཨ་ནི་ད་དེ་འདྲ་ཡི་རྟགས་དེ་ཨ་ནི་དངོས་རྟོགས་ཀྱི་རྟགས་དང་ཚུལ་གསུམ་ཚད་མས་ངེས་པའི་རྟགས་ཀྱི་རྣམ་གཞག་བྱར་མི་རུང་བ་ཡིན་ན་གསེར་ཕྲེང་ཁོ་རང་གི་ནང་ལོགས་ལ་དཔལ་ཆོས་ཀྱི་གྲགས་པའི་བཞེད་པ་མ་གོ་བར་འགྱུར་ཏེ་ཅེས་གསུངས་ཡོད་རེད། དེ་ག་རེ་ལབ་ན་ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཨ་ནི་རྣམ་འགྲེལ་རྒྱུ་ཚོགས་པ་ལས་འབྲས་འགལ་བ་ཞེས་སོགས་ཀྱི་སྐབས་སུ། དཔེ་ཡི་འབྲས་རྟགས་ཤིག་བསྟན་ནས་དོན་གྱི་སྐབས་སུ་ཨ་ནི་དཔེ་ཡི་རང་བཞིན་གྱི་རྟགས་ཤིག་བསྟན་ནས་དོན་གྱི་ཨ་ནི་ནང་གི་ཐ་ཤལ་གྱི་རྟོག་པ་རྒྱུན་ཤིན་ཏུ་བརྟན་པ་རྣམས་བསྟན་པའི་རྒྱུ་ཚོགས་རྣམས་ཚང་བ་ཡིན་ན། ཨ་ནི་བླ་མེད་རྫོགས་པའི་བྱང་ཆུབ་ལས་ཤེས་མི་ཐུབ་པ་གསུངས་པ་དེ་ཨ་ནི་མ་ཐོབ་པ་ཆགས་འགྲོ་གི་རེད་ཅེས་ཞུས་པ་དེ་ནང་བཞིན་ཨ་ནི་ད་ག་རང་རེད་ཅེས་ཞུ་ཡ་ཡིན། དེ་མ་ཟད་ད་དུང་ཨ་ནི་ང་རང་ཚོ་གི་བློ་རྟགས་འདྲེས་མ་གི་སྐབས་དེ་ལ་ཡང་། ཨ་ནི་ཆོས་བཅུ་པའི་མདོ་ནང་ལོགས་ལ་ཨ་ནི་དུ་བ་ལས་ནི་མེ་ཤེས་དང་། ཆུ་སྐྱར་ལས་ནི་ཆུ་ཤེས་དང་། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིག་ནི་ཚད་མ་དག་ལས་ཤེས་ཞེས་པའི་སྐབས་སུ་ཨ་ནི་ཚིག་རྐང་དང་པོ་གཉིས་ཀྱིས་དཔེའི་འབྲས་རྟགས་གཉིས་བསྟན་ནས་ཚིག་རྐང་ཕྱི་མ་དེ་གིས་ཨ་ནི་དོན་གྱི་འབྲས་རྟགས་བསྟན་ཞེས་པའི་དོན་གྱི་འབྲས་རྟགས་ཡང་མེད་པ་ཆགས་འགྲོ་གི་འདུག་ཅེས་ཞུ་བ་ཡིན། དེ་དང་ཨ་ནི་རང་བཞིན་ཡོད་ཙམ་དང་བྲལ་བ་གཅིག་ཉིད་ངོ་བོ་ཡང་ཞེས་པའི་སྐབས་ནས་བསྟན་པའི་གི་རང་བཞིན་གྱི་དོན་གྱི་རྟགས་ཡང་དག་ཡང་ཨ་ནི་མེད་པ་ཆགས་འགྲོ་གི་འདུག་ཅེས་ཞུ་བ་ཡིན། དེ་དང་། མེད་པ་བྱ་རུང་འདུག་ཅེས་ཞུ་ཡ་ཡིན། ད་རང་ལུགས་བྱས་པ་ཡིན་ན་རང་ལུགས་མཁས་གྲུབ་དགེ་འདུན་བསྟན་པ་དར་ཞིང་དཔལ་བཟང་པོ་མཆོག་གི་གསུང་ཕར་ཕྱིན་སྤྱི་དོན་གྱི་ནང་ལོགས་ལ་སྔ་མ་འབྲས་རྟགས་དང་ཕྱི་མ་རང་བཞིན་གྱི་རྟགས་སུ་མངོན་ཏེ་ཞེས་གསུངས་པའི་གསུང་དེ་དག་ལ་བལྟ་འོང་དུས་ཙམ་པ་ལ། ད་ནི་ཕྱིར་མི་ལྡོག་པའི་རྟགས་དང་། ད་ནི་འབྲས་རྟགས་དང་རང་བཞིན་གྱི་རྟགས་ཡོད་པ་དང་དེ་དག་ཚུལ་གསུམ་གྱི་རྣམ་གཞག་བྱ་རུང་གི་རེད་ཅེས་ཞུ་ཡ་ཡིན། དེ་དང་ཨ་ནི་རང་ལུགས་མཁས་གྲུབ་དགེ་འདུན་བསྟན་པ་དར་ཞིང་མཆོག་གི་གསུང་གི་དགོངས་པ་མཐར་ཐུག་དེ་ཡང་ཨ་ནི་ད་ག་རང་གནས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ཞུ་ཡ་ཡིན། ཨ་ནི་ད་ཨ་ནི་ཕྱིར་མི་ལྡོག་པའི་རྟགས་དེ་ད་ག་རང་བྱེད། ཨ་ནི་ད་དུས་ཕྱིས་ཀྱི་རྣམ་གཞག་དེ་འགོ་བཙུགས་དུས་ཙམ་པ་ལ། དུས་ཕྱིས་ཀྱི་རྣམ་གཞག་དེ་བཤད་པའི་སྐབས་དེ་ལ་ཡང་ཨ་ནི་ས་བཅད་གཉིས་ཀྱི་སྒོ་ནས་འཆད་ཡིན་ཅེས་ཞུ་ཡ་ཡིན། ས་བཅད་གཉིས་པོ་དེ་ཡང་ཨ་ནི་དུས་ཕྱིས་ཕྲ་རགས་ངོས་བཟུང་བ་དང་ཨ་ནི་དེ་བཅོམ་པའི་ས་མཚམས་དང་སྤང་ཚུལ། དེ་བཅོམ་པའི་ས་མཚམས་དང་དེ་སྤང་ཚུལ་ལ་དཔྱད་པ་བྱས་ནས་ས་བཅད་གཉིས་སྒོ་ནས་བཤད་ཡ་ཡིན། ད་ས་བཅད་དང་པོ་ཡི་སྐབས་དེ་ལ་དུས་ཕྱིས་ཕྲ་རགས་ངོས་བཟུང་བའི་སྐབས་སུ་ད་ཨ་ནི་སྤྱིར་བཏང་དུས་ཕྱིས་ཕྲ་རགས་ངོས་བཟུང་དང་དེ་ངེས་ས་དང་མཐུན་པ་བྱས་ནས་མར་བཀོད་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་། ད་སྐར་མ་5་མ་ཟིན་མ་འདུག་རྒྱུ་རྒྱུ། ད་སྤྱིར་བཏང་ཨ་ནི་མང་པོ་ཞིག་བཀོད་ཡོད་རེད། ཡིན་ན་ཡང་དེ་ཆ་ཚང་བ་ཞིག་ཞུ་མི་དགོས་པ་བྱས། ད་ལྟ་ཨ་ནི་དུས་ཕྱིས་ཀྱི་ནང་ལོགས་ལ་ད་ལྷ་ཡི་བུའི་བདུད། ཕུང་པོའི་བདུད། ཉོན་མོངས་པའི་བདུད། འཆི་བདག་གི་བདུད། དེ་ནང་ལོགས་ནས་ལྷ་ཡི་བུའི་བདུད་འཇོག་འོང་དུས་ཙམ་པ་ལ། ད་ལྷ་ཡི་བུའི་བདུད་དེ་བཞག་འོང་དུས་ཙམ་པ་ལ། བདུད་དགའ་རབ་དབང་ཕྱུག་དེ་བཞག་དགོས་རེད། ད་བདུད་དགའ་རབ་དབང་ཕྱུག་དེ་ལྷ་ཡི་བུའི་བདུད་བཞག་པ་ཡིན་ན། ད་ཨ་ནི་དོགས་པ་ཅིག་ག་རེ་སླེབས་ཀྱི་འདུག་ཞུས་པ་ཡིན་ན། ད་ཨ་ནི་ད་ང་ལྟ་བུ་གང་ཟག་བྱེ་བྲག་པ་གཅིག་གིས་ཨ་ནི་ལྷ་ཡི་བུའི་བདུད་བཅོམ་དགོས་ཀྱི་ཡོད་པ་ཡིན་ན། ད་ཨ་ནི་བདུད་དགའ་རབ་དབང་ཕྱུག་བཅོམ་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན། ཨ་ནི་ད་བདུད་དགའ་རབ་དབང་ཕྱུག་ཟེར་ཡ་དེ་གང་ཟག་བྱེ་བྲག་པ་དང་གང་ཟག་རྒྱུད་ཐ་དད་པའི་ཅིག་ཆགས་བསྡད་པ་ཡིན་ཙང་། ད་གང་ཟག་རྒྱུད་ཐ་དད་པའི་རྒྱུད་ཀྱི་སྤང་བྱ་ཅིག་ད་གང་ཟག་རྒྱུད་ཐ་དད་པ་ཅིག་གིས་སྤང་ཡ་ཡོད་པ་ལ་སོགས་པའི་གི་ཨ་ནི་དེ་འདྲའི་དོགས་པ་ཅིག་སླེབས་ཀྱི་འདུག་ཅེས་ཞུ་ཡ་ཡིན། དེ་དང་ཨ་ནི་དེ་པའི་རང་ལུགས་ཡིག་ཆ་བྱས་པ་ཡིན་ན་དེ་པའི་གྲུབ་པ་དེ་སྤང་བྱ་ཡིན་པ་དེ་ཡང་ཨ་ནི་རྗེ་བླ་མས་ཨ་ནི་དུས་གཅིག་ཉིད་དུ་ག་རེ་ཟེར། དུས་གཅིག་ཉིད་དུ་གྱུར་པའི་སྡིག་གྲོགས་དང་། སྐད་ཅིག་ཙམ་ཡང་འཕྲད་པར་མ་གྱུར་ཅིག་ཞེས་པ་དང་། མདོ་ཡི་ནང་ལོགས་ལ་སྡིག་པའི་གྲོགས་པོ་རྟག་ཏུ་སྤང་བྱ་ཞིང་། དགེ་བའི་གྲོགས་པོ་བདག་ལ་བསྟེན་པར་བྱ་ཞེས་གསུངས་པའི་གསུང་དེ་དག་ལ་བརྟེན་ནས་ད་སྡིག་པའི་གྲོགས་པོ་དེ་སྤང་བྱ་ཁས་ལེན་དགོས་རེད། ད་ཨ་ནི་ད་དེའི་སྐབས་དེ་ལ། ཨ་ནི་ད་དེའི་སྐབས་དེ་ལ་ཡང་འགའ་ཤས་ཀྱིས་ད་སྡིག་པའི་གྲོགས་པོ་དེ་སྤང་བྱ་ཡིན་པ་ཡིན་ན་ཁོ་སངས་རྒྱས་ས་ལ་འགྲོ་ཡ་ཡོད་རེད་ཡོད་མ་རེད། ཁོ་སྤང་བྱ་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཅིག་དེ་འདྲའི་དཔྱད་པ་བྱེད་སྟངས་གཅིག་དང་། ཨ་ནི་ད་བདེན་འཛིན་དེ་ཁོ་རང་སྤང་བྱ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཁོ་རང་སངས་རྒྱས་ས་ལ་འགྲོ་ཡ་མེད་པ་གཅིག་དང་། ཡང་སྡིག་པའི་གྲོགས་པོ་དེ་སྤང་བྱ་ཡིན་པ་ཡིན་ན་ཡང་ཁོ་རང་སངས་རྒྱས་ས་ལ་འགྲོ་ཡ་ཡོད་པའི་གི་ད་དེ་ངས། ད་སྡིག་པའི་གྲོགས་པོ་དེ་སྤང་བྱ་ཡིན་པ་ཡིན་ན་ཡང་ཨ་ནི་སངས་རྒྱས་ས་ལ་འགྲོ་ཡ་ཡོད་རེད། དེ་ངས་སྐྱོན་ཡོད་མ་རེད་ཅེས་ཞུ་ཡ་ཡིན། ད་ཨ་ནི་ཡང་འགའ་ཤས་ཀྱིས་དེའི་སྐབས་སུ་སྡིག་པའི་གྲོགས་པོ་དེ་སྤང་བྱ་ཡིན་པའི་ག་རེ་ཟེར། སངས་རྒྱས་ཀྱི་ས་ལ་འགྲོ་ཡ་ཡོད་པའི་རྒྱུ་མཚན་དུ་བྱས་ནས་ཡང་སྡིག་པའི་གྲོགས་པོ་སྤང་བྱ་མ་ཡིན་པ་བཞེད་མཁན་གྱི་ཨ་ནི་ཡང་མཁས་པ་ཁ་ཤས་ཀྱིས་དེ་འདྲ་ཞིག་སླེབས་ཀྱི་ཡོད་ས་རེད། ད་རང་ལུགས་བྱས་པ་ཡིན་ན་སྡིག་པའི་གྲོགས་པོ་སྤང་བྱ་ཡིན་པ་དང་། ད་སྡིག་པའི་གྲོགས་པོ་སྤང་བྱ་ཡིན་པ་ཡིན་ན་ཡང་ཁོ་རང་སངས་རྒྱས་ཀྱི་ས་ལ་འགྲོ་ཡོད་ཀྱི་ག་རེ་ཟེར། མི་འགྲོ་བའི་སྐྱོན་ཡོད་མ་རེད་ཅེས་ཞུ་ཡ་ཡིན། གང་ཡིན་ཞུས་པ་ཡིན་ན་སྡིག་པའི་གྲོགས་པོ་སྤང་བྱ་རེད་ཞེས་དེ་ཨ་ནི་ཁོ་རང་ངོ་བོ་སྤང་བྱ་མ་ཡིན་པར་ཨ་ནི་གནས་སྐབས་དུས་ཀྱི་རྐྱེན་དུ་གྱུར་བསྡད་པ་ཡིན་ཙང་། ད་རྗེ་བླ་མས་ཀྱིས་གསུངས་པ་ནང་བཞིན་གྱི་དུས་ཀྱི་རྐྱེན་དུས་ཀྱི་གཉེན་དུ་གྱུར་པའི་སྡིག་གྲོགས་དང་། སྐད་ཅིག་ཙམ་ཡང་འཕྲད་པར་མ་གྱུར་ཅིག་ཅེས་གསུངས་པ་ནང་བཞིན་གྱི་སྡིག་པའི་གྲོགས་པོ་ཟེར་ཡ་དེ་གནས་སྐབས་དུས་ཀྱི་གཉེན་དུ་གྱུར་བསྡད་པ་ཡིན་ཙང་ཁོ་རང་སྤང་བྱ་བཞག་པ་ཙམ་རེད་མ་གཏོགས་ཁོ་རང་ངོ་བོ་སྤང་བྱ་མ་ཡིན་པ་ཡིན་ཙང་ཨ་ནི་ཁོ་རང་ཨ་ནི་སངས་རྒྱས་ས་ལ་འགྲོ་ཡ་ཡོད་པ་དང་། བདེན་འཛིན་དེ་ངོ་བོ་དང་བཅས་པ་སྤང་བྱ་ཆགས་བསྡད་པ་ཡིན་ཙང་ཨ་ནི་ཁོ་རང་སངས་རྒྱས་ས་ལ་འགྲོ་ཡ་མེད་པའི་གི་ཨ་ནི་ཁོ་གཉིས་སྐྱོན་ཡོད་མ་རེད་ཅེས་ཞུ་ཡ་ཡིན། ད་ཨ་ནི་ས་བཅད་གཉིས་པ་དེ་ལ་བདུད་བཞི་བཅོམ་པའི་ས་མཚམས་དེ་དང་འདི་སྤང་ཚུལ་ལ་དཔྱད་པ་བྱས་ནས་ས་བཅད་གཉིས་པ་དེ་རེད། ད་བདུད་བཞི་བཅོམ་ཚུལ་བཅོམ་པའི་ས་མཚམས་དེ་མར་བཤད་ཡོང་དུས་ཙམ་པ་ལ་གསེར་ཕྲེང་གི་ནང་ལོགས་ལ། ད་ཉོན་མོངས་པའི་བདུད་ཟེར་ཡ་དེ་ཉོན་མོངས་པའི་བདུད་ས་བརྒྱད་པ་ནས་བཅོམ་དགོས་རེད་ཅེས་ནས་ས་མཚམས་ཉོན་མོངས་པའི་བདུད་ས་བརྒྱད་པ་ནས་ས་བརྒྱད་པ་ནས་དང་ཅེས་གསུངས་ཡོད་རེད། ད་ཉོན་མོངས་པའི་བདུད་ས་བརྒྱད་པ་ནས་བཞག་ཉོན་མོངས་པའི་བདུད་བཅོམ་པའི་ས་མཚམས་དེ་ས་བརྒྱད་པ་ནས་བཞག་པ་ཡིན་ན་རྩ་བ་ནས་འགྲིག་གི་ཡོད་མ་རེད་ཅེས་ཞུ་ཡ་ཡིན། གང་ཡིན་ཞུས་པ་ཡིན་ན། ཨ་ནི་ཉོན་མོངས་པའི་བདུད་དེ་ལ་ཉོན་མོངས་པའི་བདུད་རགས་པ་དང་ཕྲ་བ་གཉིས་ཀ་སླེབས་ཀྱི་ཡོད་རེད། ཉོན་མོངས་པའི་བདུད་རགས་པ་དེ་བདག་འཛིན་ལ་སོགས་པའི་གི་ཉོན་སྒྲིབ་དེ་དག་དང་། ད་ཉོན་མོངས་པའི་བདུད་ཕྲ་མོ་དེ་ཨ་ནི་བདེན་འཛིན་ལ་སོགས་པའི་གི་ད་ཨ་ནི་ཤེས་སྒྲིབ་དེ་དག་ཆགས་བསྡད་པ་ཡིན་ཙང་། ཉོན་མོངས་པའི་བདུད་ཁོ་རང་ས་བརྒྱད་པ་ནས་སྤངས་པ་ཡིན་ན་ད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ས་བརྒྱད་པ་ནས་སྤངས་པ་ཆགས་འགྲོ་གི་རེད། དེ་ཡིན་པ་ཡིན་ན་ཨ་ནི་ཤེས་སྒྲིབ་སྤངས་པ་དང་སངས་རྒྱས་པ་དུས་མཉམ་མ་ཡིན་པ་དེ་འདྲ་ཞིག་ཐལ་བ་དེ་འདྲ་ཞིག་འདུག་ཅེས་ཞུ་ཡ་ཡིན། དེ་དང་ད་རྣམ་བཤད་དང་རྟོག་གེའི་སྣང་བ་གཉིས་ཀ་གི་ནང་ལོགས་ལ་ཉོན་མོངས་པའི་བདུད་རགས་པ་དེ་ནི་ས་བརྒྱད་པ་ནས་བཅོམ་གྱི་རེད་ཅེས་ནས་གསལ་པོ་གསུངས་ཡོད་རེད། དེ་ཡིན་པ་ཡིན་ཙང་དེ་ལ་ཡང་ད་ཉོན་མོངས་པའི་བདུད་རགས་པ་དེ་ས་བརྒྱད་པ་ནས་བཅོམ་པ་ཡིན་ན། ད་ཉོན་མོངས་པའི་བདུད་རགས་པ་དེ་ད་བདག་འཛིན་ལ་སོགས་པའི་གི་ཉོན་སྒྲིབ་དེ་དག་ཆགས་བསྡད་པ་ཡིན་ཙང་། ད་དམན་ལམ་སྔོན་དུ་མ་སོང་བའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཉོན་མོངས་པའི་བདུད་རགས་པ་མདོར་ན་བདག་འཛིན་ལ་སོགས་པའི་གི་ཉོན་མོངས་དེ་དག་ས་བརྒྱད་པ་ནས་སྤོང་དགོས་པ་ཆགས་འགྲོ་གི་འདུག། ད་སྐར་མ་1་མ་ཟིན་མ་འདུག་མཇུག་བསྡུ་རོགས་བྱེད། སྤང་དགོས་པ་ཆགས་འགྲོ་གི་འདུག། དེ་ཡིན་པ་ཡིན་ན་ཨ་ནི་ དམན་ལམ་སྔོན་དུ་མ་སོང་བའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་བདག་འཛིན་དང་བདེན་འཛིན་ལ་སོགས་པ་སྤངས་པ་དུས་མཉམ་དང་། དེ་སྤངས་པ་དང་སངས་རྒྱས་པ་དུས་མཉམ་ཟེར་བ་དེ་ཨ་ནི་མི་འཐད་པ་ཆགས་འགྲོ་གི་འདུག་ཅེས་ཞུ་ཡ་ཡིན། ད་རང་ལུགས་བྱས་པ་ཡིན་ན། ད་ནི་ཐེག་ཆེན་དང་ཐེག་དམན་གྱི་དབང་དུ་བྱས་ནས་ས་མཚམས་ངེས་ལེགས་དགོས་རེད། ཐེག་དམན་གྱི་དབང་དུ་བྱས་ན་ཚང་མ་ལ་ཐེག་དམན་གྱི་མཐོང་ལམ་ཐོབ་ནས་ཨ་ནི་ལྷའི་བུའི་བདུད་དང་། ཨ་ནི་རླབས་ཆེན་མྱང་འདས་ཐོབ་ནས་ཚང་མ་ལ་ཨ་ནི་ཉོན་མོངས་པའི་བདུད་བྱེད། ཨ་ནི་བླ་མེད་མྱང་འདས་མངོན་དུ་བྱས་ནས་ཚང་མ་ལ་ཕུང་པོ་ཡི་བདུད་རགས་པ་དང་། ཨ་ནི་འཆི་བདག་གི་བདུད་རགས་པ་དེ། གང་ལྟར་དེ་ཨ་ནི་བདུད་བཞི་རགས་པ་བཅོམ་པའི་ས་མཚམས་དེ་རེད། ད་ཐེག་ཆེན་པའི་དབང་དུ་བྱས་ནས་ཚང་མ་ལ་བྱང་སེམས་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ནས་བཟུང་སྟེ་ལྷའི་བུའི་བདུད་རགས་པ་བཅོམ་པ་དང་། མཐོང་ལམ་ཐོབ་ནས་ཨ་ནི་འཆི་བདག་གི་བདུད་དང་ཕུང་པོའི་བདུད་གཉིས་བྱས། ས་བརྒྱད་པ་ནས་ཉོན་མོངས་པའི་བདུད་མངོན་གྱུར་བ་བཅོམ་གྱི་རེད་ཅེས་ཞུ་ཡ་ཡིན། ད་དེ་དང་བཅོམ་གྱི་རེད་ཅེས་ཞུ་ཡ་ཡིན། ད་ཨ་ནི་བདུད་བཞི་མ་ལུས་པ་བཅོམ་པ་དང་ཨ་ནི་སངས་རྒྱས་པ་དུས་མཉམ་རེད་ཅེས་ཞུ་ཡ་ཡིན། དེ་དང་རང་ལུགས་མཁས་གྲུབ་བསྟན་པ་དར་རྒྱས་མཆོག་གི་དགོངས་པ་མཐར་ཐུག་དེ་ད་ག་རང་ཅེས་ཞུ་ཡ་ཡིན། ད་ཐ་མ་དེ་ལ་ཨ་ནི་དགེ་བ་འདིས་མཚོན་པའི་རང་གཞན་གྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་འདི་ལ། དེའི་མཐུ་ལ་བརྟེན་ནས་རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་བླ་རྒན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རིས་མེད་སྐྱེས་ཆེན་གྱི་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་རྒྱུར་གྱུར་ཅིག་ཅེས་ཞུ་བ་ཡིན། འོ་ལགས་སོ། ད་འོ་དྲི་བ་དྲི་མཁན་དེ་ནི་ཟུར་བཀོད་ཚ་བ་རིན་པོ་ཆེ་རེད་ཤག་ཨ་ནི་དྲི་བ་གཉིས་དྲིས་ནས། དང་པོ་གཅིག་དྲིས་ནས་ལན་མ་སླེབས་ཚར་དུས་ནི་གཞི་ནས་དྲི་བ་གཉིས་པ་འདི་དྲིས་ཤོག་ངའི་དྲི་བ་དང་པོ་དེ་ནི་ཕྱིར་མི་ལྡོག་པའི་སྐབས་སུ་ཡིན་ར། ནི་རྒན་གྱིས་རྩོམ་ཤོག་བདུན་པ་ནང་ལ་ཕྱིར་མི་ལྡོག་པའི་རྟགས་བཤད་སྐབས་སུ་ལ་འདི་ལ་མཐའ་བཞི་རྟོགས་པ་བརྟན་པོ་དང་མཐའ་བཞི་རྟོགས་པ་དེ་ལ་ཁྱད་པར་ཞིག་བཤད་དོ། དེ་སྒང་ལ་རྩོད་པ་དང་ནི་རྒན་གྱིས་ནི་དོགས་པ་དང་མང་པོ་གསུངས་འདུག་ད་དེའི་སྐབས་སུ་ལ་མཐའ་བཞི་རྟོགས་པ་བརྟན་པོ་ལབ་དང་མཐའ་བཞི་རྟོགས་པ་ལབ་དེ་ཁྱད་པར་ག་ནས་ཤེས་དགོས་རེད། དེ་དང་ནི་མཁས་གྲུབ་ཀུན་ལྡན་བསྟན་པ་དར་གྱིས་མཐའ་བཞི་རྟོགས་པ་བརྟན་པོ་འཁྲུལ་མེད་ལབ་དང་མཐའ་བཞི་རྟོགས་པ་བརྟན་པོ་ལབ་དེ་ལ་ནི་ཁྱད་པར་ག་ནས་ཤེས་ཀྱི་རེད། ད་ངས་ད་གིན་འདི་ནང་ལོགས་ལ་ཞུས་པ་ནང་བཞིན་རེད། ཨ་ནི་ཐེག་ཆེན་གྱི་ཚོགས་ལམ་དབང་རྟུལ་དང་དབང་རྣོན་གང་ཡིན་ཀྱང་དེ་དག་གི་རྒྱུད་ལ་མཐའ་བཞི་གི་རྟོགས་པ་ཡོད་རེད། ཡིན་ན་ཡང་དབང་རྟུལ་གྱི་རྒྱུད་ཀྱི་མཐའ་བཞི་གི་རྟོགས་པ་དེ་བརྟན་པོ་མིན་པ་དང་། དབང་རྣོན་གྱི་རྒྱུད་ཀྱི་མཐའ་བཞི་གི་རྟོགས་པ་དེ་བརྟན་པོ་རེད་ཅེས་ཞུས་ཡོད་རེད། ད་དབང་རྣོན་གྱི་རྒྱུད་ཀྱི་མཐའ་བཞི་གི་རྟོགས་པ་དེ་བརྟན་པོ་ཡིན་རེད་ཞུ་ཡ་དེ་ག་རེ་རེད་ཞུས་པ་ཡིན་ན། དབང་རྣོན་དེ་དག་གིས་རང་རྒྱུད་ལ་ཡོན་ཏན་སྐྱེ་ཡོང་དུས་ཚང་མ་ལ་རིགས་པའི་བྱ་སྤྱོད་དུ་མ་ལ་བརྟེན་ནས་སྐྱེད་པར་བྱེད་ཀྱི་ཡོད་པ་ཡིན་ཙང་། ཁོའི་རྒྱུད་ཀྱི་མཐའ་བཞི་གི་རྟོགས་པ་དེ་བརྟན་པོ་རེད་ཅེས་ཞུ་ཡ་ཡིན། དཔེར་ན་ང་ཚོ་དབང་རྣོན་དང་དབང་རྟུལ་གྱི་ཡུམ་ལ་དང་བ་སྐྱེ་ཚུལ་དེ་མར་བཤད་ཡོང་དུས་ཚང་མ་ལ། དབང་རྟུལ་གྱི་ཡུམ་ལ་དང་བ་སྐྱེ་ཚུལ་དེ་མཆོད་བརྗོད་ཀྱི་གཞུང་ཙམ་རྒྱུ་མཚན་དུ་བྱས་ནས་དང་བ་སྐྱེས་པ་མ་གཏོགས། ཡུམ་ལ་ཡོན་ཏན་དེ་ལྟ་བུ་ཡོད་མེད་དང་ཡོད་པ་ལ་གནོད་པ་མ་མཐོང་བ་རྒྱུ་མཚན་བྱས་ནས་དང་བ་སྐྱེ་གི་ཡོད་མ་རེད། དབང་རྣོན་གྱི་དང་བ་སྐྱེ་ཚུལ་དེ་མཆོད་བརྗོད་ཀྱི་གཞུང་ཙམ་རྒྱུ་མཚན་དུ་བྱས་པ་མ་ཡིན་པར། ཡུམ་ལ་དེ་ལྟ་བུ་ཡོན་ཏན་ཡོད་མེད་ཡོད་པ་ལ་གནོད་པ་མ་མཐོང་བ་རྒྱུ་མཚན་དུ་བྱས་ནས་དང་བ་སྐྱེས་པ་དེ་ནང་བཞིན་གྱི་དབང་རྣོན་དེ་དག་གིས་རང་རྒྱུད་ལ་ཡོན་ཏན་ཨ་ནི་དེ་དང་དེ་སྐྱེད་པར་བྱེད་པ་ལ་ཨ་ནི་རིགས་པའི་བྱ་སྤྱོད་དུ་མ་ལ་བརྟེན་དགོས་པ་དང་། དབང་རྟུལ་གྱིས་དེ་དག་ལ་མི་བརྟེན་པར་སྐྱེད་པར་བྱེད་པ་ཡིན་ཙང་། དབང་རྟུལ་གྱི་རྒྱུད་ཀྱི་མཐའ་བཞི་དེ་རྟོགས་པ་དེ་བརྟན་པོ་མིན་པ་དང་། དབང་རྣོན་གྱི་རྒྱུད་ཀྱི་མཐའ་བཞི་གི་རྟོགས་པ་དེ་བརྟན་པོ་ཡིན་ཅེས་ཞུ་ཡ་ཡིན། དེ་དང་ནི་དེ་འདྲ་ནི་ད་ཕྱིར་མི་ལྡོག་རྟགས་བཀོད་སྐབས་སུ་ལ་ཨ་ནི་བྱང་སེམས་ཚོགས་ལམ་དབང་རྣོན་ཆོས་ཅན། མཐའ་བཞི་རྟོགས་པ་བརྟན་པོ་གཉིས་དང་ལྡན་ཏེ། དེས་དྲངས་པའི་ལུས་ངག་ཡིད་ཐ་སྙད་ཁྱད་པར་ཅན་གཉིས་དང་ལྡན་པས་ཞེས་ནས་བཀོད་ར། འོ་དེ་བཀོད་སྐབས་ཙམ་པ་ལ་ནི་མཐའ་བཞི་རྟོགས་པ་བརྟན་པོ་གཉིས་ཀ་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡོད་རེད་ཡོད་མ་རེད། དེ་འདྲ་ཞིག་ཡོད་མ་རེད། དེ་ནི་བྱང་སེམས་ཚོགས་ལམ་དབང་རྣོན་དེ་དགོངས་པ་ག་འདྲ་འགྲེལ་བ་རེད། བྱང་སེམས་ཚོགས་ལམ་དབང་རྣོན་ཆོས་ཅན། མཐའ་བཞི་རྟོགས་པ་བརྟན་པོ་གཉིས་དང་ལྡན་ཏེ་ལབ་ར། ད་དེ་དགོངས་པ་ག་འདྲ་འགྲེལ་བ་རེད། ད་དེའི་སྐབས་སུ་མཐའ་བཞི་གི་རྟོགས་པ་བརྟན་པོ་གཉིས་དང་ལྡན་ཏེ་ཟེར་ཡ་དེ། མཐའ་བཞི་གི་རྟོགས་པ་བརྟན་པོ་གཉིས་ཀ་མངོན་གྱུར་དུ་ཡོད་པའི་སྐད་ཆ་དེ་ཡིན་རྒྱུ་མ་རེད། ད་གང་ལྟར་ཨ་ནི་ད་མཐའ་བཞི་གི་རྟོགས་པ་བརྟན་པོ་ཐོབ་མྱོང་བ་དང་། ད་ཨ་ནི་ཁོ་ཡི་རྒྱུད་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པའི་སྐབས་དེ་ལ། ད་སྙིང་རྗེ་ཆེན་པོ་ལ་སོགས་པ་མངོན་དུ་གྱུར་ཡ་མེད་པ་དང་། སྙིང་རྗེ་ཆེན་པོ་མངོན་དུ་གྱུར་པའི་སྐབས་དེ་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ཨ་ནི་ཁོ་ཡི་རྒྱུད་ཀྱི་མཐའ་བཞི་གི་རྟོགས་པ་བརྟན་པོ་ཡོད་ཟེར་ཡ་དེ། ཁོ་ཡི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཡིན་ན་ཡང་། ད་ཨ་ནི་ཁོ་ཡི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་འབད་རྩོལ་རགས་པ་ལ་ལྟོས་མི་དགོས་པ་བྱས་ནས་མངོན་དུ་གྱུར་ཆོག་ཆོག་ཡོད་པ་ཡིན་ཙང་། ད་དེ་དང་དེ་ཡང་བྱས་ནས་དེ་འདྲ་ཞིག་བྱ་ཡིན་ཞེས་ཞུ་ཡིན། དེ་དང་ད་ངའི་དྲི་བ་གཉིས་པ་དེ་ཞུ་ཆོག་ཞིག་ད་དེའི་ག་ཕྱིར་མི་ལྡོག་པའི་རྟགས་སྐབས་སུ་ལ་ནང་གི་རྟགས་དང་ཕྱིའི་རྟགས་གཉིས་གསུངས་ར། ད་དེ་ཕྱིར་མི་ལྡོག་པའི་རྟགས་དེ་ལ་ནི་ཕྱིའི་རྟགས་ཡིན་དགོས་རེད་དགོས་མ་རེད། གལ་སྲིད་མི་དགོས་ན་ནི་ད་ལྟ་ཕར་ཕྱིན་སྐབས་བཞི་པའི་མཐའ་དཔྱོད་སྐབས་སུ་ལ། ཁྱོད་རང་ལས་རྟོག་པ་མེད་པའི་གང་ཟག་གི་མངོན་སུམ་སྤྱོད་ཡུལ་ཡིན་པར་ཐལ། ཁྱོད་མཐོང་ལམ་པ་ཕྱིར་མི་ལྡོག་གི་ནི་རྟགས་ཡིན་པས་ཅེས་ནས་མཐའ་དཔྱོད་ནང་ཅིག་གསུངས་འདུག་འདི་གིས་ནི་ཕྱིར་མི་ལྡོག་པའི་རྟགས་དེ་ལ་ཕྱིའི་རྟགས་ཡིན་དགོས་པར་གྲུབ་འདུག་འདི་དགོངས་པ་ག་ནས་འགྲིག་ཡིན། ཨ་ནི་རང་ལུགས་བྱས་པ་ཡིན་ན་ཡང་། རང་ལུགས་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་མཆོག་གི་ཨ་ནི་བཞེད་པ་མཐར་ཐུག་དེ་ཡང་། ད་ཨ་ནི་ཕྱིར་མི་ལྡོག་པའི་རྟགས་དེ་ལ་ཕྱིར་མི་ལྡོག་པའི་ཕྱི་གི་རྟགས་ཡིན་དགོས་མ་རེད་ཞེས་པ་དེ་ཡིན་ས་རེད་དྲན་གྱི་འདུག་གང་ཡིན་ཞུས་པ་ཡིན་ན། སྤྱིར་བཏང་ཨ་ནི་རྣམ་བཤད་ཀྱི་ནང་ལོགས་ལ་ཕྱིར་མི་ལྡོག་པའི་རྟགས་དེ་ལ་ནང་གི་རྟགས་པོ་དང་དེས་དྲངས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་གཉིས་ཀ་བཞག་ཡོད་རེད། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་དེ་ལ་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་པོ་དེ་དང་དེས་དྲངས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་གཉིས་ཀ་ བྱང་སེམས་ཚོགས་ལམ་པ་དེ་ཕྱིར་མི་ལྡོག་པ་སྒྲུབ་པའི་གི་ག་རེ་ཟེར་རྟགས་ཡིན་ཏེ་དེའི་སྒྲུབ་བྱེད་ཡིན་པའི་ཕྱིར་ཟེར་ཞེས་གསུངས་ཡོད་རེད། རྣམ་བཤད་ཀྱི་ནང་ལོགས་ལ། ད་རང་ལུགས་ཀྱི་དགོངས་པ་དེ་ཡང་། ད་མཐའ་དཔྱོད་ཀྱི་ནང་ལོགས་ལ་ཕྱིར་མི་ལྡོག་པའི་རྟགས་མ་རེད་ཟེར་ཏེ། ཕྱིར་མི་ལྡོག་པའི་གི་རྟགས། ནང་གི་རྟགས་དང་ཕྱིའི་རྟགས་གཉིས་ཡོད་པའི་ནང་ནས་ད་ནང་གི་རྟགས་དེ་འབྲས་རྟགས་ར། ནང་གི་རྟགས་དེ་རང་བཞིན་རྟགས་དང་ཕྱིའི་རྟགས་དེ་འབྲས་རྟགས་ཆགས་བསྡད་ཡོད་ར། ད་དེའི་སྐབས་ཀྱི་རང་བཞིན་ག་རེ་ཟེར་ཕྱིར་མི་ལྡོག་པའི་རྟགས་མ་རེད་ཞུ་ཡས་དེ། ད་ཕྱིའི་རྟགས་འབྲས་རྟགས་དེ་མ་རེད་ཅེས་ཞུས་པའི། དེ་དགོངས་པ་དེ་ཕྱིའི་རྟགས་འབྲས་རྟགས་དེ་མ་རེད་ཅེས་ཞུས་པ་དེ་མ་གཏོགས་སྤྱིར་བཏང་ཕྱིར་མི་ལྡོག་རྟགས་མ་རེད་ཞེས་པ་དེ་མ་ཡིན་ཅེས་ཞུ་ཡ་ཡིན། དེ་དང་ང་རང་ཚོ་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་མཆོག་གིས་ཕར་ཕྱིན་སྤྱི་དོན་གྱི་ནང་ལོགས་ལ་ཡང་དེ་དོགས་པ་དེ་བཀོད་ཡོད་རེད། མཁས་གྲུབ་རིན་པོ་ཆེ་གིས་ཁ་ཅིག་གིས་གསུངས་དེ་ཨ་ནི་ག་རེ་ཟེར། ཤེས་བཟོད་སྐད་ཅིག་མ་16་པོ་དེ་ཨ་ནི་ཕྱིར་མི་ལྡོག་པ་སྒྲུབ་པའི་གི་རང་བཞིན་གྱི་རྟགས་ཡང་དག་མ་ཡིན་པར་ཐལ། རང་ལས་བློ་དམན་པའི་གང་ཟག་གི་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་པའི་ཞེས་གསུངས་ཏེ་ཁྱབ་པ་མ་ངེས་སོ་ཞེས་གསུངས་ཡོད་རེད། རང་ལུགས་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་མཆོག་ཁོ་རང་གིས་ཨ་ནི་ཕར་ཕྱིན་སྤྱི་དོན་གྱི་ནང་ལོགས་ལ་ཁྱབ་པ་ངེས་ངེས་མ་རེད་ཞེས་གསུངས་ཡོད་རེད། དེ་དག་ལ་བལྟ་འོང་དུས་ཙམ་པ་ལ་ཨ་ནི་དེ་དག་རང་བཞིན་གྱི་རྟགས་ཡིན་པ་དང་ཨ་ནི་རྟགས་ཡང་དག་འཇོག་ཐུབ་ཡ་དེ་འཇོག་ཐུབ་ཀྱི་ཡོད་ས་རེད་དྲན་གྱི་འདུག་ད་དྲི་བ་གཉིས་པ་དྲི་མཁན། ཟུར་བཀོད་མཛད་གྲྭ་དཔོན་པོ་དགེ་ལེགས་བསྟན་དར། ངའི་དྲི་བ་དང་པོ་དེ་བཀའ་འདྲི་ཞུ་ཆོག་པ་བྱས། ད་ངའི་དྲི་བ་དང་པོ་དེ་ཁྱེད་རང་གི་རྩོམ་ཤོག་ཤོག་གྲངས་13་གྱི་ནང་ལོགས་ལ་ག་རེ་བཀོད་འདུག་ལབ་ན། འདས་པའི་གྲོགས་པོ་དེ་ངོ་བོ་སྤང་བྱ་མ་རེད། སྤང་བྱ་རེད་ལབ་ར། ད་སྤང་བྱ་ཡིན་པའི་རྒྱུ་མཚན་ག་རེ་བཀོད་འདུག་ལབ་ན། གནས་སྐབས་དུས་ཀྱིས་མྱུར་དུ་འགྱུར་བའི་རྐྱེན་གྱིས་སྤང་བྱ་རེད་ལབ་ནས་གསུངས་བཞག་ར། ད་གནས་སྐབས་དུས་ཀྱིས་མྱུར་དུ་འགྱུར་བའི་རྐྱེན་གྱིས་སྤང་བྱ་རེད་ལབ་ཡས་དེ། རང་ཉིད་ཀྱིས་གང་ཟག་གཞན་ལམ་ལོག་པ་ལ་ཁྲིད་པའི་རྒྱུ་མཚན་གྱིས་སྤང་བྱ་རེད་ལབ་ནས་བཞག་གི་རེད་པས། བསམ་བློ་བཏང་ས་འདི་རེད་པས། གལ་སྲིད་འདི་ཡིན་ན་ང་རང་ཚོ་གི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་ཡང་སྤང་བྱ་ཡིན་པ་ཆགས་འགྲོ་གི་འདུག་ག་རེ་རེད་ལབ་ན། ཨ་ནི་འཕགས་པ་ཐོགས་མེད་ཀྱིས་དབུ་མཐའ་བྱས་པ་ཡིན་ན། འདྲིས་པའི་ཕྱིར་དང་འདས་པའི་ཕྱིར། ཁྲིད་པའི་ཕྱིར་དང་ཀུན་རྫོབ་ཕྱིར་ཞེས་པའི་སྐབས་སུ་ལ་སོ་སོ་སྐྱེ་བོ་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུ་དེ། རང་ཉིད་ཨ་ནི་རང་རྒྱུད་ལ་ལྡན་པའི་གང་ཟག་དེ་ཡང་ཡང་འཁོར་བ་ལ་ཨ་ནི་ཁྲིད་ཀྱི་ཡོད་ར། ཨ་ནི་དེ་སོང་ཙང་ཨ་ནི་ང་རང་ཚོ་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུ་དེ་སྤང་བྱ་ཡིན་པ་ཆགས་འགྲོ་གི་འདུག་དེ་མ་ཡིན་ན་ཁྱེད་རང་གིས་འདས་པའི་གྲོགས་པོ་ངོ་བོ་སྤང་བྱ་མ་ཡིན། འདས་པའི་གྲོགས་པོ་སྤང་བྱ་ཡིན་ལབ་ཡས་དེ་བསམ་བློ་བཏང་ས་ག་ཡིན། དེ་ཅིག་གསུང་ལས་ཅིག་གནང་རོགས་བྱེད་དང་། ད་ནི་འདས་པའི་གྲོགས་པོ་སྤང་བྱ་རེད་ཟེར་དེ་ཨ་ནི་ད་ག་རང་རེད་ཅེས་ཞུ་ཡ་ཡིན། ཁོ་རང་གནས་སྐབས་རྐྱེན་ག་རེ་ཟེར་དུས་ཀྱི་གཉེན་དུ་གྱུར་པ། མདོར་ན་ཁོ་རང་གནས་སྐབས་ཁོ་རང་གི་སྤྱོད་པ་ངན་པ་ལ་སོགས་པ་གི་དབང་གིས་ད་ཁོ་རང་ཨ་ནི་འདས་པའི་གྲོགས་པོ་ཟེར་དེ་སྤྱིར་བཏང་ཁོ་རང་ཨ་ནི་གནས་སྐབས་ཨ་ནི་ག་ལ་བར་ད་དུས་ཀྱི་གཉེན་དུ་གྱུར་པ། མདོར་ན་ཨ་ནི་ཡག་པ་ཞིག་ལ་འགྲོ་མ་བཅུག་པ་བྱས། སྡུག་པ་ཞིག་ལ་ཁྲིད་བསྡད་མཁན་ཅིག་དེ་འདྲ་ཞིག་ལ་བྱ་བསྡད་པ་ཡིན་ཙང་ཁོ་རང་གནས་སྐབས་ཁོ་རང་སྤྱོད་པ་དང་དེ་འདྲའི་གི་དབང་གིས་ཁོ་རང་ཨ་ནི་སྤང་བྱ་བཞག་པ་རེད་ཅེས་ཞུ་ཡ་ཡིན། ད་ཁྱེད་རང་ད་གིན་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་ག་རེ་ཟེར་ཁྲིད་པའི་ཕྱིར་ཟེར་དེ་འཁོར་བ་ལ་ཁྲིད་རེད་ཅེས་ལབ་སོང་། འཁོར་བ་ལ་ཁྲིད་ན་སྤང་བྱ་ཡིན་དགོས་མ་རེད། མ་རེད་ད། ལམ་ལོག་པ་ལ་ཁྲིད་དགོས་ར། ཁོ་རང་གིས་ཡར་ཐར་པའི་ས་ལ་མི་ཁྲིད་པ་བྱས་རང་ཉིད་འཁོར་བ་ལ་ཡང་ཡང་འཁོར་བཅུག་ཡིན་དེ་ང་རང་ཚོའི་རྒྱུད་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་ལྟ་ཆགས་བསྡད་དགོས་ར། དེ་སོང་པ་ཡིན་ཙང་དེ་ཡིན་ན་ཁོ་སྤང་བྱ་ཡིན་པ་ཆགས་འགྲོ་གི་འདུག་དེ་ལབ་པ། ཁྱེད་རང་གིས་གལ་སྲིད་ར། རང་ཉིད་ཀྱི་ལམ་ལོག་པ་ལ་ཨ་ནི་ཁྲིད་པའི་རྒྱུ་མཚན་གྱིས་སྤང་བྱ་དེ་བཞག་ཐུབ་པ་ཡིན་ན་ལབ་དགོས་རེད། དཔེར་ན་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུ་དེ་ཡང་། རང་ཉིད་ཁོ་ག་ས་ཡར་ཐར་པའི་ས་ལ་མ་ཁྲིད་པ་བྱས་འཁོར་བའི་གནས་སུ་ཡང་ཡང་སྐྱེ་བ་ལེན་བཅུག་འདི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུ་དེ་ཆགས་བསྡད་དགོས་ར། འོ་ཡ་དེ་དེ་རེད། འོ་ད་ད་རང་ཡིན་ས་རེད། ད་ལྟ་དེ་འདས་པའི་གྲོགས་པོ་ཟེར་ཡ་དེ་ཁོ་རང་ནི་མཐའ་གཅིག་ཏུ་ལམ་ལོག་པ་ལ་ཁྲིད་བསྡད་པ་ཡིན་ཙང་ཁོ་རང་སྤང་བྱ་རེད། ད་ཨ་ནི་ང་རང་ཚོ་དེ་ཨ་ནི་མཚན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་ཨ་ནི་མཐའ་གཅིག་ཏུ་ཨ་ནི་ལམ་ལོག་པ་ལ་ཁྲིད་ཀྱི་མེད་པ་ཡིན་ཙང་ཁོ་རང་སྤང་བྱ་བཞག་ཐུབ་མ་རེད་ཅེས་ཞུ་ཡ་ཡིན། ཨོ་ཡ་ལགས། ད་ངའི་དྲི་བ་གཉིས་པ་དེ་ཨ་ནི་ཁྱེད་རང་གི་རྩོམ་ཤོག་ད་ལྟ་ཤོག་གྲངས་11་དབུས་ནས་ཨ་ནི་ཡིག་ཕྲེང་གསུམ་པའི་སྐབས་སུ་ལ་མཐའ་དཔྱོད་ཀྱི་ལུང་ཅིག་བཀོད་དོ། བྱང་སེམས་ཚོགས་ལམ་པ་ཡིན་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་སྤངས་པས་ཁྱབ་ཀྱི་རེད་དེ། ཟག་བཅས་ཉེར་ལེན་གྱི་ཕུང་ས་བོན་དང་བཅས་པའི་སྤངས་པས་ཁྱབ་པ་ཡོད་མ་རེད་ལབ་གསུངས་འདུག་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་སྤངས་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ས་བོན་དང་བཅས་པའི་སྤངས་པས་ཁྱབ་པ་མེད་ན་ལབ་པ་རེད། ང་རང་ཚོ་གི་ཡིག་ཆ་ཨ་ནི་སྐབས་བརྒྱད་པའི་གི་མཐའ་དཔྱོད་ནང་ལོགས་ལ་ག་རེ་བཀོད་འདུག་ལབ་ན། ལས་ཉོན་གྱི་དབང་གིས་སྐྱེ་ཕྱིར་སྤངས་ན། འཁོར་བའི་རྩ་བ་གང་ཟག་གི་བདག་འཛིན་སྤང་དགོས་རེད་ལབ་ནས་གསུངས་འདུག་དེ་དང་མི་འདྲ། འདི་དང་མི་འདྲ་ཚུལ་ག་རེ་རེད་ར། གལ་སྲིད་ལས་ཉོན་གྱི་དབང་གིས་སྐྱེ་ཕྱིར་སྤངས་ན་འཁོར་བའི་རྩ་བ་གཅོད་པའི་གང་ཟག་གི་བདག་འཛིན་སྤང་དགོས་ཀྱི་ཡོད་ན། ལས་ཉོན་གྱི་དབང་གིས་ངན་སོང་དུ་སྐྱེ་བ་དེ་ཡང་སྤངས་ན། འདིའི་རྩ་བ་གཅོད་པའི་གང་ཟག་གི་བདག་འཛིན་སྤང་དགོས་པའི་ཆ་འགྲོ་གི་འདུག་དེ་གཉིས་ལ་མི་འདྲ་ཚུལ་གྱིས་བཀོད་ཀྱི་མི་འདུག་ལས་ཉོན་གྱི་དབང་གིས་ངན་སོང་དུ་སྐྱེ་བ་དེ་ཡང་སྤངས་ན། དེའི་རྩ་བ་གཅོད་པའི་གང་ཟག་གི་བདག་འཛིན་སྤང་དགོས་ཀྱི་ཡོད་ན། ཉེར་ལེན་ཕུང་པོ་སྐྱེ་མཆེད་ནང་དེ་ང་རང་ཚོ་གི་ཡིག་ཆ་དེ་མཐའ་དཔྱོད་དེ་བ་ན། མཐོང་སྤང་ཡིན་ཅེས་གསུངས་འདུག་དེ་མ་ཡིན་པ་ཆགས་འགྲོ་གི་འདུག་ག་ནས་ཡིན་ན་དེ་གསུང་ལས་ཅིག་གནང་རོགས་བྱེད། ག་རེ་ཟེར། དྲི་བ་དང་པོ་དེ་འདི་རེད་ད། ཟག་བཅས་ཉེར་ལེན་ཕུང་པོ་སྤངས་ན་ དེའི་ས་བོན་ལས་སྐྱེས་པ་སྤང་དགོས་རེད་དགོས་མ་རེད་ཟེར་ཡ་དེ་རེད་ད། ཁྱེད་རང་གིས་དགོས་མ་རེད་ལབ་ནས་མཐའ་དཔྱོད་ཀྱི་ལུང་དེ་དགོས་མ་རེད་ད་ལྟ། གལ་སྲིད་མ་དགོས་ན་ར་ང་རང་ཚོ་གི་སྐབས་གཉིས་པའི་གི་ཡིག་ཆ་སྐབས་གཉིས་པའི་མཐའ་དཔྱོད་སྐབས་སུ་ལ་ག་རེ་ལབ་ན། ལས་ཉོན་གྱི་དབང་གིས་སྐྱེ་ཕྱིར་སྤངས་ན་འཁོར་བའི་རྩ་བར་གྱུར་པའི་གང་ཟག་གི་བདག་འཛིན་སྤང་དགོས་རེད་ལབ་ནས་གསུངས་འདུག་དེ་གཉིས་ལ་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ར། ད་ལས་ཉོན་གྱི་དབང་གིས་སྐྱེ་ཕྱིར་སྤངས་ན་འཁོར་བའི་རྩ་བར་གྱུར་པའི་གང་ཟག་གི་བདག་འཛིན་དེ་སྤང་དགོས་ཀྱི་ཡོད་ན། ལས་ཉོན་གྱི་དབང་གིས་ངན་སོང་དུ་སྐྱེ་བ་དེ་ཡང་སྤངས་ན་དེའི་རྩ་བར་གྱུར་པའི་གང་ཟག་གི་བདག་འཛིན་དེ་སྤང་དགོས་རེད་པས། དེ་གཉིས་ལ་མི་འདྲ་བའི་ཁྱད་པར་འགེལ་དགོས་ཀྱི་མི་འདུག་ཨ་ལབ་པ་རེད། གལ་སྲིད་ལས་ཉོན་གྱི་དབང་གིས་ངན་སོང་དུ་སྐྱེ་བ་དེ་སྤངས་ན་དེའི་རྩ་བར་གྱུར་པའི་གང་ཟག་གི་བདག་འཛིན་སྤང་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚོ་གི་ཚེ་ག་ས། ཉོན་སྒྲིབ་ཕུང་པོ་སྐྱེ་མཆེད་རྣམས་ཐོབ་པ་མ་ཡིན་པ་ཆགས་འགྲོ་གི་མི་འདུག་དེ་ལ་གསུང་གླེང་ཅིག་གནང་རོགས་གྱིས་དང་། ད་འདི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་སྤངས་ཟེར་ཡ་དེ་ང་ཚོ་སྤྱི་དོན་གྱི་ནང་ལོགས་ལ་གསལ་བ་ནང་བཞིན་རེད། བྱང་སེམས་མཐོང་ལམ་ནས་ཨ་ནི་ཟག་བཅས་ཉེར་ལེན་ཕུང་པོ་མདོར་ན་ཨ་ནི་སྡུག་བདེན་སྤངས་ཟེར་ཡ་དང་ཟག་བཅས་ཉེར་ལེན་ཕུང་པོ་སྤངས་ཟེར་ཡ་དེ་ལས་ཉོན་དབང་གིས་དེ་དང་དེ་མི་འབྱུང་བ་ཙམ་ལ་བྱ་དགོས་པ་ཡིན་ཙང་ཁོ་སྤངས་ན་ཁོ་ས་བོན་ལས་སྐྱེས་པ་སྤང་དགོས་མ་རེད་ཅེས་ཞུ་ཡ་ཡིན། ད་ཨ་ནི་ལས་ཉོན་དབང་གིས་སྐྱེ་བ་སྤངས་ན་དེའི་རྩ་བར་གྱུར་པའི་བདག་འཛིན་སྤང་དགོས་ཀྱི་རེད། ལས་ཉོན་དབང་གིས་སྐྱེ་བ་སྤངས་ན་འཁོར་བ་སྤང་དགོས་རེད། འཁོར་བ་སྤངས་ན་དེའི་རྩ་བར་གྱུར་པའི་བདག་འཛིན་སྤང་དགོས་རེད་ཅེས་ཞུ་ཡ་ཡིན། ད་ཨ་ནི་ད་ལས་ཉོན་དབང་གིས་ངན་སོང་དུ་སྐྱེ་བ་དེ་ཨ་ནི་ག་རེ་ཟ། ཉོན་སྒྲིབ་ཕུང་ཁམས་སྐྱེ་མཆེད་རྣམས་ཐོབ་མ་རེད་ཟེར་དེ། ཨ་ནི་ལས་ཉོན་དབང་གིས་ངན་སོང་དུ་སྐྱེ་བ་སྤངས་སོང་ན་ཡང་དེའི་རྩ་བར་གྱུར་པའི་བདག་འཛིན་སྤང་དགོས་མ་རེད་ཅེས་ཞུ་ཡ་ཡིན། ཨོ་དྲི་བ་གསུམ་པ་དྲི་མཁན་ཟུར་བཀོད་དཔང་པོ་དགེ་ལེགས་ཕུར་བུ། ངའི་དྲི་བ་དེ་ད་ལྟ་འདི་རེད། ཤོག་གྲངས་བདུན་པ་དང་ས་མཚམས། ད་ལྟ་དེ་ཁྱོད་རང་གིས་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཀྱི་ས་མཚམས་བཤད་ཡོང་དུས། སྤྱི་དོན་ལས་བཤད་པ་ལྟར་རེད་གསུངས་འདུག་སྤྱི་དོན་ལས་ཕྱིར་མི་ལྡོག་པའི་རྟགས་བཤད་དུས་ག་རེ་ཟེར་ན་དབང་པོ་རྣོན་པོ་འབྲིང་པོ་རྟུལ་པོ་གི་ཨ་ནི་ས་མཚམས་ཅིག་བཤད་དགོས་ར། དབང་པོ་རྣོན་པོ་ཡིན་ན་ཨ་ནི་སྦྱོར་ལམ་ནས་ཐོབ་དགོས་རེད། འབྲིང་པོ་ཡིན་ན་མཐོང་ལམ་གནས་སྐབས་སུ་ཐོབ་དགོས་རེད། ཇི་ལྟར་དབང་རྟུལ་ཡིན་པ་ཡིན་ན་ཡང་ས་བརྒྱད་པ་མན་ཆད་ལ་ཨ་ནི་ཐོབ་ཟིན་པའི་ཆ་རེད་གསུངས་ཡོད་ར། དེ་གསུངས་ཡོང་དུས་ད་ལྟ་ང་ཚོ་སྐབས་ལྔ་པ། རྩེ་སྦྱོར་གྱི་རྟགས་བཤད་ཡོང་དུས། གྲོགས་རྩེ་སྦྱོར་གྱི་རྟགས་དེ་ལ་རྟགས་12་བཤད་དགོས་ར། ར་དེ་རྟགས་12་བཤད་ཡོང་དུས་ད་ལྟ། གྲོགས་རྩེ་སྦྱོར་གྱི་རྟགས་བདུན་པ་དེ་བཤད་ཡོང་དུས་ད་ལྟ་ཉི་སྣང་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྟགས་བདུན་པ་དེ་ག་ས་བདུན་པ་ནི་རྨི་ལམ་དང་སད་པའི་གནས་སྐབས་སུ་བདག་ཏུ་གྲོང་ཁྱེར་ཨ་ནི་ཚིག་པ་ཞི་བར་བྱེད་པའི་བདེན་པའི་བྱིན་གྱིས་བརླབས་གྲུབ་པའི་ཕྱིར་མི་ལྡོག་པ་གཉིས་དང་གསུངས་ཀྱི་འདུག་ད་གང་ལྟར། ད་ལྟ་ཉི་སྣང་གི་གནས་སྐབས་སུ་སྦྱོར་ལམ་དྲོད་ཀྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་གསུང་ཡ་དང་ད་ལྟ་ཡིག་ཆ། ཨ་ནི་མཐོང་ལམ་དང་སྒོམ་ལམ་གྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡོད་རེད་གསུང་ཡ་ཁོ་གཉིས་མི་འགལ་ཚུལ་ག་རེ་རེད། ག་རེ་ཟ། ཉི་སྣང་གི་ནང་ལོགས་ལ། ད་ལྟ་སྦྱོར་ལམ་དྲོད། རྩེ་སྦྱོར་གྱི་རྟགས་བཤད་ཡོང་དུས་12་བཤད་དགོས་ར། དེ་བདུན་པ་རྟགས་བདུན་པ་དེ་ཐོབ་ཡོང་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་འགྲོ་གསུང་གི་འདུག་དེ་དང་ད་ལྟ་རང་ལུགས་ཀྱི་གནས་སྐབས་སུ་ཨ་ནི་མཐོང་ལམ་ལ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡོད་རེད། གསར་དུ་ཐོབ་པ་ཡོད་རེད། དེ་དང་མི་འགལ་ཚུལ་ག་རེ། ད་ལྟའི་ཉི་སྣང་གི་དེ་དབང་པོ་རྣོན་པོ་ཞེས་བྱ་བྱེད་ཡོད་ཕྱིར། དབང་པོ་རྣོན་པོ། དབང་པོ་རྣོན་པོ་བྱས་པ་ཡིན་ན་ངེས་པར་དུ་རྟགས་བདུན་པ་སྐབས་སུ་ཐོབ་ལབ་དགོས་ཡ་མེད། དང་པོ་ནས་ཐོབ་ལ་འགྲིག་ད། ག་རེ་ཟ། ཕྱིར་མི་ལྡོག་པའི་ད་གྲོགས་རྩེ་སྦྱོར་གྱི་རྟགས་བདུན་བཤད་དགོས་ར། རྟགས་བདུན་བཤད་དུས་རྟགས་བདུན་པ་ལ་ཕྱིར་མི་ལྡོག་པ་གཉིས་ཐོབ་པར་བྱའོ་ལབ་པ་མ་གཏོགས་རྟགས་དང་པོ་དྲུག་པོ་དེ་ལ་གསུང་རྒྱུ་མ་ར། ཁྱོད་རང་གི་དབང་རྣོན་དེ་ལ་བྱ་བ་ཡིན་པ་ཡིན་ན་ཨ་ནི་དང་པོ་ནས་ད་གྲོགས་རྩེ་སྦྱོར་གྱི་རྟགས་དང་པོ་དེ་ལ་བྱ་ན་འགྲིག་ད། དེ་ཡི་ཁ་ཐུག་སྐབས་སུ་བབ་མ་སོང་ཅེས་ཞུ་ཡ་ཡིན། དེ་གཅིག་ར། ད་དེ་ལ་འཕྲོས་ནས་ད་ལྟ་དབང་རྟུལ་དེ་ཨ་ནི་ས་བརྒྱད་པའི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་དགོས་རེད་གསུང་གི་ར། ད་དེ་འདྲའི་དབང་རྟུལ་དེ་མ་དག་ས་བདུན་གྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་ཡ་མེད་པའི་རྒྱུ་མཚན་ག་རེ་རེད། ཨ་ནི་གང་ཟག་དེ་ས་བརྒྱད་པ་སླེབས་འགྲོ་དུས་རང་བཞིན་གྱིས་དབང་རྣོན་ཆགས་འགྲོ་ཡ་ག་རེ། ག་རེ་ཟ། དེ་འདྲའི་དབང་རྟུལ་དེ་མ་དག་ས་བདུན་གྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་མི་ཐོབ་པའི་རྒྱུ་མཚན་ག་རེ་རེད། དེ་ཙང་གང་ཟག་དེ་ས་བརྒྱད་པ་སླེབས་འགྲོ་དུས་ཕྱིར་མི་ལྡོག་རྟགས་ཐོབ་པས་ཁྱབ་རེད་ལབ་ར། བྱས་ཙང་རང་བཞིན་གྱིས་དབང་རྣོན་ཆགས་འགྲོ་ཡ་ག་རེ། ད་མ་དག་ས་བདུན་གྱི་གནས་སྐབས་སུ་ཁོ་རང་ཕྱིར་མི་ལྡོག་པའི་རྟགས་མ་ཐོབ་ཡ་དེ། ཁོ་རང་དབང་པོའི་རྐྱེན་གྱིས་རེད་ཟེར། ད་ར་རེད། ད་ཁོ་རང་དབང་པོ་རྟུལ་པོ་ཡིན་པ་ཡིན་ཙང་ཨ་ནི་དེ་ནི་མ་ཐོབ་ཡོད་མ་རེད། ད་སྒོམ་ལམ་ནས་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་ཡ་དེ་ག་རེ་ལབ་རེད། རེད་རེད། གོང་ལ་ས་བརྒྱད་པ་ཆགས་འགྲོ་དུས་གང་ཟག་དེ་རང་བཞིན་གྱིས་དབང་རྣོན་ཆགས་འགྲོ་ཡ་ཕྱིར་མི་ལྡོག་རྟགས་ཐོབ་པས་ཁྱབ་གསུངས་ཡོད་ར་ང་ཚོ། ཇི་ལྟར་དབང་རྟུལ་ཡིན་པ་ཡིན་ན་ཕྱིར་མི་ སྒོམ་ལམ་ས་བརྒྱད་པ་ནས་སླེབས་དུས་ཨ་ནི་ཕྱིར་མི་ལྡོག་རྟགས་ཐོབ་པས་ཁྱབ་གསུངས་ཡོད་ར་སྤྱི་དོན། བྱས་ཙང་ས་བརྒྱད་པ་སླེབས་དུས་དེ་གང་ཟག་དེ་རང་བཞིན་གྱིས་དབང་རྣོན་ཆགས་འགྲོ་ཡ་ག་རེད། ད་ས་བརྒྱད་པ་སླེབས་ཡོང་དུས་བསམ་ལ་ཁོ་རང་དབང་རྣོན་ཆགས་འགྲོ་གི་ཡོད་རྒྱུ་རེད། ད་དེ་ར། ད་འགྲིག་འགྲིག་འདུག་ར། དེ་རེད་ཤག་གང་ཟག་དེ་ས་བརྒྱད་པ་ལ་ཡར་སླེབས་སོང་བ་དབང་པོ་རྣོན་པོ་ཆགས་དགོས་ཀྱི་རེད། གལ་སྲིད་མ་ཆགས་པ་ཡིན་ན། ཨ་ནི་སངས་རྒྱས་འཕགས་པ་ཁོ་རང་ལ་ཡང་དབང་པོ་རྣོན་རྟུལ་གྱི་ཁྱད་པར་ཡོད་པ་ལ་སོགས་པ་དེ་འདྲའི་ཐལ་འགྲོ་གི་རེད་ཟེར། རེད། སྤྱི་དོན་དེ་དགོས་ཡོད་ར་སྤྱི་དོན། ད་འགྲིག་གི་འདུག་ར། ད་ལྟ་དྲི་བ་གཉིས་པ་དེ་འདི་ཡིན་ད། ད་ལྟ་ཁྱོད་རང་གིས་ཨ་ནི་ཕྱིར་མི་ལྡོག་པའི་རྟགས་དེ་དངོས་སྟོབས་ཀྱི་རྟགས་དང་ཡིད་ཆེས་ཀྱི་རྟགས་གང་ཡིན་དཔྱད་པ་གསུངས་དང་། ཁྱོད་རང་གིས་ད་ལྟ་ཨ་ནི་སྔ་མ་འབྲས་རྟགས་དང་ཕྱི་མ་རང་བཞིན་གྱི་རྟགས་ཡང་དག་གསུངས་བཞག་སྤྱི་དོན་ལ། དེ་ལ་བརྟེན་ནས་ཨ་ནི་མཁས་གྲུབ་བསྟན་པ་དར་རྒྱས་ཀྱིས་ཨ་ནི་ཕྱིར་མི་ལྡོག་པའི་རྟགས་དེ་དངོས་སྟོབས་ཀྱི་རྟགས་ཡིན་པར་འདོད་པའི་ཨ་ནི་དགོངས་པ་མཐར་ཐུག་དེ་ཡང་དེ་རེད་འདུག་གསུངས་དོ། དེ་ལ་སྐུ་ཞབས་དོ། ད་ག་རེ་ད། དངོས་སྟོབས་ཀྱི་རྟགས་ལ་བརྟེན་པའི་བསྒྲུབ་བྱ་ཡིན་ན། ངེས་པར་དུ་ཤིན་ལྐོག་མ་ཡིན་དགོས་རེད་པས། གོ་བ་ཡིན་པ་ཡིན་ན་ད་ལྟ་ང་ཚོ་ཐར་ལམ་གསལ་བྱེད་སྐབས་སུ་ཨ་ནི་ཡིད་ངོ་ནི་ག་རེ། དབང་མངོན་གྱི་རྗེས་སུ་སོང་ཡིན་དེ་མ་ཐག་ཏུ་འབྱུང་བའི་ཤིན་ཏུ་ལྐོག་གྱུར་དང་དེ་ཡི་རྐྱེན་གསུམ་ཀྱང་དེ་ལྟར་ཤེས་ཏེ་ལབ་དུས། ཡིད་ངོ་དང་ཡིད་ངོ་གི་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་ཀ་ཤིན་ལྐོག་ཤེས་དགོས་ར། དེ་ཤེས་ཡོང་དུས་ད་ལྟ། དཔེར་ན། གཟུགས་ཅན་དབང་མངོན་སྐད་ཅིག་ཐ་མའི་སྟེང་གི་གཟུགས་ཅན་ཡིད་ངོ་རང་དབང་དུ་སྐད་ཅིག་ཆ་ཆོས་ཅན། གཟུགས་ཅན་ཡིད་ངོ་གི་བདག་རྐྱེན་ཡིན་ཏེ་གཟུགས་ཅན་ཡིད་ངོ་རང་དབང་དུ་སྐད་ཅིག་གི་རྐྱེན་ཡིན་པས་ཞེས་པའི་རྟགས་དེ། རྟགས་ཡང་དག་རེད་མ་རེད། རྟགས་ཡང་དག་ཡིན་པ་མ་ཡིན་ན། དེ་ལ་སོ་སོ་གར་འགྲོ་དགོས་མ་རེད། རྟགས་ཡང་དག་ཡིན་ན་དེ་འདྲའི་རྟགས་དེ་དངོས་སྟོབས་ཀྱི་རྟགས་ལས་མ་འདས་པ་ཡིན་དུས། དེ་དང་དེ་འདྲའི་རྟགས་དེ་གི་བསྒྲུབ་བྱ་གཟུགས་ཅན་ཡིད་ངོ་གི་བདག་རྐྱེན་དེ་ཡང་ཤིན་ལྐོག་མ་ཡིན་པ་ཆགས་འགྲོ་གི་འདུག། ཨེ་ཅེ་ཞིག་ལ། ང་ཚོ་ད་ལྟ་ཡིད་ངོ་དེ་ཤིན་ལྐོག་ཡིན་པ་མ་ཟད་ཡིད་ངོ་འདིར་བསྟན་ཡིད་ངོ་གི་འདིར་བསྟན་ཡིད་ངོ། ཡིད་ངོ། འདིར་བསྟན་ཡིད་ངོ་གི་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་ཀ་ཤིན་ལྐོག་རེད་གསུངས་ཡོད་ར། ཐར་ལམ་གསལ་བྱེད་སྐབས་སུ། བྱས་ཙང་། དཔེར་ན་རྟགས་སྦྱོར་བ་འགྲོ་བཀོད་ཡ་ན། གཟུགས་ཅན་དབང་མངོན་སྐད་ཅིག་ཐ་མའི་སྟེང་གི་གཟུགས་ཅན་ཡིད་ངོ་རང་དབང་དུ་སྐྱེས་པའི་ཆ་ཆོས་ཅན། གཟུགས་ཅན་ཡིད་ངོ་གི་བདག་རྐྱེན་ཡིན་ཏེ། གཟུགས་ཅན་ཡིད་ངོ་རང་དབང་དུ་སྐད་ཅིག་གི་རྐྱེན་ཡིན་པས། རྟགས་ཡང་དག་ཡིན་པ་ཡིན་ན་བྱས་ཙང་དེ་འདྲའི་ང་ཚོ་ད་ལྟ་རྒན་གྱི་ཚད་མའི་སྒོ་འབྱེད་སྐབས་སུ་རྟགས་ཡང་དག་ཡིན་པ་ཡིན་ན། དངོས་སྟོབས་ཀྱི་རྟགས་ལས་མ་འདས་པས་ཨ་ནི་འདི་འདྲའི་གཟུགས་ཅན་ཡིད་ངོ་གི་ད་ལྟ་རྐྱེན་གསུམ་དེ་ཀྱང་ཤིན་ཏུ་ལྐོག་གྱུར་དུ་མ་ཡིན་པར་ཐལ་ལོ་ལབ་ར། བྱས་ཙང་ད་དེའི་དགོངས་པ་ག་རེ་དྲན། རྟགས་ཡང་དག་སུ་གསུམ། རྟགས་ཡང་དག་མ་ཡིན་པ་རྟགས་ཡང་དག་ཡིན་པ་ཡིན་ན་དངོས་སྟོབས་ཀྱི་རྟགས་ལས་འགྲོ་ས་ཡོད་མ་རེད། དངོས་སྟོབས་ཀྱི་རྟགས་ཡིན་པ་ཡིན་ན། དེ་འདྲའི་གཟུགས་ཅན་ཡིད་ངོ་གི་ཨ་ནི་རྐྱེན་གསུམ་དེ་ཡང་ག་ཟེར་ན། ད་ལྟ་ཤིན་ལྐོག་མ་ཡིན་པ་ཆགས་འགྲོ་གི་འདུག་རྒན་གྱིས་ད་ལྟ་ཚད་མའི་སྒོ་འབྱེད་ལེའུ་གསུམ་པ་སྐབས་སུ་དོགས་གཅོད་གནང་ཡོད་ར། ཨོ་དེ་ཞུ་གུ་གསལ་པོ་བཟོ་རོགས་གྱིས། ཨ་ནི། དྲི་བ་བཞི་པ་འདྲི་མཁན། དཔོན་པོ་བློ་བཟང་དོན་གྲུབ་མཆོག་ནས། རྒྱ་རི་ལྕགས་སྦྱིན་ལགས། དྲི་བ་གཅིག་འབུལ་ཞུ་བ་ཞིག་ད་ལྟ་དྲི་བ་དང་པོ་དེ་ཕྱིར་མི་ལྡོག་གི་ཨ་ནི་རྟགས་ཀྱི་ས་མཚམས་སྐབས་སུ་ལ་ཡིན། དེ་ནས་ཕྱིར་མི་ལྡོག་གི་རྟགས་ཀྱི་ཨ་ནི་ས་མཚམས་བཤད་ཡོང་དུས། སྦྱོར་ལམ་ཡན་ཆད་ནས་འཇོག་གོ་ར། སྦྱོར་ལམ་དབང་པོ་རྣོན་པོ་ཨ་ནི་མཐོང་ལམ་གྱི་དབང་པོ་འབྲིང་། ཨ་ནི་སྒོམ་ལམ་དེ་དབང་པོ་ཨ་ནི་རྟུལ་པོ་དེ་འདྲ་འཇོག་འདུག་བ། དེ་ནས་ད་ཨ་ནི་ད་སྦྱོར་ལམ་ཡན་ཆད་ནས་བཤད་ཀྱི་ཡོད་ཙང་ད་ལྟ་རིགས་ངེས་ཐེག་ཆེན་ཚོགས་ལམ་པ་ཡོད་ར། རིགས་ངེས་ཐེག་ཆེན་ཚོགས་ལམ་པ་དེ་ཁོ་ག་རེ་ཟ་ཕྱིར་མི་ལྡོག་གི་ས་མཚམས་ལ་བཤད་ཡོད་མ་རེད་བ། ཁོ་མ་བཤད་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཡིན་ན་ཡང་ཐེག་ཆེན་ཚོགས་ལམ་པ་དེ་བླ་མེད་རྫོགས་པའི་བྱང་ཆུབ་ལས་ཕྱིར་ལྡོག་པའི་གང་ཟག་མ་རེད་བ། ཕྱིར་མི་ལྡོག་པའི་གང་ཟག་རེད་བ། རེད་རེད། ལམ་གཞན་གྱི་སྤྱིར་བཏང་ཕྱིར་མི་ལྡོག་པ་རེད་ཟེར། ལམ་གཞན་གྱིས་བར་མ་ཆོད་པ་བླ་མེད་རྫོགས་པའི་བྱང་ཆུབ་མངོན་དུ་བྱེད་པའི་གང་ཟག་རེད་བ། ཡིན་ན་ཡང་དེ་ཨ་ནི་ག་རེ་ཟ་ཕྱིར་མི་ལྡོག་པའི་ས་མཚམས་ལ་མ་འཇུག་པའི་རྒྱུ་མཚན་དེ་ཨ་ནི་ག་རེ་ཟ་འགྲེལ་བཤད་ཚིག་གསལ་ཡི་ཚིག་དྲངས་པའི་སྒོ་ནས་ཨ་ནི་རང་ལ་དངོས་པོ་ཉིད་ཀྱང་ངེས་པར་བྱེད་པའི་ རྟགས་སོང་སླ་བ་དེ་ལ་ རྟགས་སོང་སླ་བ་དེ་མེད་པའི་ཕྱིར་ལ་རེད་བ། དེ་འདྲས་གསུངས་ཡོད་རེད་བ། ད་རང་ལ་དངོས་པོ་ཉིད་ཀྱང་ངེས་པར་བྱེད་པའི་རྟགས་སོང་སླ་བ་དེ་མེད་ལ་རྟགས་སོང་སླ་བ་དེ་ཨ་ནི་ལུས་ངག་གི་ཐ་སྙད་ཁྱད་པར་ཅན་གྱིས་དྲངས་པའི་ཡོན་ཏན་ཞིག་བཞག་དགོས་རེད་བ། དེ་རེད་བ། དེ་འཇོག་དགོས་རེད་བ། ཐབས་ཤེས་ཀྱི་རྟོག་པ་བརྟན་པོ་གཉིས་ཀྱིས་དྲངས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་འཁྲུལ་མེད་དེ། མ་རེད་ད། ད་རྟགས་སོང་སླ་བ་དེ། ཕྱིར་མི་ལྡོག་གི་དོན་བཞག་ཡོང་དུས་ལུས་ངག་གི་ཐ་སྙད་ཁྱད་པར་ཅན་གྱིས་ཨ་ནི་འདྲེན་པའི་ཐབས་ཤེས་ཀྱི་རྟོག་པ་བརྟན་པོ་གཉིས་དང་ལྡན་པའི་ཕྱིར་དེ་འདྲས་གསུངས་ཡོད་རེད་བ། ག་རེ་ཟ། ཕྱིར་མི་ལྡོག་གི་དོན། ཕྱིར་མི་ལྡོག་གི་དོན་བཤད་ཡོང་དུས། ལུས་ངག་གི་ཐ་སྙད་ཁྱད་པར་ཅན་གྱིས་འདྲེན་པའི་ཐབས་ཤེས་ཀྱི་རྟོག་པ་བརྟན་པོ་གཉིས་འཁྲུལ་མེད་དང་ལྡན་པའི་ཕྱིར་ལབ་རེད་བ། དེ་ལབ་རེད་བ། དེ་འདྲ་ཡིན་ན་ཚོགས་ལམ་པ་དེ་ ཁོའི་རྒྱུད་ལ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གཉིས་དེ་ཡོད་རེད་དེ། ཡིན་ན་ལུས་ངག་གི་ཐ་སྙད་ཁྱད་པར་ཅན་གྱིས་དྲངས་པའི་ཡོན་ཏན་དེ་མེད་ཟེར་བ། ཨ་ནི། དེ་འདྲ་ཡིན་ན། ཨ་ནི་ཁོ་ཕྱིར་མི་ལྡོག་གི་ས་མཚམས་ལ་མ་འཇུག་པའི་རྒྱུ་མཚན་དེ་དེས་དྲངས་པ་ཡིན་ན། ཨ་ནི་སྦྱོར་ལམ་དྲོད་ཡེ་ཤེས་ཐོབ་མ་ཐག་པའི་གང་ཟག་ཡོད་རེད་བ། དེ་འདྲའི་གང་ཟག་དེ་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་གང་ཟག་རེད་བ། ཨོ། སྟོང་པ་ཉིད་ལ་མཉམ་བཞག་ལ་ལྡང་ཡོད་མ་རེད་བ། དེའི་གང་ཟག་དེ་ནི་ད་ལྟ་སྐབས་སུ་བབ་པ་ནི་སྤྱི་དོན་ལ་བཞག་པའི་དོན་དེ་ནི་ཕྱིར་མི་ལྡོག་གི་དོན་དེ་ཚང་གི་རེད་དམ་མ་རེད། ཨ་ནི་ཁོ་ཕྱིར་མི་ལྡོག་པའི་ས་མཚམས་ལ་འཇོག་ན་འགྲིག་དམ་མ་འགྲིག། གལ་སྲིད་ཁོ་ཕྱིར་མི་ལྡོག་པའི་ས་མཚམས་ལ་འཇོག་ན་ནི་མ་འགྲིག་པ་ཡིན་ན། ཨ་ནི་ག་རེ་ཟ། དེའི་གང་ཟག་དེའི་རྒྱུད་ལ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གཉིས་འཁྲུལ་མེད་ལྡན་པ་རེད་བ། ཕྱིར་མི་ལྡོག་གི་དོན་མ་ཚང་བ་ཡིན། ཨ་ནི་དོན་ག་རེ་ཟ། ཕྱིར་མི་ལྡོག་གི་དོན་ཚང་ལ་བ་ཡིན་ན། ལུས་ངག་གི་ཐ་སྙད་ཁྱད་པར་ཅན་གྱིས་འདྲེན་པའི་དེ་འདྲའི་ཡོན་ཏན་འདི་དེ་གང་ཟག་རྒྱུད་ལ་ཡོང་ས་རག་མ་རེད་བ། ཕྱིར་མི་ལྡོག་པ་ཟེར་ཡ་མེད། སྤྱིར་བཏང་ཕྱིར་མི་ལྡོག་པ་ག་རེ་ཟ། དེ་སྟེང་ཕྱིར་མི་ལྡོག་པ་ལ། ནང་གི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གཉིས་ཀྱིས་དྲངས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་ཡོད་དགོས་རེད་ལབ་ཡོད་མ་རེད་ད། དེ་མ་རེད་ད། ལུས་ངག་གི་རང་ལས་རྟོགས་པ་དམའ་བའི་གང་ཟག་གིས་ཀྱང་ཕྱིར་མི་ལྡོག་པ་རྟོགས་ནུས་པའི་གི་ལུས་ངག་གི་ཐ་སྙད་ཁྱད་པར་ཅན་འདྲེན་ནུས་ཀྱི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་ལྡན་པ་ལབ་རེད་ད། ཨ་ནི་སྐབས་སུ་བབ་པ་རང་ལ་དངོས་པོ་ཉིད་ཀྱང་ཉེས་པར་བྱ་བའི་རྟགས་སོང་ལ་བ་དེ་མེད་ལ། རྟགས་སོང་ལ་བ་དེ་ག་རེ་ངོས་བཟུང་དགོས་རེད་ནི། རྟགས་སོང་ལ་བ་དེ་བདག་རེད། ཨ་ནི། ཨ་ལས་ཁྱེད་རང་འདི་ལབ་དགོས་ར། ཚོགས་ལམ་པའི་རྒྱུད་ལ་ཨ་ནི་དེས་དྲངས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་འཁྲུལ་མེད་དེ་མི་འདུག། ཨོ། ད། སྦྱོར་ལམ་ཡིན་ཞེས། ཡིན་ཡ་ད་བདག་རེད། ལུས་ངག་གི་ག་རེ་ཟ། ནང་གི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གཉིས་ཀྱིས་དྲངས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་འཁྲུལ་མེད་དེ་མི་འདུག་ཟེར་ཡ་དེ་རང་རེད། ཡིན་ན་ཁྱེད་རང་གི་ལབ་སྟངས་བྱས་ན། ད་དེ་མེད་པ་ཡིན་ན་ནི་ཕྱིར་མི་ལྡོག་པ་མ་ཐོབ་པའི་ཆ་ད་དེ་ཟེར་ཡ་དེ་རེད་དོ། ད་སྦྱོར་ལམ་ནས་ཨ་ནི་ཕྱིར་མི་ལྡོག་པ་བཞག་དགོས་རེད། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ས་མཚམས་ཡང་བཞག་དགོས་རེད། ག་རེ་ཟ། ཡིན་ན་ཡང་ལུས་ངག་གི་ཨ་ནི་དེས་དྲངས་པའི་གི་ལུས་ངག་གི་ཐ་སྙད་ཁྱད་པར་ཅན་ཡོད་དགོས་ཡོད་མ་རེད། དེ་ལ་ཨ་ནི་ནང་གི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་འཁྲུལ་མེད་དང་ལུས་ངག་གི་ཐ་སྙད་ཁྱད་པར་ཅན་འཁྲུལ་མེད་གང་རུང་ཡོད་ན་འགྲིག་གོ། བྱང་སེམས་ཚོགས་ལམ་པ་དེ་ལ་གཉིས་ཀ་ཡོད་མ་རེད་ཞུ། ཨ་ལས། དྲི་བ་གཉིས་པ་དེ་ཕུལ་ཆོག་ཅེས། ནི་དྲི་བ་གཉིས་པ་དེ་ད་ལྟ་ཨ་ནི་འདུ་ཤེས་བཅོམ་པ་ཡོད་རེད་བ། དེ་སྐབས་སུ་ལ་ནི་སྤང་བྱ་སྐབས་སུ་ཡིན། ཨ་ནི་འོག་ལ་ག་རེ་གསུངས་འདུག་ཟེར་ན། ཟག་བཅས་ཉེར་ལེན་རྒྱུའི་ཕུང་པོའི་རྒྱུན་ས་བོན་ཨ་ནི་རྒྱུན་སངས་རྒྱས་ས་ལ་འགྲོ་ཡ་མེད་པར་ཐལ། ག་རེ་ཟ། འགྲོ་ཡ་མེད་ག་རེ་ཟ། ད་ལྟ་ཚིག་དེ་གྲོགས་མི་འདུག་ད། ཨོ། འགྲོ་ཡ་མེད་པར་ཐལ། དེར་ཐལ། དེ་སྤང་བྱ་ཡིན་པའི་ཕྱིར་རོ། ད་སྤང་བྱ་ཡིན་པའི་ཕྱིར་ལབ་ནས་རྟགས་བཀོད་རོ། མ་དེ་ནང་ལོགས་ལ་དཔྱད་པ་བྱེད་རྒྱུ་པོ་རང་ངས་ཁས་ལེན་མ་རེད་ད། དཔྱད་པ་དེ་ནས་བྱེད་ཡ་འདུག་ཟེར་ལབ་ནས་བཀོད་བཞག་རྒྱུ་རེད། དཔྱད་པ་བྱེད་ན་མ་བཀོད་རྒྱུ་རེད་མ་གཏོགས་ང་རང་ཞིབ་ཆ་ཁས་ལེན་དེ་ནས་མ་རེད། ད་འགྲིག་གི་རེད། ཁྱད་ཡ་མ་རེད། ཨ་ནི་དེ་འདྲ་ཡིན་ན། དེ་ནས་ད་དེ་སྐབས་སུ་བབ་པ་ནི་དྲི་བ་དེ་སྤང་བྱ་སྐབས་ལ་ཡིན་ད། དེ་ནས་སྐབས་སུ་བབ་པ་ང་ཚོ་སྤང་བྱ་ཞུ་ར། སྤང་བྱ་དེ་ལ་ནི་ང་རང་ཚོ་ཨ་ནི་རང་རེའི་ཡིག་ཆ་གི་ཁོའི་ཨ་ནི་ག་རེ་ཟ། རང་རེའི་ཡིག་ཆ་དང་ཨ་ནི་ཡབ་སྲས་གསུམ་གྱི་ཨ་ནི་ག་རེ་ཟ། གཞུང་ནང་ལོགས་ལ་ཨ་ནི་སྤང་བྱ་གི་དོན་དམིགས་བསལ་དེ་འདྲའི་གསལ་ཁ་དེ་འདྲའི་ཨ་ནི་འཇོག་ཡོད་དམ་མེད། དེ་གཅིག་བྱས། ཨ་ནི་མཉམ་དུ་ལ་ཨ་ནི་ག་རེ་ཟ། ད་སྡིག་པའི་གྲོགས་པོ་དང་ཁེ་ཉེན་རྒྱལ་བ་དེ་ཚོ་མ་གོ་བ་བྱེད་རོགས། ད་ནི་བདེན་འཛིན། བདག་འཛིན་དང་བདེན་འཛིན་གཉིས་ཡོད་རོགས། བདག་འཛིན་དང་བདེན་འཛིན་གྱི་རྒྱུན་སངས་རྒྱས་ས་ལ་འགྲོ་ཡ་ཡོད་དམ་མེད། གལ་སྲིད་བདག་འཛིན་དང་བདེན་འཛིན་རྒྱུན་སངས་རྒྱས་ས་ལ་འགྲོ་ཡ་མེད་གསུངས་པ་ཡིན་ན། ཨ་ནི་ག་རེ་ཟ། གཙོ་སེམས་ངོ་བོར་གྱུར་པའི་བདག་འཛིན་དང་བདེན་འཛིན་གཉིས་རྒྱུན་སངས་རྒྱས་ས་ལ་འགྲོ་ཡ་ཡོད་དམ་མེད། ག་རེ་ཟ། གཙོ་སེམས་ངོ་བོར་གྱུར། གཙོ་སེམས། གཙོ་སེམས། གཙོ་སེམས་ངོ་བོར་གྱུར་པའི་བདག་འཛིན་དང་བདེན་འཛིན་གཉིས་རྒྱུན་སངས་རྒྱས་ས་ལ་འགྲོ་ཡ་ཡོད་དམ་མེད། གཙོ་སེམས་ངོ་བོར་གྱུར་པའི་བདག་འཛིན་གྱི་ཡོད་མ་རེད་ད། ཡོད་མ་རེད་བ། བདག་འཛིན་དང་དེ་འདྲ་མིན་ན། ཨ་ནི་སེམས་བྱུང་ཡིན་ཕྱིར། ད་ཉ་ཉ། དེ་ནས་དེ་འདྲ་ཡིན་ན། ཨ་ནི་ག་རེ་ཟ། ཨ་ནི་བདག་འཛིན་དང་བདེན་འཛིན་ཡོད་རེད་བ། ཨ་ནི་བདག་འཛིན་དང་བདེན་འཛིན་གཉིས། ཨ་ནི་ག་རེ་ཟ། སེམས་བྱུང་ཡིན་མིན་ལབ་ཡ་དེ་ཨ་ནི་ང་རང་ཚོ་ཡིག་ཆ་ནང་ལོགས་གསལ་ཁ་ཡོད་དམ་མེད། འོང་དེ། དྲི་བ་དེ་རིང་པོ་ཞེ་པོ་འདུག་ད། ག་རེ་ཟ། དང་པོ་དེ་ག་རེ་ཟ། སྤང་བྱ། སྤང་བྱ། ཨོ་སྤང་བྱ། སྤང་བྱ་གི་དོན། སྤང་བྱ་གི་དོན་དེ་ཟ། ཡིག་ཆ་ནང་གསལ་ཁ་ཡོད་དམ་མེད། ང་རང་ཚོ་ནམ་རྒྱུན་ནས་བཞག་དེ་ནི་སྐྱེས་བུ་ག་རེ་ཟ། སྐྱེས་བུ་དམ་པའི་དོར་བྱ་འོས་པ་དེ་ནི་བཞག་བསྡད་ཀྱི་འདུག་ཨ། དེ་བཞག་ན་འགྲིག་གི་མི་འདུག་ཨ། ག་རེ་ཟེར་ན། རྟོག་པ་སྤང་བྱ་ཡིན། རྟོག་པ་ཡིན་ན་སྤང་བྱ་ཡིན་མ་ཁྱབ། དེ་འདྲ་རེད་བ། རེད་རེད། རེད་བ། ནི་ཉན་ཐོས་ཀྱི་ལམ་འདི་ཨ་ནི་ཐེག་ཆེན་ལམ་ལ་བརྟེན་ནས་སྤང་བྱ་ཡིན་ལ་ར། ཡིན་ན་ཉན་ཐོས་ལམ་གྱི་སྤྱིར་བཏང་སྤང་བྱ་མ་རེད་བ། དེ་མ་རེད། ཨོ། དེ་ག་འདྲ་རེད་དེ། དེ་བརྗོད་སྟངས་ཅིག། བྱས་ཙང་སྤང་བྱ་གི་དོན་བཞག་ལབ་ན་ངས་ད་ག་རང་བཞག་གི་རེད་ད། སྐྱེས་བུ་དམ་པའི་གི་དོར་བྱ་འོས་པ་ད་ག་རང་བཞག་གི་རེད། བྱས་ཙང་ང་རང་གིས་ཡང་གསལ་ཁ་རྒྱག་མཐོང་མ་སོང་། དེ་ནས་ར། ཁྱེད་རང་གཞུང་ན་ཅི་ཡོད་རེད་ཡོད་མ་རེད་ཡིག་ཆ་ནང་ལ་ནི་ཁུངས་གཏུགས་ས་ཅིག་དགོས་ར་འདི། ཡིག་ཆ་རང་རེའི་ཡིག་ཆ་ནང་ཁུངས་གཏུགས་ས་ཅིག་དགོས་ར་ནི། སྤང་བྱ་ལ་དེ་འདྲ་དོན་བཞག་ཡོད་ར་ནི། ཡིག་ཆ་ལ་བཞག་ལ་མེད་ད། ངས་བཞག་ལ་ཡིན། ངས་ད་ག་རང་བཞག་ཡིན། ངེད་ཀྱི་དྲི་བ་དེ་དེ་ཡིན་ལ། ཡིག་ཆ་ནང་དེ་འདྲའི་གསལ་ཁ་ཡོད་རེད་ཡོད་མ་རེད་ལ། དྲི་བ་ཡག་པོ་ཉན་མི་འདུག་ཨ་ནི། ཡིག་ཆ་ནང་གསལ་ཁ་མཐོང་མ་སོང་ལ། ང་རང་བྱས་ང་རང་ལ་བཞག་ལབ་པ་ཡིན་ན། ད་ངས་སྤང་བྱ་གི་དོན་བཞག་ལབ་ན་ནི་སྐྱེས་བུ་དམ་པའི་དོར་བྱ་འོས་པ་ད་ག་རང་བཞག་གི་ཡིན་ལ། གཞུང་ནང་གི་གསལ་ཁ་མཐོང་མ་སོང་། དེ་ནས་འདི་ཟུར་གཉིས་པ་དེ། ཨ་ནི་ག་རེ། ཨོ་ཡ་ནི། ད་ཨ་ནི་ཟུར་ལས་དྲི་བ་དྲི་མཁན་ཡོད་ན། འདི་ལས་ད་དྲི་བ་ཆུང་ཆུང་བཏང་ཆོག་ཅེས་རོ། ག་རེ་ཟེར་ན་ད་ང་ཚོ་ཨ་ནི་ཕྱིར་མི་ལྡོག་གི་རྟགས་ཐོབ་ནས་དེ་ནས་དབང་རྣོན་གྱི་ལམ་ཁོ་ན་ཡིན་ཟེར་རྒྱུ་རོ། དེ་ནས་དབང་པོ་རྣོ་རྟུལ་གྱི་ཁྱད་པར་བཤད་ཡ་ཡོད་མ་རེད། ཕྱིར་མི་ལྡོག་གི་རྟགས་ཐོབ་ཡ་གི་ས་མཚམས་དེ་ནས་བཟུང་སྟེ་དབང་རྣོན་དང་དབང་རྟུལ་གྱི་མཚམས་དེ་བལྟས་ནས་ཤེས་དགོས་རེད་ཟེར་ཏེ་གསུང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ནས་སྤྱིར་བཏང་ནས་ང་ཚོ་ད་ཉན་ཐོས་ལ་ཨ་ནི་རང་བཞིན་གྱི་དབང་རྟུལ་དང་བྱང་སེམས་ལ་རང་བཞིན་གྱི་དབང་རྣོན། ད་ནང་བཞིན་གྱི་དངོས་བསྟན་གྱི་ཆེད་དུ་བྱ་གདུལ་བྱ་ལ་ཐེག་ཆེན་རིགས་ཅན་དབང་པོ་ཤིན་ཏུ་རྣོན་པོ་དང་དབང་རྟུལ་དད་པའི་རྗེས་འབྲང་ཡང་དེ་འདྲ་ཡོད་རེད། ཐེག་ཆེན་རིགས་ཅན་དབང་རྟུལ་ཡོད་རེད་ཟེར་དབང་པོ་རྣོ་རྟུལ་ཁྱད་པར་བཤད་ཀྱི་ཡོད་རེད་བ། ད་ཕྱིར་མི་ལྡོག་གི་རྟགས་ཐོབ་ནས་དབང་རྣོན་གྱི་ལམ་ཁོ་ན་ལ་འཇུག་དགོས་རེད་ཟེར་ཡ་དེ་ལ་དམིགས་བསལ་གྱི་དེ་ནི་ཁྱད་ཆོས་ག་རེ་ཡོད་རེད་ཟེར། ད་དེ་ལས་རྒྱུ་ངེས་གཅིག་པོ་མ་ཡིན་པ་དགེ་བའི་བཤེས་གཉེན་རྣམ་པ་ཚང་མཁྱེན་ངེས་ཡོད་ན་དེ་ཚོ་ལ་གསལ་བཤད་གནང་ཐུབ་ན་ཏོག་ཙམ་ཡག་པོ་འདུག་བསམ་གྱི་འདུག་ག་རེ་རེད་ཟེར་ན་ད་ང་ཚོ་ཕྱིར་མི་ལྡོག་གི་རྟགས་ཐོབ་ཚར་ན་དབང་རྣོན་ལམ་ཁོ་ན་ལ་འཇུག་དགོས་ཟེར་གྱི་རེད་བ། ཕྱིར་མི་ལྡོག་གི་རྟགས་ཐོབ་ཚར་མཁན་གྱི་བྱང་ཆུབ་སེམས་དཔའ་དང་སངས་རྒྱས་འཕགས་པ་གཉིས་ལ་དབང་པོ་རྣོ་རྟུལ་ཡོད་པ་དེ་ད་གནམ་ས་གི་ཁྱད་པར་ཤོར་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས། བརྒྱ་ཆ་100་ཡོད་རེད་བ། ད་དེ་གསལ་པོ་གསལ་རྐྱང་རེད་དེ་རེད། ཡིན་ན་ཡང་ཁོ་གཉིས་ཀ་ལ་དབང་པོ་རྣོན་པོ་ཁོ་ན་གི་ལམ་ལ་བཞག་པ་མ་གཏོགས་ལ་དེ་ལ་དབང་པོ་རྣོ་རྟུལ་གྱི་ཁྱད་པར་བྱེད་ཀྱི་མི་འདུག་ཨ། འོ་དེ་མི་བྱེད་ཡ་དེ་ད་ཕྱིར་མི་ལྡོག་གི་རྟགས་དམིགས་བསལ་ཕྱིར་མི་ལྡོག་གི་རྟགས་ལ་ས་མཚམས་བཟུང་དགོས་ཡ་གི་དེ་ལ་དམིགས་བསལ་གྱི་དེ་ནས་འགྲེལ་བཤད་ག་རེ་ག་རེ་གནང་ཡོད་རེད། དེ་གཅིག་བྱས་རེད་བ། དེ་ནས་ང་ཚོ་ཡིན་ཏེ་མཐོང་ལམ་ཕྱིར་མི་ལྡོག་གི་རྟགས་བཤད་པའི་སྐབས་སུ་ལ། ཨ་ནི། ཤེས་བཟོད་སྐད་ཅིག་མ་16་གིས་དྲངས་པའི་གི་ཨ་ནི་རྗེས་ཀྱི་གནས་སྐབས་སུ་དེ་ནས་ངེས་ཤེས་མི་འདྲ་བ་16་འདྲེན་གི་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ནས་ད་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་དེ་སྐད་ཅིག་གཉིས་ཀྱི་ནང་ལ་སྐྱེ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ནས་བཟོད་པ་བརྒྱད་སྐད་ཅིག་གཅིག་དང་ཤེས་པ་བརྒྱད་སྐད་ཅིག་གཅིག་ནང་ལ་བཞག་གི་ཡོད་རེད་བ་ནང་བཞིན། འོ་དེ་ཡིན་ཙང་ནས་བྱེ་བྲག་སྨྲ་བ་ནང་བཞིན་བྱས་ནས་རིགས་ཅན་མ་རེད་ཐེག་ཆེན་ལ། འོ་དེ་འདྲ་ཡིན་ཙང་ནས་ད་རྗེས་ཀྱི་གནས་སྐབས་སུ་ཨ་ནི་ངེས་ཤེས་མི་འདྲ་བ་16་དེ་རིགས་ཅན་དུ་དྲངས་དགོས་པ་དེ་དེ་དྲངས་བྱེད་ཀྱི་ནུས་པ་ག་རེ་སྟོབས་ཀྱིས་དྲངས་པ་རེད། ཡི་གེ་དེ་དྲངས་པ་བྱེད་མཁན་སྤྱིར་བཏང་དྲངས་བྱེད་དེ་ལ་ཨ་ནི་བཟོད་པ་བརྒྱད་དང་ཤེས་པ་བརྒྱད་ཀྱིས་དྲངས་ཟེར་མིང་བཏགས་ཡོད་རེད་བ། འོ་དེ་ལྟར་ན་བཟོད་པ་བརྒྱད་དང་ཤེས་པ་བརྒྱད་དེ་ད་བཟོད་པ་བརྒྱད་སྐད་ཅིག་མ་གཅིག་ཤེས་པ་བརྒྱད་སྐད་ཅིག་མ་གཅིག་ཡིན་པ་ཡིན་ཙང་ནས་རིགས་ཅན་ཁོ་ན་སླེབས་ཀྱི་ཡོད་མ་རེད་བ་གང་ག་འོ་དེ་ཡིན་ཙང་མི་དེ་ངེས་ཤེས་མི་འདྲ་བ་16་དེ་རིགས་ཅན་ཁོ་ན་ཅིག་དྲངས་ཡག་གི་ཡི་གེ་དེ་ནུས་པ་ག་རེ་གི་སྟོབས་ཀྱིས་འདྲེན་གི་རེད་ཟེར་བ་དེ། དྲི་བ་གཉིས། ད་དེ་གཉིས་དེ་ལ་ལན་ཡིན་གཅིག་མིན་གཅིག་ད་དམ་བཅའ་བ་གིས་ཕུལ་མ་ཐུབ་ན་ཨ་ནི་དགེ་བཤེས་རྣམ་པ་ཚོ་མཁྱེན་ངེས་ཡོད་ན་ཨ་ནི་གསལ་བཤད་གནང་ཐུབ་ན་ཡག་པོ་འདུག་བསམ་གི་འདུག་ནང་བཞིན་དེ་ལ་དཀའ་ལས་འཕྲད་གི་འདུག་ཁ་ཤས། དྲི་བ་ཅིག་ཞུ་ཆོག་ཅེས། ད་ལྟ་དེ་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་དེ་ཨ་ནི་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ཡིན་ཟེར་ལབ་ནས་མཐའ་དཔྱོད་ནང་ལ་བཀག་ཡོད་ར། ཨ་ནི་ཁྱོད་རང་བྱས་པ་ཡིན་ན་དེ་ག་ལབ་ན་ཕྱིར་མི་ལྡོག་པའི་རྟགས་རེད་ཟེར་བ། ཕྱིར་མི་ལྡོག་པའི་རྟགས་དེ་ལ་ཡིན་གཅིག་མིན་གཅིག་ཕྱིའི་རྟགས་དགོས་མ་རེད་ཟེར་ཅིག་ད་ཡིག་ཆ་འགྲོ་སྟངས་བྱས་པ་ནི་དེ་ཏག་ཏག་ཅིག་འདུག་ཡོད་མེད་ལྟ་ཡ་རེད་ཤག་ར། ཨ་ནི་ད་ལྟ་དྲི་བ་དེ་ག་རེ་ཡིན་ཟེར་ན། ཤེས་བཟོད་སྐད་ཅིག་མ་16་དེ་ཨ་ནི་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ཡིན་ཟེར་ན། ཨ་ནི་རང་ལས་བློ་དམའ་བའི་གང་ཟག་གི་མངོན་སུམ་གྱི་སྤྱོད་ཡུལ་ཡིན་པར་ཐལ། ཨ་ནི་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ཡིན་པའི་ཕྱིར། འདོད་མི་ནུས་ཏེ་ཁེངས་པ་ཡིན་པའི་ཕྱིར་ལ་རོ། ད་ཁེངས་པ་ཡིན་ཚར་བའི་གཞུག་གུ་ལ་ཨ་ནི་རང་ལས་བློ་དམའ་བའི་གང་ཟག་གི་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་དགོས་རེད་ཟེར་དུས། ད་དོགས་པ་ག་རེ་ཡོང་གི་འདུག་ཟེར་ན་ཨ་ནི། རྣམ་མཁྱེན་མི་རྟག་པ་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ལ་ཨ་ནི་རྣལ་འབྱོར་མངོན་སུམ་ཡོད་རེད་ཡོད་མ་རེད་ཟེར་བ། གལ་སྲིད་ཨ་ནི་རྣམ་མཁྱེན་མི་རྟག་པ་མངོན་སུམ་དུ་རྟོགས་པའི་གི་རྣལ་འབྱོར་མངོན་སུམ་ཡོད་པ་ཡིན་ན། བྱང་སེམས་འཕགས་པའི་རྒྱུད་ལ་དེ་ཡོད་པ་ཡིན་ན། ཨ་ནི་བྱང་སེམས་འཕགས་པའི་རྒྱུད་ལ་རྣམ་མཁྱེན་ཨ་ནི་སྣང་བའི་མངོན་སུམ་ཡོད་པ་ཆགས་འགྲོ་གི་འདུག་ཨ། ཡིན་ན་ཨ་ནི་རྣམ་མཁྱེན་དེ་རང་ལས་བློ་དམའ་བའི་གང་ཟག་གི་མངོན་སུམ་གྱི་སྤྱོད་ཡུལ་ཆགས་འགྲོ་གི་འདུག་ཨ། དེ་ག་འདྲས། ཟིན་མཚམས་ག་འདྲས་བཟོ་དགོས་རེད་ཟེར་བ་དེ་ཅིག་ཡིན་ད། ག་རེ་ཟ། བྱང་སེམས་འཕགས་པའི་རྒྱུད་ལ་རྣམ་མཁྱེན་མི་རྟག་པ་སྣང་བའི་མངོན་སུམ་ཡོད། ག་རེ་ཟ། རྣལ་འབྱོར་མངོན་སུམ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ར། རང་ལས་བློ་དམའ་བའི་གང་ཟག་གི་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་པར་ཐལ། ཁེངས་པ་ཡིན་པའི་ཕྱིར་ལ་རོ། ཁེངས་པ་ཡིན་ན་རང་ལས་བློ་དམའ་བའི་གང་ཟག་གི་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་དགོས་རེད་ཟེར་དུས། ཨ་ནི་རྣམ་མཁྱེན་དེ་རང་ལས་བློ་དམའ་བའི་གང་ཟག་གི་མངོན་སུམ་སྤྱོད་ཡུལ་མ་རེད་ལབ་དགོས་ར། རེད་རེད། མ་རེད་ལབ་པ་ཡིན་ན་ད་བྱང་སེམས་འཕགས་པའི་རྒྱུད་ལ་རྣམ་མཁྱེན་མི་རྟག་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཡོད་རེད་ཡོད་མ་རེད་ཡིག་ཆ་ནང་ལ། གལ་སྲིད་ཡོད་པ་ཡིན་ན། དེ་འདྲ་ཞིག་ཡོད་མ་རེད། ཨ་ལས་བྱང་སེམས་འཕགས་པའི་རྒྱུད་ལ་རྣམ་མཁྱེན་མི་རྟག་པ་མངོན་སུམ་རྟོགས་པའི་ཨ་ནི་རྣལ་འབྱོར་མངོན་སུམ་ཡོད་མ་རེད། ད་རྣམ་མཁྱེན་མི་རྟག་པ་མངོན་སུམ་རྟོགས་པའི་རྣལ་འབྱོར་མངོན་སུམ་ལབ་ཡ་དེ་སངས་རྒྱས་ཀྱི་ས་ཁོ་ན་ལ་སྦྱར་རེད་བས། ད་ར་བཞག་ཨ་ནི་དེ་རྗེས་དཔག་གི་རྒྱུན་བསྒོམས་པ་ལ་བརྟེན་ནས་རྣལ་འབྱོར་མངོན་སུམ་གྱི་ངོར་འགྲོ་ཡ་ཡོད་མ་རེད། སྦྱོར་ལམ་དང་དེ་འདྲས་ཀྱི་སྐབས་ལ་ད་ཨ་ནི་རྣམ་མཁྱེན་མི་རྟག་པ་རྟགས་ལ་བརྟེན་ནས་རྟོགས་པའི་རྗེས་དཔག་བརྗོད་ར། དེའི་རྒྱུན་བསྒོམས་པ་ལ་བརྟེན་ནས་ཨ་ནི་མཐོང་ལམ་དང་སྒོམ་ལམ་གྱི་གནས་སྐབས་སུ་ཨ་ནི་དེ་ག་རེ་རྣལ་འབྱོར་མངོན་སུམ་གྱི་ངོར་འགྲོ་ཡ་ཡོད་མ་རེད་བས། ད་དེ་ཡོད་མ་རེད་ལ། འདི་དྲི་བ་ཅིག་དྲིས་ཆོག་པ་ཅིག་ད་ཅི་འདི་འདྲ་གསུངས་སོང་། སྤྱིར་བཏང་ཨ་ནི་ག་རེ་ཟེར་དགོས་རེད། གང་ཟག་བདག་འཛིན་གྱི་ཨ་ནི་ངོར་གྱུར་པའི་གཙོ་སེམས་ཡོད་མ་རེད། དེ་དང་ཨ་ནི་ཁོ་ག་རེ་ཟེར་ན། ཨ་ནི་གང་ཟག་བདག་འཛིན་གྱུར་པའི་གཙོ་སེམས་ཡོད་མ་རེད་གསུངས་སོང་། ཡིན་ཙང་ཨ་ནི་དེ་དང་ཨ་ནི་སྡིག་པའི་གྲོགས་པོ་ཟེར་གྱི་འདུག་ཁོ་གཉིས་གཉིས་མཉམ་དུ་འགྲོ་སོང་། འགྲོ་ཡས་དེ། ཡིན་དུས་སྒང་ལ། ཨ་ནི་སྡིག་པའི་གྲོགས་པོ་དེ་ངོ་བོ་སྤང་བྱ་མ་རེད། སྡིག་པའི་གྲོགས་པོ་ཁོ་རང་སྤང་བྱ་རེད། ང་ཚོས་ད་ཡིག་ཆའི་ཨ་ནི་གཅིག་ཡིན་གསུངས་སོང་། རེད། སྡིག་པའི་གྲོགས་པོ་སྤང་བྱ་ཡིན་ཟེར། ང་ཚོས་ཡིག་ཆའི་ཞལ་མཚམས་ཡིན་ཟེར། དེ་ཟེར་དུས་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་ཡིག་ཆ་ཡིན་ཟེར་ཏེ། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་གསུང་གི་ཡོད་རེད། དབུ་མ་ཐལ་འགྱུར་བ་དང་ཚང་མ་ལ་གསུང་གི་ཡོད་ན། དཔེར་ན་དབུ་མ་ཐལ་འགྱུར་བའི་ལུགས་ལ་དེ་ཡོད་མ་རེད་བ། མཚན་གཞིའི་རྣམ་པར་ཤེས་པ་ཟེར་ཡོད་མ་རེད་བ། གང་ཟག་མཚན་གཞིའི་རྣམ་པར་ཤེས་པ་བཞེད་ཀྱི་མ་རེད་བ། མ་བཞེད་དུས་རང་རྒྱུད་མན་ཆད་ལ་ད་མཚན་གཞིའི་རྣམ་པར་ཤེས་པ་བཞེད་ཀྱི་ཡོད་རེད་བ། གང་ཟག་མཚན་གཞི་ལ། ཡིན་དུས་མཚན་གཞིའི་རྣམ་པར་ཤེས་པ་དང་མཚུངས་ལྡན་དུ་གྱུར་པའི་ཨ་ནི་ཁོང་ཁྲོ་ཟེར་ལ་སོགས་པ་ཞེ་སྡང་ཟེར་ལ་སོགས་པ་ཡོད་རེད་ཡོད་མ་རེད། ཨ་ནི་དེ་མ་ཟད་ཨ་ནི་གཙོ་སེམས་དང་མཚུངས་ལྡན་དུ་གྱུར་པའི་ག་རེ་ཟེར་རེད། ཉོན་མོངས་དེ་འདྲ་ཡོད་རེད་ཡོད་མ་རེད། དཔེར་ན་བརྣག་སེམས་དང་གནོད་སེམས་དེ་ཚོ་གཙོ་སེམས་རེད་བ། བརྣག་སེམས་དང་གནོད་སེམས་གཉིས་དེ་གཙོ་སེམས་ཡིན། ང་ཚོ་ཡིག་ཆར་འདུག་བ། རེད། བརྣག་སེམས་དང་གནོད་སེམས་གཉིས་གཙོ་སེམས་ཡིན་པའི་ཕྱིར་ཟེར་བ། ག་ལས་མ་ཡིན་ཏེ་གཙོ་སེམས་ཡིན་པའི་ཕྱིར་རྟགས་བཀོད་འདུག་བ། ཡིན་དུས་གར་གཙོ་སེམས་དུ་གྱུར་པའི་ག་རེ་ཟེར་ན་ཉོན་མོངས་འདུག་བ། དེ་ཡོད་ཤོར། ཡིན་ཙང་གང་ཟག་བདག་འཛིན་དུ་གྱུར་པའི་གཙོ་སེམས་མེད་པ་ག་རེ་བྱས་རེད། ཨ་ནི་དེ་དང་གཅིག་བྱས། ད་དྲི་བ་འདྲ་བོ་ག་རེ་རེད་ཟེར་ན་གཙོ་བོ་དེ་རེད། ཨ་ནི་སྤྱོད་འཇུག་ལས་དེ་འདྲས་གསུངས་འདུག་བ། ཨ་ནི་ཐུབ་པས་ཉོན་མོངས་དགྲ་གཟིགས་ཤིང་། ཉོན་མོངས་ཅན་ཡིན་གང་ཟག་མིན། གང་ཟག་དང་ཨ་ནི་གང་ཟག་རྒྱུད་ཀྱི་ཉོན་མོངས་གཉིས་དེ་དབྱེ་ཕྱེ་ནས། གང་ཟག་དེ་ལ་ཡང་བཟོད་སྒོམ་བྱེད་དགོས་རེད། སྙིང་རྗེ་བྱེད་དགོས་རེད། ཡིན་ན་དེའི་རྒྱུད་ཀྱི་ཉོན་མོངས་དེ་ལ་ཡང་བཟོད་སྒོམ་བྱེད་ཡོད་མ་རེད། སྙིང་རྗེ་བྱེད་ཡོད་མ་རེད། དེ་ལ་ཡང་ངེས་པར་དུ་གཅིག་བྱེད་དགོས་རེད། ག་རེ་ཟེར་དགོས་རེད། དགྲ་ལྟ་དགོས་རེད། དེ་ཡིན་དུས་གང་ལ་སྡིག་པའི་གྲོགས་པོ་དོན་དག་དགྲ་རེད་པས་ཟེར་ན། ཁྱེད་རང་ཚོའི་སྤང་བྱ་ཆགས་སོང་། རེད། དགྲ་ཡིན་ན་སེམས་ཅན་ཐམས་ཅད་རང་གི་གཉེན་དུ་བལྟས་ནས་མ་ཤེས་དང་དྲིན་དྲན་དེ་འདྲ་སྐྱེས་ཙང་ཡོང་གི་མ་རེད་བ། དེ་བྱས་ན། དེ་འདྲ་རང་ལ་ལན་ག་འདྲ་སྐྱོན་གྱི་ཡིན་པས། ལ། ལན་ག་འདྲ་སྐྱོན་གྱི་དེ་ཚོ་ལ། དེ་ལྟར་རེད། སྡིག་པའི་གྲོགས་པོ་དགྲ་རེད་ཟེར་དེ་ཁོ་རང་གི་སྤྱོད་པ་གི་དབང་གིས་དགྲ་རེད་བཞག་པ་ཙམ་རེད་མ་གཏོགས། ད་ཁོ་རང་ད་སྤང་བྱ་བཞག་ཡ་དེ་ཡང་ད་ སྤྱོད་པ་ཟེར་གྱི་ཡོད་རེད། སྤྱོད་པ་ཟེར་གཙོ་བོ་ཉོན་མོངས་ཀྱིས་བྱེད་ཡོད་རེད། རེད་རེད། བྱས་ཙང་ཉོན་མོངས་དང་གང་ཟག་གི་རྒྱུད་ཀྱི་ཉོན་མོངས་དེ་དང་གང་ཟག་གཉིས་དེ་ངེས་པར་དབྱེ་འབྱེད་དགོས་ཏེ་སྤྱོད་འཇུག་ལས་གསུངས་འདུག་དེ་ལྟར། ཐུབ་པས་ཉོན་མོངས་དགྲ་གཟིགས་ཤིང་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་དེ་དགྲ་ལ་གཟིགས་པ་རེད་མ་གཏོགས། དགྲ་གཟིགས་ཤིང་ཉོན་མོངས་ཅན་ཡིན་ཟེར། དགྲ་གཟིགས་ཡས་དེ་གང་ཟག་མིན་ཟེར། གང་ཟག་ལ་དགྲ་གཟིགས་ཀྱི་མ་རེད་ཟེར། རོ། འོ་དེ་གཉིས་ཁྱད་པར་བྱས་ན་སྙིང་རྗེ་པོ་མི་འདུག་ཟེར། ང་ཚོ་ཡང་ག་རེ་ཟེར་ན་བློ་སྐྱེད་འདྲ་ཅིག་ཡོད་ན། དེ་དང་ཨ་ནི་མཚན་གཞིའི་རྣམ་པར་ཤེས་པ་དང་མཚུངས་ལྡན་གྱུར་པའི་ག་རེ་ཟེར་བ་ཟེར་ན། ཅིག་ཡོད་ན་ག་རེ་ཟེར་དགོས་རེད། ད་འདོད་ཆགས་ཟེར་ལ་སོགས་པ་དེ་འདྲས་ཡོད་ན་ཁོ་རྟག་ཏུ་ཨ་ནི་གནོད་པ་བྱེད་མཁན་རེད་བ། མཚན་གཞིའི་རྣམ་ཤེས་དང་མཚུངས་ལྡན་དུ་གྱུར་པའི་འདོད་ཆགས། འདོད་ཆགས་དང་ཞེ་སྡང་ཟེར་ཡོད་མ་རེད་བ། ད་མཚན་གཞིའི་རྣམ་ཤེས་ཟེར་ན་དགེ་མི་དགེ་གང་ཡང་མ་རེད་བས། མཚན་གཞིའི་རྣམ་ཤེས་དེ། ཡིན་ཙང་དགེ་བའི་ངོ་བོ་འདུག་ཨ། མཚན་གཞིའི་རྣམ་པར་ཤེས་པ་དང་མཚུངས་ལྡན་གྱུར་པའི་དགེ་སེམས་འདུག་ཨ། ཡོད་རེད། ཡིན་ཙང་མཚན་གཞིའི་རྣམ་པར་ཤེས་པ་དང་མཚུངས་ལྡན་གྱུར་པའི་མི་དགེ་སེམས་ཡོད་རེད་ཡོད་མ་རེད། དེ་ཡོད་ཆོག་ཨོ་དེ་དེ་འདྲའི་མཚན་གཞིའི་རྣམ་པར་ཤེས་པ་དེ་མཐའ་གཅིག་ཏུ་ཡིན་ན་ཁོ་ལ་འཁྲི་བ་བྱེད་པ་རེད་བ་ད། མི་དགེ་བ་དང་མཚུངས་ལྡན་གྱི་མཚན་གཞིའི་རྣམ་པར་ཤེས་པ་དེ་ཡིན་ན་ཁོ་སྤང་བྱ་ཡིན་པར་ཐལ་ཟེར་བ། ད་གིན་དྲི་བ་དེ་དཔེ་ཡག་པོ་བཏང་སོང་ཟེར། ཡིན་ན་ཁོ་གསལ་པོ་ཞེ་དྲག་བྱུང་མ་སོང་། ངས་ཁ་གསལ་པོ་བཟོས་ན་ཚང་མ་ལ་ཕན་གྱི་རེད་བ། ནི་ངས་དྲི་བ་ཞུ་ཆོག་ཅེས་ད་ལྟ། ཨོ་ལན་སུས་བསྐྱོན་ན་འགྲིག་གི་འདུག་དྲི་བ་ཞུ་ཆོག་ཅེས། ད་ལྟ་དམ་བཅའ་བས་འདི་ཅི་ལབ་སོང་། ཨ་ནི་སྤང་བྱའི་དོན་དེ་སྐྱེས་བུ་དམ་པའི་དོར་བྱ་འོས་པ་འགྲོ་གསུངས་སོང་། ད་སྐྱེས་བུ་དམ་པའི་དོར་བྱ་འོས་པ་ལབ་འོང་དེ། སྤྱིར་བཏང་གི་ག་རེ་ཟེར་ན་ཐེག་ཆེན་པ་ག་རེ་ཟེར་ན་ཐེག་དམན་ལམ་དེ་ཚོ་ཐེག་ཆེན་གྱི་ལམ་ལ་ལྟོས་ནས་ཨ་ནི་སྤང་བྱ་རེད། སྤང་བྱ་མ་རེད་ལབ་འདུག་མ་རེད་ལབ་འདུག་ད་དེ་ཡིན་ན་ད་ལྟ་ག་རེ་ཟེར་ན་ཐེག་ཆེན་པ་དེ་ཚོ་གི་ཨ་ནི་ཐེག་དམན་ལམ་དེ་ཚོ་ཨ་ནི་དོར་བྱ་འོས་པ་ཆགས་ཆགས་མ་རེད་ཟེར་ར། དེ་གཅིག་བྱས། དེ་ཡིན་པ་ཡིན་ན་ཨ་ནི་སྤང་བྱ་ཆགས་འགྲོ་གི་འདུག་ཨ། དེ་གཅིག་བྱས་ར། ཨ་ནི་རང་ལུགས་ལ་ང་ཚོ་ག་རེ་ལབ་ན་ཨ་ནི་རྟོག་པ་སྤང་བྱ་རེད་གསུངས་འདུག་ཨ། ད་རྟོག་པ་སྤང་བྱ་རེད་ལབ་ཡ་དེ་ཁོ་རང་ངོ་བོ་བྱས་ནས་ལབ་དགོས་རེད་པས་ག་རེ་རེད་ཟེར་ར། ད་དྲང་ངེས་མཐའ་དཔྱོད་དང་དེ་བ་ཕལ་ཆེར་དེ་འདྲ་ཞིག་ཡོད་རེད། རྟོག་པ་རྟོག་པ་དོན་མཐུན་དང་སྒྲ་སྒྲ་དོན་མཐུན་ཡིན་པའི་ཕྱིར་ལབ་ཡ་དེ་འདྲ་ཞིག་གསུངས་འདུག་ཨ་ཟེར་ར། ད་རྟོག་པ་ཕྱོགས་གཅིག་ནས་ཨ་ནི་རྟོག་པ་རྟོག་པ་དོན་མཐུན་རེད་ལབ་འདུག་གཅིག་ནས་ཨ་ནི་སྤང་བྱ་རེད་ལབ་འདུག་འདི་ཨ་ནི་ག་འདྲ་ཡིན་ན། སྤང་བྱ་ཨ་ནི་འདོད་སྟངས་ཤོད་ར། རང་ལུགས་ལ་དེ་ཐུན་མོང་མ་ཡིན་པ་ཅིག་རེད་དོ། རྟོག་པ་སྤང་བྱ་རེད་ལབ་ཡ་དེ་ཅིག་གསུངས་འདུག་འོ་དེ་ག་འདྲ་བྱ་འོ། དེ་ལན་ཞིག་གསུངས་རོགས་བྱེད། ག་རེ་ཟ། དང་པོ་དེ་ག་རེ་ཟ། སྐྱེས་བུ་དམ་པའི་དོར་བྱ་འོས་པ་ལབ་ཡ་དེ་སྤང་བྱ་གི་དོན་བཞག་འདུག་ཨ་ཟེར་ར། འདི་ད་ག་རང་བཞག་ཡིན། དེ་བཞག་པ་ཡིན་ན་ཨ་ནི་ཐེག་ཆེན་པ་དེ་ཚོ་གི་ཐེག་དམན་ལམ་ཨ་ནི་དོར་བྱ་ཆགས་ཀྱི་རེད་པས། དེ་ཆགས་པ་ཡིན་ན་ཐེག་དམན་ལམ་དེ་ཨ་ནི་སྤང་བྱ་ཆགས་ཀྱི་རེད་པས་ལབ་པ་རེད། ད་སྐྱེས་བུ་དམ་པའི་དོར་བྱ་འོས་པ་རེད་འདུག་ཨ། རྒྱུ་མཚན་ག་རེ་ལབ་ན་ཐེག་ཆེན་པ་དེ་ཚོ་གི་སྐྱེས་བུ་དམ་པའི་དོར་བྱ་འོས་པ་རེད་འདུག་ཨ་ལབ། ད་ཐེག་ཆེན་པ་ལ་ལྟོས་ཏེ་སྤང་བྱ་ཡིན་ན་སྐྱེས་བུ་དམ་པའི་གདུལ་བྱ་ཡོད་པ་ཡིན་དགོས་མ་རེད། དེ་སྤང་བྱ་མ་ཡིན་ར། ད་རྟོག་པ་སྤང་བྱ་རེད་ཟེར་དེ། རེད། ཁོ་རང་། རྟོག་པ་སྤང་བྱ་ཡིན་ལ་ཟེར་ཡ་དེ་ཁོ་ལྡོག་ཆ་སྦྱར་ཡོང་དུས་རྟོག་པ་མཚན་ཉིད་བཞག་ཡོང་དུས་སྒྲ་དོན་འདྲེས་རུང་དུ་འཛིན་པའི་ལན་ཡོང་དུས་འཁྲུལ་པའི་ཆ་ཅིག་སྦྱར་འགྲོ་གོ། གཙོ་བོ། འདི་འཁྲུལ་ཆ་དེ་སྤང་བྱ་ཡིན་ད་རྟོག་པ་སྤང་བྱ་ཡིན་སྤང་བྱ་ཡིན་ལ་རྟོག་པ་དེ་འདྲ་གསུང་གོ། ཁྱེད་རྟོག་པ་སྤང་བྱ་རེད། ཁྱེད་ད་རྟོག་པ་ལ་ལྡོག་ཆ་ལྟ་དགོས། དེ་བྱས་ཟེར་གྱི་སྤང་བྱ་ཡིན་པ་ད་ཁོ་འཁྲུལ་པའི་ཆ་ཡོད་པའི་ཕྱིར། འཁྲུལ་པའི་ཆ་ཡོད་པའི་ཕྱིར་མ་ར་ལྡོག་ཆ་སྦྱར་གཙོ་བོ་ལྡོག་ཆ་ལ་ལྟ། ཁོ་འཁྲུལ་པའི་ཆ་ཡོད་ར་ནི། ཁྱབ་མ་བྱུང་། ཁོ་སྒྲ་དོན་འདྲེས་རུང་འཛིན་ཡོད་ར་ནི། ཁྱབ་མ་བྱུང་། ཁོ་དེ་སྤང་བྱ་རེད་ར་ནི། དེ་ཡིན་ཙང་ཁོ་སྤང་བྱ་རེད་ལབ་ར། འཁྲུལ་པའི་ཆ་དེ་སྤང་བྱ་ཡིན་པ་རྟོག་པ་སྤང་བྱ་ཡིན་པའི་རྒྱུ་མཚན་སྒྲ་དོན་འདྲེས་རུང་འཛིན་ ལ་མ་རེད་ཟེར་ལྡོག་ཆ་ནི་སྦྱར་སྟངས། རྟོག་པ་སྤང་བྱ་རེད་ལབ་ར། ལ་མ་རེད་མ་རེད་དེ་ལ་མ་རེད། རྟོག་པ་ཟེར་དེ་སྤང་བྱ་ཡིན་པ་དང་། སྒྲ་དོན་འདྲེས་རུང་ནི་འཛིན་འཁྲུལ་སྣང་ནི་ཡོད་ཚང་མ་ཡོད་ཕྱིར་རོ་ལ། དེ་མ་འདྲ་དེ་ལབ་དགོས་རེད་ད། ཐེག་ཆེན་སེམས་བསྐྱེད་སུ་རྟོག་པའི་ལྡོག་ཆ་སྦྱར་བ་མ་རེད། རྟོག་པ་སློབ་དཔོན་གྱིས་ཐེག་ཆེན་རྟོག་པ་ཡིན་པའི་ཕྱིར་ཟེར་བྱ་བ་མ་བྱུང་། གཙོ་ཆེ་བ་དེ་དཀའ་ལས་ཁག་པོ་བཟོ། ཨོ་ཡ་དྲི་བ་ཅིག་བཏང་ཆོག་ཅིག་དཀའ་པོ་ཆགས་མ་རེད་དེ་ལག་པ་ཡ། དར་ཆེན་དུ་ན་ད། མ་རེད་ད་དགེ་འདུན་ཆེ། ད་གི་རྒྱབ་ལ་དྲི་བ་བཏང་གི་འདུག་ཨ། ད་ནས་ང་ཚོ་དྲང་ངེས་ནི་རྟོག་པ་དང་རྟོག་པ་དོན་མཐུན་རེད་བ། རྟོག་པའི་གི་བཞག་ན་ཨ་ནི་ཡོད་དགོས་རེད་ཟེར་སྦྱོར་བ་ང་ཚོར་རྟོག་པའི་བཏགས་ཙམ་ཀུན་བཏགས་ཀྱི་མཚན་ཉིད་དེ་རྟོག་པ་ཟེར་དེ་རྟོག་པ་དོན་མཐུན་ཅིག་ག་ནས་འདུག་ནས་ཆ་ནས་བཞག་ཡོད་བཞག་ཡོད་འདུག་བ། འདི་སྤང་བྱ་ག་འདྲ་ཆགས་ཀྱི་རེད་ལབ་དགོས་རེད། ལགས་སོ། རྟོག་པ་དོན་མཐུན་རེད་ལབ་ཡ་དེ་ང་ཚོ་གི་རྟོག་པ་གང་འོང་རུང་གི་རྟོག་པ་ཡིན་ཙང་རྟོག་པ་གི་རྟོག་གི་འདུག་རྟོག་པ་གི་ཡུལ་རྟོག་པ་ཡིན་ཙང་རྟོག་པ་དོན་མཐུན་རེད་ལབ་དགོས། དོན་མཐུན་ཡ་དེ་དེ་རེད། རྟོག་པ་གང་རུང་གི་རྟོག་པ་ཡིན་ཙང་རྟོག་པ་གི་ཡུལ་རྟོག་པའི་ཆ་ནས་རྟོག་པ་དོན་མཐུན་རེད་ལབ་དགོས། རྟོག་པ་སྤང་བྱ་རེད་ལ་ཟེར་རྟོག་པ་ཁོ་རང་མཚན་ཉིད་བཞག་ཡོང་དུས་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཟེར་ལབ་ཡོང་དུས་ཁོ་ལ་ལྡོག་ཆ་སྦྱར་ཡོང་དུས་འཁྲུལ་པའི་ལྡོག་ཆ་ནི་སྦྱར་ཡོང་དགོས། དེ་ནི་སྤང་བྱ་ལ་གཙོ་བོ་ལྡོག་ཆ་སྦྱར་ཡོང་། རྟོག་པའི་གི་མཚན་ཉིད་ཁོ་རང་ནང་ལ་འཁྲུལ་མ་འཁྲུལ་སྐད་ཆ་བཤད་ཡོད་མ་རེད་ད། དོན་སྤྱི་སྣང་གི་ཡོད་སྐད་བཤད་དགོས་རེད་མ་གཏོགས་དོན་སྤྱི་ལ་འཁྲུལ་གི་ཡོད་སྐད་བཤད་དགོས་མ་རེད་ད། འཁྲུལ་པའི་སྐད་ཆ་ཆ་ཚར་གིན་འདྲེས་པ་ལ་ཚར། སྒྲ་དོན་འདྲེས་རུང་དུ་ཟེར་དུས་ཏག་ཏག་ལས་ཚར། འདྲེས་རུང་ཟེར་ཡ་དེ། ལ་རྒྱུ་མཚན་གཉིས་ཡོད་རེད། གང་རུང་ལ་སྦྱར་སྟངས་གཅིག་ཡོད་རེད། གང་རུང་སྣང་བའི་ཆ་ལ་ཡོང་དུས་དོན་སྤྱི་སྣང་ལ་དུས་དོན་སྤྱི་དོན་དང་གཅིག་སྣང་བ། སྒྲ་སྤྱི་སྣང་ལ་ཡོང་དུས་སྒྲ་སྤྱི་སྒྲ་དོན་དང་ཡུལ་དང་གཅིག་སྣང་བ་དེ་འདྲ་ཡིན་གོ། ད་ལེ་གོ་ཨ་གོ་མ་ཡང་ལེ་གོ་ད་ཁྱོད་རང་གི་འདྲེས་རུང་ཟེར་གི་འཁྲུལ་གི་ཟེར་རོ། ད་རྟོག་པ་སྟོན་ཡིན་དུས་རྟོག་པ་འཁྲུལ་ཤེས་མེད་རྟོགས་ཚར་བ་ཁྱོད་རང་། རྟོག་པ་སྟོན་ན་རྟོག་པ་འཁྲུལ་ཤེས་མེད་རྟོགས་ཚར་བས། རྟོག་པ་སྟོན་ན་རྟོག་པ་འཁྲུལ་ཤེས་མེད་རྟོགས་གོ་ད། རྟོག་པ་ཡུལ་གྱི་ལ་འཁྲུལ་བས་རྟོགས་ཚར། མེད་མེད་མེད། རྟོག་པ་སྟོན་ན་རྟོག་པ་འཁྲུལ་ཤེས་མེད་རྟོགས་ཚར། འཁྲུལ་ཤེས་མེད་རྟོགས་དགོས་མ་ཡུལ་གྱི་ལ་འཁྲུལ་བས་རྟོགས། མེད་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 གང་ལྟར་རྟོག་པ་སྟོན་ན་རྟོག་པ་འཁྲུལ་ཤེས་མེད་རྟོགས་ཚར། འཁྲུལ་ཤེས་མེད་རྟོགས་མ་ཤེས་རྟོག་པ་རྟོགས་ན་ཡུལ་གྱི་ལ་འཁྲུལ་བས་རྟོགས་པ་ཆགས། ཙ་ཙ་པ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 ་མ་ལ་ད་ཁ་ཐུག་དེ་ཅིག་ལབ་ད། པ་པ་ལ་མི་ད་དེ་བདེན་པ་བདེན་ཚུལ་ཡིན་ད། རྟོག་པ་སྟོན་ན་རྟོག་པ་འཁྲུལ་ཤེས་མེད་རྟོགས་ཚར། མ་ཁྱབ། རྟོག་པ་རྟོགས་དེ་སྒྲ་དོན་འདྲེས་རུང་རེད། འདྲེས་རུང་ཟེར་ནས་འཁྲུལ་པ་རེད། ཡུལ་གཅིག་ལ་འཁྲུལ་པ་རྟོགས། འཁྲུལ་པ། ཡུལ་གཅིག་ལ་འཁྲུལ་པ་རྟོགས། བྱས་ཙང་འཁྲུལ་པ་ཡུལ་གཅིག་ལ་འཁྲུལ་པ་འཁྲུལ་ཤེས་རོགས་ནི་ཁྱོད། ཡུལ་གཅིག་ལ་འཁྲུལ་པ་རྟོགས་འཁྲུལ་ཤེས་རྟོགས་མ་ཁྱབ། གསར་བ་མ་བཟོ་གསར་བ་མ་བཟོ་ཁྱོད་གསར་བ་མ་བཟོ་གསར་བ་དེ་ནི་མ་ལ་འདྲེས་རུང་ཟེར་ཡ་དེ་གི་འགྲེལ་བཤད། ཏིག་ཟར་ཟར་འགྲོ་ཡོད་ད་དེ་ལས་ཏག་ཏིག་ཟར་ཟར་འགྲོ། འདྲེས་རུང་ཟེར་ཡ་གི་དང་དཔེར་ན་མཁས་གྲུབ་རིན་པོ་ཆེ་ཡིན་ན་ནི་སྒྲ་སྤྱི་དང་དོན་སྤྱི་ཟེར་ཡ་གི་སྐད་ཆ་ཁོ་རང་ཉེ་རུ་ཁོ་རང་ཡོད་མ་རེད། སྒྲ་དོན་ཟེར་ནི་དོན་སྤྱི་རེད། ནི་ད་ག་རང་རེད་མ་གཏོགས་ནི་སྒྲ་ཟེར་དེ་སྒྲ་སྤྱི་དང་དོན་ཟེར་གི་དོན་སྤྱི་སྐད་ཆ་ཞིག་ད་ཡོད་མ་རེད་ཟེར་བ། འདི་གི་མཁས་གྲུབ་རིན་པོ་ཆེ་འགྲེལ་རྒྱབ་ཚར་རེད། ད་དེ་མིན་པའི་བློ་རིག་ང་ཚོ་ཡིན་ན་ང་རང་ཚོ་གི་འགྲེལ་བཤད་རྒྱག་ཚང་མ་རིག་ཅན་ཡིན་ན་ག་རེ་འདྲེས་རུང་ཟེར་གི་བརྡ་ལ་མ་སྦྱར་མཁན་གྱི་སྒྲ་གང་ལྟར་སྒྲ་སྤྱི་མ་སྣང་མཁན་དེ་ནི་ཡོད་རེད་ཟེར། འདི་གི་དོན་དག་ལ་འདྲེས་རུང་ཟེར་ལབ་པ་རེད་མ་གཏོགས་མི་གི་གཅིག་ལ་འཁྲུལ་གི་ཡོད་རེད་ཟེར། འདྲེས་རུང་ཟེར་གོ་བ་གཉིས་ཡོད་རེད་རྒན། གོ་བ་གཉིས་གོ་བ་གཉིས། གོ་ཆོག་རེད། ཁྱོད་འདྲ་མི་འདྲ་གོ་ཆོག་གོ་བ་གཉིས་ལ་རྒྱ་གོ་བ་གཉིས་ལ་རྒྱ། ཨོ་ཡ་དྲི་བ་ཅིག་བཏང་ཆོག་ཅིག་ད་ལྟ་ཨ་ནི་བགྲོ་གླེང་བ་ག་རེ་གསུངས་སོང་ལབ་སོང་ན། ཨ་ནི་ཐེག་ཆེན་ཚོགས་སྦྱོར་གཉིས་སྐབས་སུ་དབང་རྟུལ་དང་དབང་རྣོན་གཉིས་ཡོད་རེད། དབང་རྟུལ་དེ་གིས་ཨ་ནི་ཐོས་བྱེད་ཀྱི་རྟོགས་པ་བརྟན་པོ་ཐོབ་གི་མ་རེད། ཁོ་རང་གིས་ག་རེ་ཟེར་ན། ག་རེ་ཡིད་ཆེས་བྱས་པ་དེ་གཙོ་བོ་རྒྱུ་མཚན་རྗེས་སུ་འགྲོ་གི་མ་རེད་ལབ་སོང་ཨ། དེ་ཡིན་ན་ཨ་ནི་ང་ཚོ་ག་རེ་གསུང་གི་རེད་ཟེར་ན། ཨ་ནི་གསེར་ལྟ་བུ་སེམས་བསྐྱེད་ཐོབ་ཡོད་འདི། ཐེག་ཆེན་སེམས་བསྐྱེད་དེ་ཉིད་བརྟན་པོ་ཆགས་འགྲོ་གི་རེད་ཟེར་གི་རེད་བ། ཡིན་ཙང་ནི་ཐེག་ཆེན་སེམས་བསྐྱེད་དེ་ཐབས་ཤེས་གཉིས་ཀྱི་ནང་ནས་ཨ་ནི་ཐབས་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་འདྲ་བ་དེ་ཨ་ནི་ཚོགས་ལམ་ཨ་ནི་འབྲིང་ཡན་ཆད་སླེབས་ཡོང་དུས་ཁོ་རང་ཐབས་བརྟན་པོ་དེ་ཆགས་ཀྱི་མ་རེད་བས། དེ་གཅིག་ར། ཨ་ནི་གཅིག་དེ་ག་རེ་རེད་ཟེར་ན། དབང་རྣོན་དེ་ཚོ་གི་ཨ་ནི་ཤེས་རབ་དེ་ཉིད་བརྟན་པོ་རེད་ཟེར་དེ་ཁོ་རང་གི་ཚད་མས་ངེས་པའི་སྟོབས་ཀྱིས་ངེས་པ་ཡིན་ཙང་ནི་ཁོ་བརྟན་པོ་རེད་ཟེར་གྱི་ཡོད་རེད་བ། ཚད་མས་ངེས་པའི་སྟོབས་ཀྱིས་ངེས་པ་ཡིན་ན་ཁོ་བརྟན་པོ་རེད་ཟེར་གྱི་རེད་བ། དེ་ཡིན་ན་ཨ་ནི་དབང་རྟུལ་ཡིན་ནའི་སྐབས་སུ་ཁོ་རང་སྟོང་ཉིད་རྟོགས་ཡས་དེ་ཚད་མས་ཀྱི་ཨ་ནི་ངེས་པའི་སྟོབས་ཀྱིས་རྟོགས་པ་ཡོད་རེད་བ། ཚད་མས་རྟོགས་པ་ཡོད་རེད་བ། ཚད་མས་རྟོགས་པ་ཡོད་ཙང་ནི་དེ་འདྲ་བའི་ཨ་ནི་ཤེས་རབ་དེ་བརྟན་པོ་ག་རེ་བྱས་ཆགས་ཀྱི་མ་རེད། དང་པོ་དབང་རྟུལ་གྱི་ཆོས་ཅན་དེ་རེད་དོ། ཐེག་ཆེན་སེམས་བསྐྱེད་དེ་གསེར་ལྟ་བུའི། གསེར་ལྟ་བུའི་སེམས་བསྐྱེད་ཐོབ་ནས། ཨ་ནི་ཐབས་དེ་བརྟན་པོ་ཆགས་ཀྱི་རེད་ཟེར་དེ་ར། གསེར་ལྟ་བུའི་སེམས་བསྐྱེད་ཐོབ་ཡོང་དུས་ཨ་ནི་ཐེག་ཆེན་སེམས་བསྐྱེད་དེ་བརྟན་པོ་རེད་ཟེར་གྱི་རེད་བ། རེད་རེད། ཡིན་ན་དེ་སྦྱོར་ལམ་གཉིས་སྐབས་སུ་ཡོད་ར་བ། དབང་རྟུལ་ལ་ཡོད་ར་བ། ཡོད་རེད་ཡོད་རེད། དེ་ཡོད་རེད། ཐབས་བརྟན། རེད་བ། ཨ་ནི་གཅིག་དེ་རེད་ཨ། ད་གཅིག་དེ་ཁྱོད་རང་གིས་ག་རེ་གསུངས་སོང་ལབ་ན། གཅིག་ག་རེ་གསུངས་སོང་ལབ་ན། ལས་ཉོན་གཞན་དབང་གི་སྐྱེ་བ་དེ་ཨ་ནི་སྤངས་ན་ཁོ་རའི་ག་རེ་ཟེར་ན་ཁོ་རའི་རྩ་བ་གཅིག་པའི་གང་ཟག་གི་བདག་འཛིན་སྤང་དགོས་རེད། ལས་ཉོན་གཞན་དབང་གི་སྐྱེ་བ་དེ་འཁོར་བ་རེད། འཁོར་བ་སྤངས་ན་ཁོ་རའི་རྩ་བ་སྤང་དགོས་རེད་ལབ་རེད་བ། འཁོར་བ་སྤངས་ན་ཁོ་རའི་རྩ་བ་ག་ཅིག་སྤང་དགོས་རེད། ཁོ་རང་ག་རེ་སྐྱོན་ཅིག་ཡིན་ན་ཁོ་སྤངས་ན་ཁོ་གི་རྩ་བ་དེ་སྤང་དགོས་ཀྱི་རེད་བས། དེ་སྤང་དགོས་ན་བདག་འཛིན་སྤངས་ན་བདག་འཛིན་གྱི་རྩ་བ་སྤང་དགོས་ཀྱི་རེད་བས། ད་གིན་དེ་གསེར་ལྟ་བུའི་སེམས་བསྐྱེད་ཟེར་ཡ་དེ་འདི་རེད་འདུག་ད་ང་རང་ད་ཁས་ལེན་དང་མ་འགལ་བ་བྱེད་དགོས་པ་ཡིན་ཙང་། ད་ནི་ཁོ་བརྟན་པོ་མ་ཡིན། ཡིན་ན་ཡང་ཁོ་ཨ་ནི་གསེར་ལྟ་བུའི་སེམས་བསྐྱེད་ཐོག་ནས་བརྟན་པོ་ཆགས་ཟེར་ཡ་དེ་ཁོ་རང་དེ་ནི་མ་ཉན་ཡ་མེད་པ་ལ་བྱ་རྒྱུ་ཡིན། ད་ལྟ་ནི། ཉོན་ཡ་མེད་པ་ཆགས་སོང་ན་བརྟན་པོ་ཆགས་ཚར་བ། བརྟན་པོ་ཟེར་དེ་ག་རེ་རེད། འགྱུར་བ་འགྲོ་ཡ་མེད་པ། དེ་བརྟན་པོ་ཟེར་གྱི་མ་རེད་བས། དེ་ནི་རང་ལ་བྱ་རྒྱུ་མེད། ཨ་ནི་ག་འདྲ་རེད་ཡ། བརྟན་པོ་ཟེར་དེ། བརྟན་པོ་ལབ་ཡ་དེ། ད་གིན་ནས་སྤྱིར་བཏང་ང་རང་གིས་ཨ་ནི་བསམ་ཚོད་བྱས་པ་ཡིན་ན་བརྟན་པོ་ཟེར་དེ། ཁོ་རང་ཨ་ནི་དེ་ལས་ཉམས་ཡ་མེད་པ་ཙམ་མ་ཡིན་པར་ཁོ་རང་ཐོག་མ་སྐྱེས་པ་དེ་ཟེར་ན་རིགས་པའི་ཁྱད་ཆོས་དུ་མ་ལ་བརྟེན་ནས་སྐྱེ་དགོས་མ་དགོས་སྐད་ཆ་བཤད་ཡོད་རེད། དེ་ད་རང་བཞག་རྒྱུ་ཡིན། ཨ་ནི་ཁྱོད་རང་འདོད་པ་ནང་བཞིན་བྱས་ན་དབང་རྟུལ་གྱི་རྒྱུད་ཀྱི་ཨ་ནི་ཡིད་ཆེས་ཡིན་ན་འདྲ་བློ་ཡིན་ན་འདྲ་ག་རེ་ཡིན་ན་བརྟན་པོ་མ་ཡིན་དགོས་ཀྱི་རེད་བ། དབང་རྟུལ་འགའ་ཤས་ཀྱིས་བུམ་པ་རྟོགས་པ་དེ་བརྟན་པོ་མ་རེད་བས། ཚེ་འདི་ལ་ཁོ་རང་འགྱུར་བ་འགྲོ་གི་མ་རེད་ད། དེ་ག་ཅིན་བརྟན་པོ་མ་རེད། ཨོ་ཡ། ཨ་ནི་ད་གིན་ཁྱེད་ཚོ་གིས་ཨ་ནི་བཀའ་འདྲི་དྲི་བ་ཅིག་གནང་སོང་། ངས་དེ་ལ་བསམ་ཚུལ་ཅིག་ཞུ་བ་ཡིན་ན། ཨ་ནི་རྗེས་ཀྱི་གནས་སྐབས་སུ་ཨ་ནི་དམིགས་རྟགས་ལ་སོགས་16་ལ་ངེས་ཤེས་མི་འདྲ་བ་16་རིམ་གྱིས་འདྲེན་ཟེར་གྱི་འདུག་ཨ། ད་ཨ་ནི་མཉམ་གཞག་གི་གནས་སྐབས་སུ་ཨ་ནི་ཤེས་བཟོད་སྐད་ཅིག་མ་དེ་གཉིས་ཨ་ནི་གཉིས་མ་གཏོགས་སྐྱེ་གི་ཡོད་མ་རེད། ད་ཡིན་ན་ཡང་རྗེས་ཀྱི་གནས་སྐབས་སུ་དེ་འདྲའི་མི་འདྲ་བ་16་འདྲེན་ཡས་དེ་ག་འདྲས་སེ་སླེབས་ཀྱི་རེད་ལབ་ཀྱི་ཡོད་ར། དེ་ཨ་ནི་རྣལ་འབྱོར་པའི་རྒྱུད་ལ་མཐོང་ལམ་སྐྱེས་པ་ན་ཡང་གོམས་རིམ་དེ་དག་དང་མཐུན་པར་སྐྱེ་བ་ཡིན་ནོ་ཟེར་དེའི་སྐབས་སུ། ཨ་ནི་བདེན་པ་བཞི་ལ་དམིགས་པའི་ཨ་ནི་མཐོང་ལམ་སྐྱེས་པ་ན་ཡང་གོམས་རིམ་དེ་དག་དང་མཐུན་པར་སྐྱེ་བ་ཡིན་ནོ་ཟེར་ཏེ་འགྲེལ་ཚུལ་མི་འདྲ་བ་ཁ་ཤས་ཤིག་སླེབས་པའི་སྐབས་སུ་རྗེས་ཀྱི་གནས་སྐབས་སུ་སྦྱར་ཡོད་རེད་བ། ད་རྗེས་ཀྱི་གནས་སྐབས་སུ་སྦྱར་བ་ཡིན་ན་དེ་འདྲེན་བྱེད་ཀྱི་བློ་དེ་མཉམ་གཞག་གི་གནས་སྐབས་སུ་ཡོད་མ་རེད་བ། དེ་འདྲ་རིམ་སྦྱར་དུ་སྐྱེ་གི་ཡོད་མ་རེད་བ། ད་དེ་ག་རེ་རེད་ཟེར་ན། མཉམ་པར་མ་བཞག་པའི་སྔ་རོལ་དུ། ཐོག་མར་བསྒོམས་པའི་གནས་སྐབས་སུ་གོམས་ཤུགས་ཆེ་བ་ཡོད་རེད་ལ། ཐོག་མར་བསྒོམས་པའི་སྐབས་སུ་དམིགས་རྟགས་ལ་སོགས་16་དེ་ཉིད་རིམ་པ་བཞིན་དུ་སྒོམ་གྱི་ཡོད་པ་ཡིན་ཙང་ནི་དེའི་གོམས་ཤུགས་ཆེ་བ་ཡོད་པ་བྱས། དེའི་རྗེས་སུ་ཨ་ནི་མཐོང་ལམ་མཉམ་གཞག་གནས་སྐབས་སུ་དེ་དག་གི་བདེན་མེད་དེ་ཉིད་ཨ་ནི་སྐད་ཅིག་མ་གཉིས་ཀྱི་ནང་ལ་རྟོགས་ཀྱི་ཡོད་པ་ཡིན་ན། ཡང་རྗེས་ཐོབ་ལ་ལངས་ཡོང་དུས་རྗེས་ཀྱི་གནས་སྐབས་སུ་སྔ་མའི་གོམས་ཤུགས་ཆེ་བའི་དབང་གིས་རྗེས་ཀྱི་གནས་སྐབས་སུ་ཡང་ངེས་ཤེས་མི་འདྲ་བ་དེ་ཉིད་16་རིམ་གྱིས་སྐྱེ་གི་རེད། འོ་དེ་འདྲ་འདྲ་བོ་ཅིག་ཨ་ནི་བསམ་ཚུལ་ཞུས་ན་བསམས་སོང་། འདི་དང་། དེ་ལ་ད་ལྟ་ང་རང་དྲན་ཚུལ་དེ་འདྲ་དྲན། ད་ལྟ་ཁྱེད་རང་ལ་འདྲ་མོ་དེ་དྲན་སྡོད་དགོས་རེད་ན་བཤད་བྱས་ན། ཡིན་ན་ཡང་ཁོ་ག་རེ་མི་དེ་དྲང་ངེས་དེ་ག་རེ་ཟེར་ན་མཉམ་གཞག་གི་གནས་སྐབས་སུ་ཨ་ནི་བཟོད་པ་བརྒྱད་དེ་ཤེས་པ་བརྒྱད་ཀྱི་སྟོབས་ཀྱིས་དྲང་གི་རེད་ཟེར་ལབ་ཡོད་རེད་བ། དྲང་བྱེད་མ་དེ་མ་དྲངས་པ་བྱེད་ངེས་དེ་བཞག་འོང་དུས། མཐོང་ལམ་ཕྱིར་མི་ལྡོག་རྟགས་རེད་དེ་རེད་བ་ད་ལྟ་དེ། དེ་ཡིན་ཙང་མི་དེ་དྲང་བྱེད་དེ་བཤད་འོང་དུས་ད་དེ་འཛག་གི་ཡོད་མ་རེད། མི་འཛག་དེ་ག་རེ་ཟེར་ན་ཨ་ནི་བཟོད་པ་བརྒྱད་དང་ཤེས་པ་བརྒྱད་ཀྱི་སྟོབས་ཀྱིས་དྲངས་པ་ཡིན་ཙང་ནི། ཡི་གེ་དེ་རྗེས་ཀྱི་གནས་སྐབས་སུ་ལ་ད་དམིགས་རྟགས་ལ་སོགས་16་ཁོ་གོམས་པ་ཤུགས་ཆེ་ཆུང་དུ་ཡོད་པ་རེད་བ། འདི་ག་རེ་ཟེར་དགོས་རེད། ད་དེ་དོགས་སེལ་ཞུས་ན་བཟང་། དང་པོ་དེ་ལ། ཨ་ནི་ང་ཚོ་རྟོག་པ་དེ་རྟོག་པ་དོན་མཐུན་དང་སྒྲ་དེ་སྒྲ་དོན་མཐུན་ཡིན་ཟེར་གྱི་ཡོད་རེད་བ། གསུངས་ད་དེ་ཁོ་ག་རེ་ཟེར་དགོས་རེད་ཟེར་ན་ང་ཚོ་འདི་འདྲས་རེད། ང་ཚོ་ཀུན་ལས་གཉིས་ཀྱི་ཆ་ཡིན་ན་ལྷན་སྐྱེས་འཇོག་པ། རྟག་དངོས་གཉིས་ཀྱི་ཆ་ཡིན་ན་རྟག་པ་འཇོག་དགོས་རེད་བ། གཞུང་ཕྱི་མའི་སྤྱི་སྐད་ཡིན་པ་རེད། ཡིན་ཙང་རྟོག་པ་དེ་རྟོག་པ་དོན་མཐུན་ཡིན་ཟེར་དེ་དང་སྒྲ་དེ་སྒྲ་དོན་མཐུན་ཡིན་ཟེར་གཞུང་ཕྱི་མའི་སྤྱི་སྐད་ལ་དེ་འདྲས་བཞག་དགོས་ཡོད་རེད་ད་དུ་ཟེར། དཔེར་ན་ང་ཚོ་རྟག་དངོས་གཉིས་ཀྱི་ཆ་ཡོད་ན། ང་ཚོ་གཞུང་ཕྱི་མའི་སྤྱི་སྐད་ལ་ཨ་ནི་རྟག་པ་ཡིན་ཟེར་གྱི་རེད་བ། འོ་དེ་བཟོ་འདྲ་ཅིག་རེད་ཟེར། དེ་དང་ཨ་ནི་ཡིན་ཙང་མཁན་ཚབ་ཀྱི་རིན་པོ་ཆེ་གསུང་ཡས་དེ་ག་རེ་དེ་ཅིག་དྲན་གྱི་ན་གསུང་གི་འདུག་ཨ། དེ་དེ་འདྲས་ཅིག་རེད་བསམ་གྱི་འདུག་ངས་ངེས་ཤེས་དྲན་ཡས་དེ། དཔེར་ན་ང་ཚོ་གཉིད་ཅིག་ལོག་པ་ཡིན་ན། དཔེ་གསལ་པོ་བཤད་ཡིན་ན། གཉིད་ཅིག་ལོག་ནས་རྨི་ལམ་དཔེ་མི་སྲིད་དེ། ཡིད་དུ་འོང་བ། དཔེ་དེ་ཡིད་དབང་འཕྲོག་པ་ཞིག་བཏང་ཞེས་རོ། བཏང་གཉིད་སད་པའི་སྒང་ལ་ཁོ་རྨི་ལམ་གྱི་གང་ཡིད་དབང་འཕྲོག་པའི་རྨི་ལམ་ཅིག་ཡོད་ར། གཟུགས་བརྙན་ཅིག་ཡོད་ར། ཁོ་ཁྲ་ལམ་ལམ་ལམ་ལ་འཆར་གྱི་འདུག་དེ་ག་རེ་བྱས་ནས་དྲངས་ག་རེ། གཉིད་ཀྱི་ཁོའི་བག་ཆགས་ཀྱི་སྟོབས་ཀྱིས་ཨ་ནི་ཁོ་འདྲེན་ཐུབ་པ་རེད། འོ་དེ་ནང་བཞིན་ཤེས་བཟོད་སྐད་ཅིག་མ་16་གི་ གནས་སྐབས་སུ་ཨ་ནི་ལུས་ངག་ཐ་སྙད་ཁྱད་པར་ཅན་ཡོང་བ་དེ་རྗེས་ཐོབ་བཞེངས་སྒང་ལ་ཨ་ནི་ཤེས་བཟོད་16་གི་དེ་རྟོགས་པ་དེ་ལུས་ངག་སྐབས་སུ་ཡང་དྲན་ཐུབ་པ་དེ་རྨི་ལམ་དང་འདྲ་བ་ཞིག་ཁྱེད་ཚོ་གསུང་ཡ་དེ་ད་ལྟ་སྐབས་གཉིས་པ་རེད། སྐབས་གཉིས་པ་མཐོང་ལམ་ཁ་ཐུག་རེད། ངེས་ཤེས་མི་འདྲ་བ་16་འདྲེན་ཟེར་ཡ་དེ་རྨི་ལམ་དང་འདྲ་གི་མ་རེད་བ། ག་རེ་ཟེར་ན་ཆོས་ཅན་མི་རྟག་སོགས་16་ལ་རེད་ད། ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་པོ་དེ་རྟོགས་ཡ་ཆོས་ཉིད་རྟོགས་གི་ཡོད་རེད་བ་ཟེར། ཆོས་ཉིད་རྟོགས་ཡས་ཀྱི་གནས་སྐབས་སུ་ཆོས་ཅན་མི་རྟག་སོགས་16་ལ་ངེས་ཤེས་མི་འདྲ་བ་16་ག་འདྲས་དྲན་གི་རེད་ཟེར། ཤེས་བཟོད་སྐད་ཅིག་མ་16་ཁོ་རང་གི་ཆོས་ཅན་མི་རྟག་སོགས་16་རྟོགས་ནི་རྟོགས་གི་ཡོད་མ་རེད་བ་ཟེར། ངེས་ཤེས་དྲང་སྟངས་ག་རེ་རེད་ཟེར། མ་རྟོགས་པ་གཅིག་ལ་ངེས་ཤེས་དྲང་ཐུབ་གི་ཡོད་ན། བཅད་ཤེས་ལ་རྟོགས་ཟིན་རྟོགས་པ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ད། ཨོ་ད་དེ་ལས་ད་ཅི་ཁོ་རང་ཏག་ཏག་བྲོས་འདུག་ཨ། རོ། གཉིད་ཀྱི་སྐབས་ཀྱི་རྨི་ལམ་བཏང་བ་དེ་གཉིད་སད་པའི་སྐབས་རྟོགས་གི་མ་རེད་བ། རོ། མ་རེད། རང་རིག་དེ་ག་ལ་གཉིད་སད་པའི་སྐབས་ལ་ཁོའི་རང་རིག་དེ་ཡོད་མ་རེད། ནུབ་ནས་རོ། ཨ་རེད། གཉིད་དང་མཚུངས་ལྡན་དུ་གྱུར་བའི་རང་རིག་དེ་ནུབ་ཚར། ཁོ་དང་གཅིག་པ་རེད། གཉིད་དང་གཅིག་པ་གཅིག་རྐྱང་རེད་རོ། ཡིན་དུས་སྒང་ལ། ཁོ་མ་རེད་མ་རེད། གཉིད་སད་པའི་གནས་སྐབས་སུ། ཨ་ལས་ཁྱོད་རང་དེ་ངས་ཡང་བསྐྱར་གསལ་པོ་བཟོ། ཨ་ལས་ལས་ངས་དྲི་བ་གསལ་པོ་བཟོ་བྱས་བ། གཉིད་ཀྱི་གནས་སྐབས་སུ་རྨི་ལམ་མཐོང་མཁན་གྱི་རང་རིག་ཡོད་རེད་བ། རང་རིག་གིས་རྨི་ལམ་ཡུལ་དུ་རྨི་ལམ་ཤེས་པའི་ཡུལ་དུ་མཐོང་བསྡད་ཀྱི་ཡོད་རེད། བར་ཆད་རྨི་ལམ་གྱི་གནས་སྐབས་སུ་རང་རིག་གིས་མི་རྟག་སོགས་16་རྟོགས་ཡོད་མ་རེད། བར་ཆད་རྨི་ལམ་གྱིས་མི་རྟག་སོགས་16་རྟོགས་ཡོད་མ་རེད། ཨ་ནི་ཆོས་ཅན་མི་རྟག་སོགས་16་ལ་ངེས་ཤེས་ག་རེ་བྱས་ནས་དྲང་གི་ཡོད་རེད་ཟེར་ད། དེ་དྲང་ཐུབ་ཀྱི་ཡོད་ན་བཅད་ཤེས་ལ་རྟོགས་ཟིན་རྟོགས་པ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར། ཨོ། བཅད་ཤེས་ལ་རྟོགས་ཟིན་རྟོགས་པ་ཟེར་ཡས་དེ་རོ། ད་དོ། དང་པོ་ལ་དེ་རིང་མ་ལ་ལོས་ཟེར་རེད་ཤག་བཅད་ཤེས་ལ་རྟོགས་ཟིན་རྟོགས་པའི་རིག་པ་ཟེར་ཡས་དེ་ཚད་མ་སྔ་མས་བསྣན་པའི་སྟོབས་ཀྱིས་ཕར་རྟོགས་རེད་མ་གཏོགས་ཁོ་རང་དབང་རྟོགས་ཐུབ་ཀྱི་ཡོད་མ་རེད་ད། བཅད་ཤེས་ཟེར་ཡས་དེ་རོ། ཡུལ་དེ་རང་དབང་དུ་དཔྱོད་པའི་མཐུ་ཡོད་མ་རེད། ནུས་པ་ཡོད་མ་རེད། ཚད་མ་ལ་ཡུལ་དེ་ནི་རང་དབང་དུ་ནི་དཔྱོད་པའི་མཐུ་དང་ནུས་པ་ཡོད་རེད། དེ་ཙང་ཚད་མ་སྔ་མ་དེ་གིས་བསྣན་པའི་སྟོབས་ཀྱིས་རྟོགས་དགོས་ཙང་བཅད་ཤེས་ལ་ནི་རྟོགས་ཟིན་རྟོགས་པའི་རིག་པ་དེ་ཤར་རོ། ད་ཚད་མ་སྔ་མ་རྟོགས་པ་ཅིག་ཡང་བསྐྱར་རྟོགས་པ་ཅིག་ལ་ཟེར་གྱི་ཡོད་མ་རེད་ད། བཅད་ཤེས་ཟེར་དེ་ལ། ད་ཅིག་ད་བར་ཆད་རྨི་ལམ་གྱིས་མི་རྟག་སོགས་16་རྟོགས་མ་རེད་བ། དེ་ན་བར་ཆད་རྨི་ལམ་གྱི་སྐབས་སུ་ཆོས་ཅན་རོ། ག་ས་དེ་ག་ས་དེ་འདྲ་གི་ཆོས་ཉིད་16་གི་སྟོང་གཞི་ཆོས་ཅན་16་པོ་དེ། རྟོགས་གི་མ་རེད་བ། རྟོགས་མ་རེད་བ། ཀུན་རྫོབ་བདེན་པ་རེད་བ། ཡིན་ཙང་ཁོ་དེ་རྟོགས། དེའི་སྟེང་གི་སྟོང་ཉིད་རྟོགས་སྟོབས་ཀྱིས་ཨ་ནི་ཆོས་ཅན་དེ་ཨ་ནི་ཡ་རྗེས་ཐོབ་བཞེངས་སྒང་ལ་ངེས་ཤེས་དེ་འདྲེན་ཐུབ་པ་དེ་འོ་དེའི་སྟོབས་ཀྱིས་བྱུང་བ་རེད་ལོ། ད་སྟོང་ཉིད་རེད་རེད་ལ། དྲང་སྟངས་ག་རེ་རེད་ལོ་རེད། ག་འདྲས་བྱས་ནས་དྲང་རེད་ལོ་རེད། ལགས་སོ། དགེ་བཤེས་ལགས་གཉིས་ཆ་རོགས་བྱེད། ད་དུས་ཚོད་ཚང་སོང་། ད་རྨི་ལམ་དུ་དཔེ་བཞག་ནས་བཤད་ད། ད་རྨི་ལམ་དུ་དཔེ་བཞག་ད་ཁྱོད། རང་གི་སྣང་བ་ལ་ཚད་མ་སོང་བ་རེད། ཡ། ད་རྨི་ལམ་དུ་དཔེ་བཞག་ད། ཨོ་རྒན་གཉིས་ཐུགས་རྗེ་གནང་། བགྲོ་གླེང་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ། ད་དུས་ཚོད་ཚང་སོང་། དེ་ནས་རྒན་བློ་བཟང་ནོར་བུ་གིས་མཚོན་ཚུལ་གྱི་སྐོར་དང་། ཨ་ནི་ཚོགས་ལམ་གྱི་སྐོར། དེ་ནས་ལུང་མ་བསྟན་གྱི་ལྟ་ངན་དེ་ཚོ་ལ་དཔེ་རྩོམ་ཤོག་རྒྱས་ཤིང་རྒྱས་པ་དེ་འདྲ་བྲིས་ཤག་ལྷག་པར་དུ་མཚོན་ཚུལ་ལ་དཀའ་ལས་དཔེ་མི་སྲིད་རྒྱག་ཤག་མཚོན་ཚུལ་སོ་སོ་སྔ་མ་ཡིན་ནས་དངོས་གནས་འཛིན་གྲྭ་དེ་ཚོ་སླེབས་དུས་དེར་གོ་མ་མྱོང་། ད་ཁྱོན་གོ་མ་མྱོང་། དེ་དགེ་ལུགས་རྒྱུགས་སྤྲད་འགྲོ་འདི་བར་དུ་ཚུར་ད་ལྟ་ཡོང་དུས། དེ་འཛིན་གྲྭ་གཅིག་པ་དེ་ཚོ་ལ་ལ་གཏོང་དེའི་དབང་གིས་དེ་གོ་སོང་འདྲ་ཞིག་ཆགས་སོང་། དེ་འདྲ་གོ་མ་མྱོང་། དངོས་གནས་དྲང་གནས་ཧ་ལས་པ་ཧ་ལས་པ་རེད་ཤག་དངོས་གནས་དྲང་གནས་ཧ་ལས་པ་རེད་ཤག་དཔེ་མི་སྲིད་ཡག་པོ་འོ་དེ་འདྲ་བྲིས་ཤག་མཚོན་ཚུལ་གྱི་སྐོར་དེ་དཔེ་གསེར་ཕྲེང་ནང་ལ་ཁ་ཅིག་དེ་འདྲ་དྲག་པོ་མང་པོ་ཡོད་རེད། འོ་དེ་ཚོ་གང་ག་དཔེ་གསལ་ཞིང་གསལ་བ་དཔེ་མི་སྲིད་ཡག་པོ་བཀོད་ཤག་ཐུགས་རྗེ་ཆེ་ཟེར་ཡ་ཡིན། དེ་ནས་དགེ་ལེགས་ཕྱག་ཆེན་གྱི་ཡ་དཔེ་གཞུང་དྲག་པོ་དེ་འདྲ་རེད། ཕྱིར་མི་ལྡོག་པའི་རྟགས་ཀྱི་ཟིན་མཚམས་དེ་ཚོ་དཔེ་སྙིང་རྗེ་པོ་གནང་ཤག་དཔེ་མི་སྲིད་ཡག་པོ་འོ་དེ་འདྲ་བཀོད་ཤག་ཡིན་ན་ཡང་ད་ཁྱོད་ཚོ་གི་རྩོམ་ཤོག་མང་པོ་བྲིས་དགོས་ཡིན་ཙང་ཨ་ནི་དེ་ལ་ཨ་ནི་ཡང་སོ་སོ་གི་རྨོངས་ཆ་གི་ཨ་ནི་དེ་ཏོག་ཙམ་སྐྱོན་མཐོང་བ་སོགས་འདྲ་མི་སྲིད་ལེགས་ཆ་གི་དེ་བསྟོད་པ་བརྗོད་ཚར་བ་ཡིན། དེ་ནས་ཡང་དེ་ལ་སོ་སོ་གི་མཐོང་ཚུལ་གྱི་ཆ་ནས་ཨ་ནི་ཏོག་ཙམ་ཏོག་ཙམ་ཅིག་ཞུ་ཐུབ་ཀྱི་ཨ་རེད་དྲན་ནས་ཅིག་འབད་རྩོལ་བྱེད་ཀྱི་ཡིན། དེ་ནས་བློ་བཟང་ནོར་བུ་མཆོག་གིས་མཚོན་ཚུལ་གྱི་སྐོར་སུ་ཤེས་ཡོང་དུས། མཚོན་ཚུལ་སྐོར་མཚོན་ཚུལ་སྐོར་ཟེར་རོ། མཚོན་ཚུལ་སྐོར་དེ་ཤོག་མིན་འགྲོ། འོ་རེད། ལུང་མ་བསྟན་ལྟ་ངན་སྐོར་དེ་རེད་ཤག་ལུང་མ་བསྟན་གྱི་སྐོར་ལྟ་ངན་སྐོར་དེ་མཚོན་ཚུལ་དེ་དཔེ་མི་སྲིད་ཡག་པོ་བཀོད་ཤག་ཡིན་ན་ཡང་དེ་འདྲ་འདྲ་འདུག་ལ་དེ་ལས་ནོར་བ་སོགས་འདྲ་དང་དེ་འདྲའི་ཆེན་པོ་ཞེ་དྲག་སོ་སོ་མཐོང་མ་སོང་། ལུང་མ་བསྟན་ལྟ་ངན་གྱི་སྐོར་སུ་ལུང་མ་བསྟན་གྱི་ལྟ་ངན་གྱི་དེ་ཚོ་ཕན་ཆད་གང་ཟག་གི་བདག་འཛིན་སོགས་རེད་ཅེས་བཞག་ཤག་དེ་ག་རེ་ཟེར་ན་དེ་གི་ལོག་ཕྱོགས་བདག་མེད་རྟོགས་པའི་བློ་གི་ལོག་ཕྱོགས་བཞག་ཤག་དེ་བདག་མེད་རྟོགས་པའི་བློ་གི་ལོག་ཕྱོགས་བཞག་ཅིག་ཁོ་ལུང་མ་བསྟན་ལྟ་ངན་14་པོ་དེ་བདག་འཛིན་སོགས་རེད་ཅེས་ངོས་འཛིན་ཤག་བདག་འཛིན་ཟེར་ན་ངོས་འཛིན་པ་ཡིན་ན་ད་གིན་མཛོད་ལས་མཆིམས་མཛོད་ནས་ལུང་དྲངས་སོང་ཨ། ལུང་མ་བསྟན་གྱི་ལྟ་ངན་སྤྱོད་ཤུལ་པོ་དེ་མི་དགེ་བ་ཡིན་ལབ་འདུག་ཨ། མཛོད་ལས་མི་དགེ་བ་ཡིན་ལབ་དུས་བདག་འཛིན་མ་ཡིན་ལབ་ཚར། འོ་དེ་ག་རང་གཅིག་འགྲིག་རེད། དེ་ནི་འོ་དེ་གི་གཅིག་གནོད་སོང་ར་ཅིག་གཅིག་ལས་གི་འདུག་དེ་ནས་ཡང་ལུང་མ་བསྟན་གྱི་ལྟ་ངན་དེ་ལ་དོགས་གཅོད་དུ་འཁྲུལ་པའི་རྒན་གྱིས་ག་རེ་གསུངས་ཤག་ཟེར་ན། བདག་འཛིན་ཀུན་བརྟགས་ནང་དོན་གནས་པ་འཕགས་པའི་རྒྱུད་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཀུན་བརྟགས་ཡོད་རེད། ཡིན་ན་ཁོ་བདག་འཛིན་ཀུན་བརྟགས་རེད། དེའི་རྒྱུད་ལ་བདག་འཛིན་ཀུན་བརྟགས་མེད་འདྲ་གསུངས་ཤག་དེ་ལ་དང་སྤྱིར་བཏང་ཆོས་ར་ནང་བྱས་ན་ཡང་གཉིས་འདྲ་ཡོང་གི་རེད། ཡིན་ན་ཡང་གཉིས་ཡོང་པའི་ནང་ནས་རྒན་གྱི་ལབ་སྟངས་ཤིག་བྱས་ན་ཁོ་ཆོས་བདག་འཛིན་ཀུན་བརྟགས་ཡིན་ཟེར་ན་གང་ཟག་བདག་འཛིན་ཀུན་བརྟགས་ཡིན་ན་ཁོ་ཡོད་ན་གང་ཟག་བདག་འཛིན་ཡོད་དགོས་པ་དང་ཁོ་གང་ཟག་བདག་འཛིན་ཀུན་བརྟགས་ཀྱི་བྱེ་བྲག་ཡིན་པའི་ཕྱིར་ཟེར་ན་ལན་རྒྱག་ཁག་པོ་བྱེད་དགོས་རེད་ནང་ཆོས། འདི་མ་ཤེས་སོང་འདྲ་ལབ་སོང་འདྲ་འདི་འདྲ་ལས་དགོས། དེ་ལས་དུས་ནང་ཆོས་མི་ཚོ་གི་དེ་ཟིན་སང་ང་དེ་ཡག་པོ་མཐོང་དགོས་རེད་ད། ཁོ་ནང་དོན་གནས་པ་འཕགས་པའི་རྒྱུད་ལ་གང་ཟག་གི་བདག་འཛིན་ཀུན་བརྟགས་ཡོད་རེད། གང་ཟག་གི་བདག་འཛིན་ཀུན་བརྟགས་ཡོད་རེད། ཨ་ནི་གྲུབ་མཐའ་དེ་རྒྱུ་མཚན་དབང་གིས་བསླད་པ་རེད་ཟེར་བསླད་པ་རེད། ཨ་ནི་གྲུབ་མཐའ་རྒྱུ་མཚན་བསླད་ནས་གྲུབ་མཐའ་དེ་གི་གང་ཟག་བདག་ཏུ་གྲུབ་པ་བསྟན་པའི་གྲུབ་མཐའ་རེད་ཟེར་ན་མ་རེད་ཟེར། རང་རྐྱ་ཐུབ་པའི་རྫས་ཡོད་དེ་བསྟན་པའི་གྲུབ་མཐའ་རང་རེད། དེ་འཛིན་ཚུལ་གྱི་བསླད་ཚུལ་ལ་ལོགས་སུ་བདག་ཏུ་གྲུབ་པ་གྲུབ་མཐའ་བསླད་ཚུལ་གྱི་ཡོད་མ་རེད། འཛིན་ཚུལ་དེ་བསླད་ཚུལ་ལོགས་སུ་ཡོད་མ་རེད། དེ་གཅིག་ལ། དེ་ནས་དེ་གི་རིགས་པ་དང་ནི་ཐལ་འགྱུར་བ་ལུགས་ཀྱི་འདོད་པ་ཡིན་ས་རེད། ལེགས་ལྡན་གྱི་རྒྱུད་ལ་བདེན་འཛིན་ཀུན་བརྟགས་ཡོད་མ་རེད། ཨ་ནི་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཀུན་བརྟགས་ཡོད་རེད་ལབ་ཤག་དེ་རིགས་པ་འདི་ད་གིན་སྤོ་བ་ནང་བཞིན་བྱས་ཏག་ཏག་སླེབས་ཀྱི་འདུག་འོ་དེ་ད་རིགས་པ་འགྲོ་སྟངས་གཉིས་ཡོད་རེད། ད་ཡང་ཁྱོད་རང་འདི་འབད་དེ་མ་རེད་ལབ་གི་མེད། འགྲོ་སྟངས་གཉིས་ཡོད་རེད། ང་རང་གི་ནི་ཕྱི་མ་ང་རང་ལ་དེ་ཡག་མཐོང་དགོས་སྔ་མ། ཨ་ནི་ཡང་ཚོགས་ལམ་གྱི་སྐབས་སུ་ཨ་ནི་རྒན་གྱིས་ཚོགས་ལམ་གྱི་ལུང་བསྟན་བཞག་འོང་དུས། ཨ་ནི་འགལ་རྐྱེན་མཐུན་རྐྱེན་ཚང་ཞིང་། ཨ་ནི་མཐུན་རྐྱེན་ཚང་ཞིང་འགལ་རྐྱེན་དང་བྲལ་བའི་ལུས་ཁྱད་པར་ཅན་འདྲ་ཞིག་བཞག་ཤག་ང་ཚོ་ས་ནས་མ་བཅོས་ལུས་འདྲ་བཞག་གི་མི་འདུག་གང་ཟག་འདྲ་ཞིག་བཞག་གི་འདུག་མཐུན་རྐྱེན་ཚང་བའི་གི་གང་ཟག་རྟེན་གྱི་གང་ཟག་ལུས་ཀྱི་རྟེན་ཟེར་དེ་གི་ལུས་ཀྱི་རྟེན་ཟེར་གི་གང་ཟག་ཅིག་ལ་བཞག་སོང་འདྲ་བྱེད་དགོས་འདུག་དེ་གོ་བ་སོ་སོ་གི་གོ་བ་རག་ཆད་སོང་འདྲ་ཅིག་བརྩི་གི་ཡོད་དམ་ད་ཡིན་མིན་མི་ཤེས་ད། ཨ་ནི་རྒན་གྱིས་ཡང་ཐེག་ཆེན་སེམས་བསྐྱེད་ཀྱི་ཚོགས་ལམ་གྱི་སེམས་རྟེན་ལས་འཕྲོས་པའི་ཐེག་ཆེན་སེམས་བསྐྱེད་ལ་སློབ་དཔོན་གྱིས་ཐེག་ཆེན་སེམས་བསྐྱེད་ལ་དགོངས་འཇུག་གི་ཡོད་མེད་ཀྱི་ཆ་གཉིས་སུ་འདྲ་ཅིག་ཕྱེ་བཞག་ཆ་གཉིས་ཕྱེ་ཡོང་དུས་རྒན་གྱིས་ལུང་དེ་ག་རེ་བཀོད་བཞག་ཟེར་ན། བསམ་གཟུགས་སྤྱི་དོན་ལ་བཀོད་བཞག་ཐེག་ཆེན་ཚོགས་ལམ་སྐབས་སུ་ཡོད་རེད་ད། ཚོགས་ལམ་སྐབས་སུ་ཚོགས་ལམ་གྱི་སེམས་རྟེན་ལ་སྐབས་བཞི་པའི་ཚོགས་ལམ་སྐབས་སུ་གསེར་ཕྲེང་ནང་དང་ཡིག་ཆ་གཉིས་ཆ་ནོར། ཚོགས་ལམ་གྱི་སེམས་རྟེན་ལ་བསམ་གཏན་ས་དྲུག་ཡོད་ལབ་མཁན་ཡོད་རེད། ད་དེ་གི་སྐོར་ཁ་ཤས་ཀྱི་སྐོར་འདི་དངོས་བསྟན་གྱི་ཚོགས་ལམ་གྱི་སེམས་རྟེན་རེད་འདྲ་ལབ་མཁན་ཡོད་རེད། འོ་དེ་དོགས་གཅོད་ཀྱི་ཡོད་རེད། ཡིན་ན་རྒན་གྱིས་བཀོད་དེ་མ་འགྲིག་པ་རེད་པོ་ཅིག་ག་རེ་བཀོད་ཧ་ཟེར་ན། ཚོགས་ལམ་ལ་སེམས་རྟེན་བསམ་གཏན་དངོས་གཞི་ཡོད་ན་ཐེག་ཆེན་སེམས་བསྐྱེད་ལ་སེམས་རྟེན་བསམ་གཏན་དངོས་གཞི་ཡོད་དགོས་ཀྱི་རེད། བསམ་གཏན་དངོས་གཞི་ལ་བརྟེན་པའི་ལམ་ཡིན་ན་བསམ་གཏན་དངོས་གཞིའི་ངོ་བོ་གཅིག་དགོས་ཀྱི་རེད་ཟེར་ན་ལུང་དེ་ག་རེ་ཁུངས་བཀོད་བཞག་ཟེར་ན་བསམ་གཟུགས་མཐའ་དཔྱོད་ལ་བཀོད་བཞག་བསམ་གཟུགས་མཐའ་དཔྱོད་ལ་བཀོད་བཞག་དེ་ང་ཚོ་བསམ་གཟུགས་མཐའ་དཔྱོད་དེ་ནི་དེ་རེད་མི་འདུག་བསམ་གཏན་གྱི་དངོས་གཞི་གི་སེམས་རྟེན་ལ་བརྟེན་པའི་སྐྱེས་པའི་དངོས་གཞི་ཡིན་ན་ལབ་བཞག་དངོས་གཞི་ཡིན་ན་ཨ་ནི་བསམ་གཏན་གྱི་དངོས་གཞི་གི་ངོ་བོ་གཅིག་དགོས་པའི་དོན་ཡིན་པའི་ཕྱིར་ཟེར་ལབ་བཞག་མི་སྲིད། བསམ་གཏན་གྱི་དངོས་གཞི་ལ་བརྟེན་པའི་ལམ་ཡིན་ན་བསམ་གཏན་གྱི་དངོས་གཞི་གི་ངོ་བོ་གཅིག་དགོས་པའི་ཕྱིར་ཟེར་གི་ཕན་ཆད་དེ་ངས་མཐོང་མ་སོང་། ང་ཚོ་ན་གཞོན་དེ་སྦྲང་གི་མ་རེད། དེ་བསམ་གཟུགས་སྤྱི་དོན་མཐའ་དཔྱོད་ནས་དེ་རེད། བསམ་གཟུགས་སྤྱི་དོན་གཉིས་པ་དེ་ཡིན་ན་ཞི་བྱ་བཅོས་མིན་དྲུག་ནང་སླེབས་ཀྱི་འདུག་ཨ་ནི་ཡང་ཐེག་ཆེན་སེམས་བསྐྱེད་ལ་དགོངས་འཇུག་ཡོད་པའི་རྒན་གྱི་ཁུངས་གཏུགས་ནས་དབུ་མ་སྤྱི་དོན་ནང་ལ་བུ་ཤུ་ཡི་རོ་ལྟ་བུ་བྱང་ཆུབ་ཀྱི་སེམས་དེ་ཐེག་ཆེན་སེམས་བསྐྱེད་མ་རེད། དགོངས་འཇུག་གི་མྱོང་བ་ཐོན་ཡོད་མ་རེད། དགོངས་འཇུག་གི་མྱོང་བ་ཐོན་ན་ཧ་ལམ་དགོངས་འཇུག་ཡིན་དགོས་བསམ་འདྲ་ཅིག་རྒན་གྱིས་དེ་བཀོད་བཞག་དབུ་མ་སྤྱི་དོན་ནང་ཁུངས་དུ་བཀོད་བཞག་དེ་བཀོད་སོང་ན་དབུ་མ་སྤྱི་དོན་དེ་ཚིག་ཟིན་ལ་ལྟ་ན་ཐེག་ཆེན་སེམས་བསྐྱེད་ལ་དགོངས་འཇུག་ཡིན་པའི་ཆ་ན་ཐེག་ཆེན་སེམས་བསྐྱེད་ལ་འདོད་སེམས་ཁྱོན་ནས་མེད་ལབ་དགོས་ཁེལ་ཡོད་རེད། ཁེལ་ན་རྒན་ཁོ་རང་གིས་གསུངས་ན་ཐེག་ཆེན་སེམས་བསྐྱེད་ལ་འདོད་སེམས་དང་ཨ་ནི་དགོངས་འཇུག་གཉིས་ཆ་ཡོད་ཟེར་སློབ་དཔོན་རྒྱུད་ལ་ཡོད་ལབ་དེ་དེ་འགལ་འགྲོ་གི་འདུག་དེ་བཀོད་སྟངས་ཏོག་ཙམ་མ་འགྲིག་ཡིན་ས་རེད། དགོངས་འཇུག་གི་མྱོང་བ་ཐོན་ན་དགོངས་འཇུག་ཡིན་དགོས་མ་རེད། དགོངས་འཇུག་གི་མྱོང་བ་ཐོན་ཟེར་ན་མྱོང་བ་ཁྱད་པར་ཅན་ཐོན་ཡོང་དུས་དགོངས་འཇུག་གི་མྱོང་བ་ཐོན་ཡོད་ལབ་དགོས་རེད། དེ་འདྲ་ཞིག་རེད་ཤག་དེ་ནས་དགེ་ལེགས་ཕྱག་ཆེན་གྱི་དེ་དམིགས་བསལ་ཞེ་དྲག་ཅིག་དོགས་གཅོད་སོང་ན་ཅིག་སྐྱེ་མེད། ནོར་བ་ཞེ་དྲག་ཡ་ཅིག་ཡོང་བཀོད་སྟངས་དེ་ཚོ་ཅིག་ནོར་བ་མཐོང་མ་སོང་། ཨ་ནི་ཕྱིར་མི་ལྡོག་པའི་རྟགས་ཁ་ཐུག་ཤེས་ཡོང་དུས་རྒན་གྱིས་དེ་བཀོད་བཞག་ཕྱིར་མི་ལྡོག་པའི་རྟགས་དེ་ལ། མཐོང་ལམ་གྱི་ཕྱིར་མི་ལྡོག་རྟགས་དེ་ལ་རྒན་ནང་ཆོས་ཀྱི་ནང་དོགས་གཅོད་ཡོད་རེད་དེ། དེ་དོགས་གཅོད་ཅིག་གནང་མི་འདུག་དེ་ཏོག་ཙམ་མ་འགྲོ་བསམ་འདྲ་ཅིག་མཐོང་སོང་། དེ་ནས་ཕྱིར་མི་ལྡོག་པའི་རྟགས་ལ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཟེར་དེ་ལབ་མི་འདུག་ཁོས་ཀྱི་ཐབས་ཤེས་རྟོགས་པ་འཁྲུལ་མེད་ལབ་བཞག་ཡིན་ན་ནང་ཆོས་ལ་འཁྲུལ་མེད་ང་ཚོ་གི་ལབ་གི་ཡོད་རེད་ལ། གདན་ས་གཞན་པ་སུ་འདྲ་ནང་འགྲོ་ན་ང་ཚོ་གཅིག་ཐག་ཆོད་གཉིས་ཀ་འགལ་འགྲོ་གི་ཡོད་རེད། འགལ་འགྲོ་གི། ཕྱིར་མི་ལྡོག་གི་རྟགས་དེ་ལ་ཐབས་ཤེས་ཀྱི་རྟོགས་པ་ བརྟན་པོ་འཁྲུལ་མེད་ཟེར་ཡ་དང་། ཨ་ནི་ལུས་ངག་གི་ཐ་སྙད་ཁྱད་པར་ཅན་འཁྲུལ་མེད་ཟེར་ལབ་ན་ལབ་གི་རེད་བ་ལ། ཡིག་ཆ་ནང་ལ་གཅིག་ཐ་ཆུང་གཉིས་ཀ་ལ་བརྟན་པོ་རྐྱང་རྐྱང་སྦྱར་ཤག་ད་གཉིས་ཆ་འགལ་སོང་ནས་དོན་ལ་ས་མྱུག་དྭངས་རྟགས་དེ་དཔེ་ཡག་པོ་འདུག་འོ་དེ་འདྲ་ཞིག་རེད་ཤག་ཨ་ནི་དེ་འདྲ་ཞིག་ཡིན། ཨ་ནི་ཆེན་པོ་ནི་ལ་ཐུག་ཡ་མི་འདུག་དེ་ནི་རྣམ་པ་གཉིས་ཀྱི་ངོས་ནས་དྲང་གནས་རྩོམ་ཤོག་དེ་ཚོ་འཛིན་གྲྭ་དམའ་བོ་ཡིན་ན་དཔེ་མི་སྲིད་ཧང་སངས་པ། ང་རང་ངོས་ནས་དཔེ་དགའ་སོང་། དགའ་བ་རྗེས་སུ་ཡི་རང་ཡོད། ཨ་ནི་དེ་འདྲ་ཅིག་ཡིན། ཨ་ནི་ཚང་མ་དྲི་བ་དྲི་མཁན་ཚང་མ་གིས་ཡ་དཔེ་མི་སྲིད་གནད་ལ་འཁེལ་བའི་དྲི་བ་མང་པོ་དྲིས་གནང་སོང་། དེ་མ་ཟད་ཨ་ནི་ཡང་དེ་ལ་གསལ་བཤད་བྱེད་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་གིས་དཔེ་མི་སྲིད་ཨ་ནི་ཡག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་འོ་དེ་འདྲ་ཅིག་ཨ་ནི་ཞུ་ཡ་ཡིན། སང་ཉིན་ཆུ་ཚོད་8པ་ལས་ཁ་ང་འདུག་ནས་8 དང་སྐར་མ་20ལ་ཨ་ནི་བགྲོ་གླེང་དབུ་འཛུགས་ཞུ་ཐུབ་པ་ཅིག